གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ་ཕྱག་འཚལ་ལོ། ད་ཁ་རྩང་། ད་ལྟ་བདེན་པ་བཞི། བདེན་བཞིའི་ངོ་བོ་ལ་བསྡུས་པ་ཟེར་གོ་ནོ་དེ། ཆི་ཟིག་ཟེར་གོ་ནི་རེད། འུ་ཅག་སྐད་ཆ་བཤད་ནོ་དེ་རེད། དེ་གི་ད། ཨོ། བདེན་བཞིའི་ངོ་བོ་ལ་བསྡུས་པ་ཟེར་ནོ་དེ་གི། ད་འུ་ཟོ། བདེ་སྡུག་རྒྱུ་རྐྱེན་དང་བཅས་པ། དེ་ཟིག་རིགས་དེ། འགྲེལ་བཤད་རྒྱབ་ཡོང་དགོས་ནི་རེད། གཞིའི་གནས་ཚུལ་གང་ཡིན་ནོ་དེ། དེ་གི་ད་ཁ་རྩང་སྐད་ཆ་བཤད་ནོ་དེ་རེད། Modern Science ཟེར་གོ་ནོ་དེ། དེའི་ཁུངས་ཕལ་ཆེར་རེད་ཟེར་བཤད་ཐུབ་ནི་ཟིག་རེད། ཡིན་ན་ཡང་ད་Modern Science གི་ནང་ང་། གཙོ་བོ་ཁ་རྩང་སྐད་ཆ་བཤད་ནོ་ལྟར་ཧར་ར་བརྟག་དཔྱད་ལས་ནས། དེ་ནས་བརྟག་དཔྱད་ལས་སའི་ཡུལ་དེ་ཚད་འཇོག་རྒྱུ་ཡོད་ནི། ཅིག་རྩིས་རྒྱག་རྒྱུ་ཡོད་ནི། དེ་མོ་ཟིག་གཙོ་བོ་ཡོང་རེད། གཟུགས་ཅན་གཙོ་བོ་ལྟ་བུ་ཟིག་རེད། ད་Modern Science གི་ནང་ནང་ཤེས་པའི་རྣམ་གཞག་དེའི་ཐོག་ག་དོ་སྣང་ཡེད་ནི་ཉུང་ཉུང་འདྲ་ཟིག་རེད། ད་སོ་མ། དུས་རབས་20པའི་གཞུག་ནས་ཡིན། ད་སོ་མ་དོ་སྣང་གསར་བ་ཟིག་ཡོང་དགོས་ནི་རེད། དུས་རྒྱུན་ཚན་རིག་པ་ཚོ་ཚོགས་རེ་ཚ་ཚོ་ངས་འདི་བཤད་གི་ཡོད། ད། དཔེར་ན་ཤེས་པའི་ནང་ང་དེ་ནས། སྒོ་ལྔའི་ཤེས་པ། མིག་ཤེས། རྣ་ཤེས། སྣ་ཤེས། ལྕེ་ཤེས། ལུས་ཤེས་ཟེར་ནི་དེ་མོ་གི་སྒོ་ལྔའི་ཤེས་པ། ཕྱི་རོལ་གི་ཆོས་ཟིག་ག་དམིགས་ཡིན། དེའི་དམིགས་རྐྱེན་ལྟ་བུ་ཡིས་ད་སྐྱེས་བསྡད་ཡོད་ནོ་གི། ཤེས་པའི་རིགས་མང་ང་ཟིག་ཡོད་ནི་རེད། དེ་ཚོའི་རིགས་ཀླད་པ་དང་ཞེ་གི་འབྲེལ་བ་ཆེན་པོ་ཡོད་ཟིག་གི་ལོག་དཔེར་ན། ཀླད་པ་དུམ་བུ་འདྲ་ཟིག་གི་བཏང་བཏང་ན། ཅིག་language ཡོང་ས། Vision ཡོང་ས། ཅིག་དེ་ནས་ཚོན་མདོག་རིག་ནི། སྒྲ་གོ་ནི། ད་དེ་ཚོ་ཚང་མ་ཀླད་པའི་གནས་ས་སོ་སོ་སོ་ཡེད་ཀྱི་ཡོད་ཀ། ད་དེ་ཚོའི་རིགས་དེ་ཕལ་ཆེར་ལུས་ལ་ལུས་དབང་ཇི་བཞིན་དུ་གསུངས་ནོ་ནང་བཞིན་གི། ཅིག་ལུས་ཤེས་གི་ཐམས་ཅད་ལ་ཁྱབ་པའི་དོན་ནི། མྱིག་གི་དབང་པོ་ལ་སོགས་པ། ཅིག་དབང་པོ་བྱེ་བྲག་ག་སོ་སོ་ལ་ཡང་ལུས་དབང་གི་ཁྱབ་པའི་དོན་ཟིག་བཤད་གོ་ནི་རེད། བཤད་གོ་ནི་རེད། དཔེ་ཆ་གི་ནང་ན། ད་དེ་མོ་ཟིག་རེད་ཚ་ཚོ་གཙོ་བོ་ལུས་ཤེས་དང་འབྲེལ་བའི་དེ་ནི། ཅིག་ཀླད་རྩ་དེ་ཚོ་རིགས་མངོན་གསལ་དོད་པོ་ཡོང་ནི་ཟིག་ད་འུ་ཚོ་དཔེ་ཆ་གི་ནང་ནས་དེ་ནི། རྟོག་པ་དང་རྟོག་མེད་ཟིག་ད་ལས་གཉིས་ཤེས་གི་ཡོད་ཀ། ཤེས་པ། ལྟ་བུ་ཟིག་ཆ་བཞག་ན་ཁྱེད་ཀྱིས་ངའི་ངོ་འདི་གི་བལྟས་ད་བར་ཚོ་ཚོ། ལྟ་བཞིན་པའི་སྐབས་དེ་ལ། ཤེས་ཆི་ཟེར་གོ་ནི་རེད། ང་རིག་ནོ་གི། ང་མིག་གོ་ནི་གི་བློ་ཟིག་ཡོད་ཀ། བློ་དེ་གི་དཔེར་ན་ངས་ལག་པ་འདི་གི་འགུལ་ནོ་ར་ཅིག་མགོ་དེ་ཚོ་ཧར་ས་ར་འདི་གི་འགུལ་ནོ་དེ་ད་ལྟ་ཆི་ཟིག་གོ་ནོ་དེ་ཁ་ཚང་ཟིག་རིག་གི་ཡོད་ཀ། ངེས་པ་འདྲེན་མིན་ནི་གནས་ཚུལ་ཁ་ཁ་རེད། ད། ཡི་གེ་དེ་ནས་རྒྱལ་བ་རིན་པོ་ཆེ། དཔེར་ན་མྱིག་གི་རྣམ་འགྱུར་འདི་མོ་ཟིག་ཡོད་གི་བསམ་པས་དེ་རང་གི་ཐོག་ཡིད་བློ་གཏད་ནི་ཡིན་ན། དེ་ནས་ཚོན་མདོག་ཆི་མོ་ཟིག་ཡིན་ན། དཔེར་ན་ངའི་མྱིག་གི་ཆི་ཟིག་ཡེད་གི་ཡོད་མེད་དཔེར་ན་རྩེ་གཅིག་ཏུ་ཡིད་བློ་གཏད་ནི་ཡིན་ན། མྱིག་གི་ཤེས་པ་ལ་ངའི་ལག་པ་འགུལ་ནོ་རིག་གི་ཡོད་ནི་རེད། རེད་དེ་ཡིན་ན་ཡང་ངེས་པ་འདྲེན་མི་ཐུབ་ཀ། ཤེས་ད། དེ་གི་ད་མྱིག་གི་ཤེས་པ་གི་འདི་གི་བལྟས་ཡོང་བར་ཚ་ཚོ། དཔེར་ན་ངས་འདི་གི་མ་རག་ཞིག་བལྟས་ན་ཁྱེད་ཚོ་ཁ་ཚང་ཟིག་ངས་རིག་གི་ཡོད་ནི་རེད། འདིའི་ཟུར་ན་ཡོད་ནོ་དེ་ཚོ་རིག་ག་ར་རིག་གི། ད་ད་ལྟ་ཕལ་ཆེར་ད་ལྟ་ངའི་མྱིག་གི་དབང་པོ་ཙི་གེ་ཟིག་ཧྲ་ནོ་རྟགས་རེད། ངས་ཆ་ཚང་རིག་གི་འདུག་ནི་ཟིག་མྱི་ཁ་ཤས་གི་ཆུང་ཆུང་ཟིག་མ་གཏོགས་མི་རིག་ག། ཁི་ཚོས་སྨན་ཁང་ནང་ནས་བརྟག་དཔྱད་ལས་གོ་ཁ། ཅིག་ཨོ་ལོ་འདྲ་མ་ཟིག་ཐུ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 ག་དེ་ཡིན་འདུག་ནི། མྱིག་གི་གཡས་གཡོན་གི་རིག་གི་ཡོད་གི་ལྟ་གོ་ཁ། དེ་མོ་ཟིག་འདི་ད། དེ་གི་ད། འདི་ཡོད་ནོ་དེ་ཚོ་རིག་སྟེ། ཤ་ཚ་ཟིག་རིག་གི། འདི་ར་རིག་གི། ད་ཡིན་ན་ཡང་། ངེས་པ་འདྲེན་ས་དེ། དེ་ཐམས་ཅད་ལ་ངེས་པ་མི་འདྲེན་ག། དཔེར་ན་ཞ་ཡི་འདི་སྟོང་ཕྲག་ཁ་ཤས་གི་ངོ་བོ་དེ་ཞིག་གི་གསོ་རིག་ཡིན་ནོ་རིག་གི་ཡོད་ནི་རེད་རེད། ད་དེའི་ནང་ནས་ཞ་ཡི་གཅིག་གི་ངོ་ཡིད་བློ་གཏད་ནས་ན་ངེས་པ་འདྲེན་ཐུབ་ག། དེ་གི་ད། པིག་ཅར་འདྲ་མོ་ཆ་ཚང་ཤར་ནོ་གི་ཤེས་པ་གཅིག་ཡིན། ད་དེའི་ནང་ནས་གཅིག་ཡར་འཐེན་ནས། དེའི་ཐོག་དམིགས་སུ་བསལ་ནོ་དེ་ཕལ་ཆེར་ད་དེ་ཡེ་ལོ་གི་ལོག་གོ་ནི་རེད། ཡེ་ལོ། གང་ལྟར། འདི་གི་ཐད་ཀར་རིག་ཡོང་བའི་ཚོ་ཚོ། ལྟ་ནོ་གི་ཤེས་པ་དོགས་པ་འདྲ་མོ་ཤེས་པ་ཟིག་ཡོད་ཀ། དེ་དབང་པོ་ཤེས་པ་དོགས་མེད་ཟེར་ད་ལེ། སྤྱིར་བཏང་བཤད་ནི་ཡིན་ན་དོགས་མེད་གི་སྤྱིར་བཏང་འདུ་ཤེས་ར་དེ་ཚོ་རིགས་ཡོད་རྒྱུ་ཡོད་ནི་རེད་དེ། ཡིན་ན་ཡང་ད་ལྟ་བཤད་ནོ་གི་ངེས་པ་འདྲེན་རྒྱུ་ཟེར་ནོ་དེ་ཕལ་ཆེར་ཡེ་ལོའི་ཐོག་ག་འཇོག་གི་ནི་རེད། དེ་ཡེ་ལོའི་རྟོག་པ་ཟེར་གོ་ནོ་དེ་རེད། ད་འོ་ན་ཁྱེད་ཀྱིས་ང་འདི་གི་དེ་ད་ལེ། དེ་ད་ལེ། ཅིག་ད་ལྟ་ངས་གཟུགས་དབྱིབས་ཅིག་རྣམ་འགྱུར་དེ་ཚོ་ཆ་ཚང་ཧི་གི་བསམ་བློ་ནང་ང་ཅིག་གཟུགས་བརྙན་དེ་ཅིག་ཤར་ཚར་ནོ་གཞུག་ནས་མྱིག་བཙུམ་མས། འདི་གི་ད་ན་གཟུགས་བརྙན་དེ་ཤར་ག། གཟུགས་བརྙན་དེ་ཤར་གི་མོ། ད་གཟུགས་བརྙན་མྱིག་བཙུམ་མས་ད་ལེ། མྱིག་གི་ཤེས་པ་བེད་སྤྱོད་མ་ཡེད་ད་ལེ། ད་ད་ཤེས་མྱིག་གི་ཤེས་པ་གི་རིག་ཡིན་འདུག་ནོ་དེ། ད་ཡེ་ལོའི་ཐོག་ག་དཔའ་འདྲ་ཟིག་ལངས་ད་ལེ། ད་ད་རྟོག་པ་ཟེར་ནོ་དེ་རེད། ཤེས་ད། ད་རྟོག་པ་ལ་ཡང་། དཔེར་ན་ང་གི་མིག་གིས་རྒྱལ་བ་རིན་པོ་ཆེ་མི་གོ་ནོ་གི་རྟོག་པ། ད་མྱིག་བཙུམ་མས་ད། ད་མྱིག་བཙུམ་མས་ད། འདི་གི་ཡེ་ལོའི་རྟོག་པ་གི་ཐོག་ནས་རྒྱལ་བ་རིན་པོ་ཆེ་རིག་འདུག་ནོ་དེ། ངོ་མ་ཡོད་ནི་རེད་ཟེར་ན་ཡོད་ནི་མ་རེད། དེ་འདས་ཚར་སོང་ནི་རེད། ཤེས་ད། རྟོག་མེད་ཤེས་པས་འདི་གི་རིག་ཡོང་བར་ཚོ་ཚོ་ད་ལྟ་ཡོད་བཞིན་པ་གི་རྒྱལ་བ་རིན་པོ་ཆེ་རིག་གོ་ནི་རེད་ལ། མྱིག་བཙུམ་མས་ཡེ་ལོའི་རྟོག་པ་ཐོག་ག་ཐོན་ཚར་ཚོ། ད། ད་ཤེས་རིག་ནོ་གི་གཟུགས་བརྙན་དེ་ཤར་བསྡད་ནོ་རེད་མ་གཏོགས། རིག་ནོ་ངོ་མ་དེ་འགག་ཚར་ནི་རེད་ལ། ཤེས་ད། ཅི་ཡིན་ན་ང་འདི་མ་བསྡད་ལ་ད་ལེ། སོང་ཚར་ནོ་གི་གཞུག་ནས་ཁྱེད་ཀྱིས་འདི་གི་མྱིག་བཙུམ་མས་བསམ་བློ་བཏང་ན་ང་འདི་བོང་སྐྱག་འདི་ཐོག་ན་ཡོད་ནི་ཟིག་བློ་ཤར་རྒྱུ་ཡོད་ཀ། དོན་སྤྱི་ཟིག་དོན་སྤྱི་སྣང་བ། ད་འདི་འོ་ད་དེ་མོ་ཟིག་ཡིན་དུས། རྟོག་མེད་ཀྱི་ཤེས་པས་ཡུལ་དུས་གནས་སྐབས་མ་འདྲེས་ནི་ཟིག། རྟོག་མེད་ཤེས་པས་ང་འདི་རིག་འདུག་ནོ་དེ་ད་ལྟ་ང་འདི་ཡོད་བཞིན་པ་དེ་རིག་གོ་ནོ་མ་གཏོགས། ཁ་སང་གི་དེ་ར་མ་རེད། ཆི་ཟེར་གོ་ནི་ར་ཧ་གི། ཡུལ་དུས་གནས་སྐབས་བྱེ་བྲག་ག་ཟིག་ད་ལྟ་རང་ང་འདི་ཡོད་ནོ་ད་དེ་རིག་གོ་ནི་རེད། རྟོག་པ་ཟིག་བཤད་དུས་ཡུལ་དུས་རང་བཞིན་འདྲེས་ནས། ཅིག་ཁ་སང་ཁི་ཉིན་པར་གི། ཆི་ཟེར་གོ་ནི་འདི་བོང་སྐྱག་སྒང་ན་ཡོད་ནོ་གི། ཡོད་ནོ་གི་རྒྱལ་བ་རིན་པོ་ཆེ་དེ་དང་། ད་ལྟ་དཔེར་ན་འདི་གི་མྱིག་བཙུམ་མས་བསམ་བློ་ཟིག་བཏང་ནི་ཡིན་ན། འོ་དེ་ཁ་སང་ར་ཡོད། ཁི་ཉིན་པར་ཡོད་བསམ་ཟིག་དྲན་རྒྱུ་ཡོད་ཀ། ཡོད་ཀ། ད་དེ་དང་འབྲེལ་ནས་རྟག་འཛིན་གི་བློ་ཟེར་གོ་ནོ་དེ་ཡོང་ལེ་ཡོང་ལེ་ཡེད་གོ་ནི་རེད་དེ། གང་ལྟར་ཡུལ་དུས་རང་བཞིན་འདྲེས་ཡོང་གོ་ཀ། རྟོག་པ་ལ་ཡུལ་དུས་རང་བཞིན་འདྲེས་ནས། དཔེར་ན་མེ་ཏོག་འདི། ཨོ་ངས་ན་ནིང་ར་རིག་མྱོང་ཟེར་ནི་འདྲ་མོ་ཟིག། མེ་ཏོག་འདི་ཁ་སང་ས་ཆ་ཟིག་ནས་རིག་མྱོང་ཐལ་ཟེར་རེ་ཡུལ་དུས་རང་བཞིན་འདྲེས་ཡོང་གོ་ཀ། རྟོག་མེད་ཤེས་པས་ཐད་ཀར་ཐད་ཀར་གང་ཡོད་ནོ་དེ་ཡུལ་དུས་རང་བཞིན་མ་འདྲེས་པ་མཐོང་ཡོང་གི་ཡོད་ཀ། དེ་གི་ད་རྟོག་པ་དང་རྟོག་མེད་ཟེར་ནོ་དེ་ཁྱད་པར་ཞིག་ཡོད་ནི་རེད་དེ། ད་ལྟ་ཚན་རིག་གི་སྒང་ནས་ཀླད་པའི་ཀླད་རྩའི་ཐོག་ནས་རྟོག་པ་རྟོག་མེད་ཀྱི་དབྱེ་བ་ཕྱེ་ཐུབ་ཀྱི་ཡོད་ནི་མ་རེད། ད་ལྟའི་ད་ལྟ་ཚན་རིག་གི་སྒང་ནས་ཀླད་པའི་འགྲེལ་བཤད་ཤེས་པ་འགྲེལ་བཤད་རྒྱབ་ནོ་དེ་འདང་གི་མེད་ནོ་གི་རྟགས་གཅིག་དེ་ཡོད་གི། ད་གཅིག་དེ། ད། ཚད་མ་དང་ལོག་ཤེས། ཚད་མ་དང་ཚད་མིན་ཟེར་ད་ལས་དབྱེ་བ་ཕྱེ་རྒྱུ་ཡོད་ནི་ཟིག། འུ་ཚོས་ཚད་མ་ཧ་ཅང་གལ་ཆེན་པོ་ཟིག་ག་བརྩིས། སྤྱིར་བཏང་དཔེར་ན་སློབ་སྦྱོང་ཡེད་ཟེར་གོ་ནོ་དེ་ཡང་། དོན། ཇི་མ་ཇི་བཞིན་ཤེས་རྒྱུ་གི་ཐོག་ག་སློབ་སྦྱོང་ཡེད་གོ་ནི་རེད་ལ། རེད་ལ་ཡ། ཅིག་ཇོ་གྷི་ར་ཕི་སློབ་ནས། དངོས་ཡོད་གི་ད། ས་བབ་གི་རིགས་ཆི་མོ་ཟིག་ཡིན་ན་དེ་ཚོའི་རིགས་དེ་ཤེས་རྒྱུ་གི་དོན་དག་རེད་ལ་ད། ཨི་ཀ་ན་མིག་སློབ་ཡོང་དུས་ཚོ་ཨི་ཀ་ན་མིག་གི་དངོས་ཡོད་གནས་ཚུལ་དེ་ཚོའི་རིགས་དེ་སློབ་ཡོང་དགོས་ནི་རེད་ལ། དངོས་ཡོད་གནས་ཚུལ་མ་ཤེས་ན་དེ་དང་། འབྲེལ་ལས་རྒྱུ་དེ་དཀའ་མོ་རེད་ལ། དཔེར་ན་སྨན་པ་ཟིག་གི། ཕུང་བོ་གནས་སྟངས་དེ་ཚོའི་རིགས་དེ་སློབ་ནས་དེ་ཚོའི་རིགས་དེ་ཤེས་དགོས་ནི་རེད་མ་གཏོགས། དེ་ཚོའི་རིགས་དེ་མ་ཤེས་ན་དེ་ནི། ནད་ལ་འབྲེལ་ལས་ཤེས་ནི་མ་ར། ནད་ལ་ཡང་ཁོ་ཆི་ཟེར་དགོས་ནི་རེད། ནད་བཅོས་ཐབས་ཡང་ཤེས་ནི་མ་ར། ད་དེ་མོ་ཟིག་ནི་ཚ་ཚོ། གང་ལྟར་ཚད་མ་མྱིང་ཆི་ཟིག་བཏགས་རུང་མ་བཏགས་རུང་། དོན། འདོད་པའི་དོན། འདོད་པ་བཞིན་དུ་འགྲུབ་རྒྱུ་ལ། དེ། ཕྱིན་ཅི་མ་ལོག་པར་རྟོགས་ཡོང་ནོ་གི་བློ་ཚད་མ་ཟིག་དགོས་གི་ཡོད་ཀ། བློ་ཚད་མ་དེའི་ཐབས་ལམ། རི་ཡལ་སི་ཊིག་དབྱིན་ཇིའི་སྐད་ཀྱི་ནང་ནས་རི་ཡལ་སི་ཊིག་དངོས་ཡོད་གནས་ཚུལ་ལ་འཚམ་ནོ་གི། བྱེད་ཐབས་ཟིག་བཤད་ན། Realistic method. རི་ཡལ་སི་ཊིག་ཡོང་དང་མི་ཡོང་ཟེར་ནོ་དེ། རི་ཡ་ལི་ཊི་ངོ་མ་དེ་དང་། ཏག་ཏག་འཚམ་ནི་ཟིག་ཡོད་ན་རི་ཡལ་སི་ཊིག་རེད། དངོས་ཡོད་གནས་ཚུལ་དེ་དང་མ་འཚམ་ན་རི་ཡལ་སི་ཊིག་མ་རེད། ད་དེ་མོ་ཟིག་ཡིན་དུས། ཡུལ་གི་གནས་ཚུལ་དེ་ཡང་རི་ཡ་ལི་ཊི་དེ་ཆ་ཚང་ཤེས་ནི་ཟིག་ཡིན། དེ་ཚད་མ་རེད། ཡུལ་གི་གནས་ཚུལ་ཆ་ཚང་རྟོགས་པའི་ཐོག་ནས་ དེ་ནས་དེ་དངོས་ཡོད་གནས་ཚུལ་དེ་དང་འཚམ་པ། དེ་དང་རན་པའི་ཐབས་ཤེས་རྒྱུ་དེ་རི་ལི་སི་ཊིག་རེད། དེས་ཡུལ་ཆ་ཚང་ཤེས་ནོ་གི་ཚད་མ་དེ་དང་མཉམ་དུ་ཡུལ་དེ་ལ་ཆི་གེ་ཧི་གེ་བཤད་སྟངས་དེ་ཡུལ་དེ་འབྲེལ་བ་ཡེད་སྟངས་ཆི་གེ་སྒོ་ནས་ན་དངོས་ཡོད་གནས་ཚུལ་ལ་འཚམ་པ་ཟིག་རྒྱུ་དེ་ཚད་མ་གི་ལོག་ཡོང་གོ་ག། ཕལ་ཆེར་ཚད་མ་རེད། ཚད་མ་ཟིག་དང་ན་མ་ཆོག་རྒྱུ་མེད་ག། སྤྱིར་བཏང་དཔེར་ན་ཚད་མ་དེ་བཤད་ནི་ཡིན་ན་བློ་ཚད་མ། གང་ཟག་ཚད་མ་དེ་གི་འཇོག་རྒྱུ་ཡོད་ག། ད་དེ་མོ་ཟིག་འདི་གང་ལྟར་མི་སླུ་བ་གཅིག་གི་ཐོག་ནས་འགྱོ་དགོས་ག། དེ་གི་སོང་ན་འདོད་པའི་དོན་འགྲུབ་ནི་རེད་ལ། དཔེར་ན་རྒྱལ་ཁབ་ཆེན་པོ་ཟིག་གི་སྲིད་ཇུས། དཔེར་ན་ཨ་མི་རི་ཀའི་དཔེར་ན་སྲིད་ཇུས་གི་བཟོ་འདྲ་མ། དཔེར་ན་ཨི་རག་ནང་གི་སྲིད་ཇུས་ལ་ཆ་བཞག་ན། ད་མྱི་མང་ང་ཟིག་གིས་དེ་འཆུག་སོང་ཟིག་བཤད་གི་ཡོད་ནི་རེད། ཁོ་འཆུག་སོང་ནོ་དེ་དངོས་ཡོད་གནས་ཚུལ་ལ་མ་འཚམ་པ་ཟིག་ལོག་སོང་ནི་རེད་ལ། རེད་ལ། ཁོ་ཐོག་མ་རྙོག་འཛིང་དེ་ཧི་གེ་མྱི་གཅིག་གཉིས་ཟིག་གིས་ལས་སྟངས་འདྲ་ཟིག། ཉུང་ཤས་ཟིག་གིས་ལས་སྟངས་འདྲ་མ་བསམ་བློ་བཏང་། དངོས་ཡོད་གནས་ཚུལ་ལ་རྒྱ་ཆེན་པོ་ཤེས་གོ་ནོ་ཟིག་གི་ལོག། དེ་གི་ད་དངོས་ཡོད་གནས་ཚུལ་རྒྱ་ཆེན་པོ་དེ་གསལ་བོ་མ་ཤེས། གནས་ཚུལ་བྱེ་བྲག་ག་ཟིག་ཕྱོགས་བསྒྲིགས་ཡེད་ནས། རྙོག་འཛིང་ཚང་མ་འདིས་ལས་ནི་རེད་ཟེར་བཤད་ཚོ་ཚོ་དེ་ལོག་ཤེས་རེད་ལ། རེད་ལ། དངོས་ཡོད་གནས་ཚུལ་དེ་ཤེས་ཡོད་ནི་མ་རེད། དངོས་ཡོད་གནས་ཚུལ་རྒྱ་ཆེན་པོ་ཟིག་གི་རྙོག་འཛིང་ཡོད་ནོ་དེ། དེ་ལ་མ་ཤེས་ནོ་དེ་ལ་དོགས་པ་མ་འཇུག་གི་རེད། བྱེ་བྲག་ག་ཟིག་སྒྲིག་གི། སྐྱོན་ཐམས་ཅད་དེས་ཡོང་ནི་རེད་ཟེར་བཤད་ནོ་དེ་ཕྱིན་ཅི་ལོག་གི་ལོག་གི་ལོག་ད། དངོས་ཡོད་གནས་ཚུལ་མིན་ནི་ཟིག་རེད་ལ་ད། འོ་དེ་ལོག་ཤེས་རེད་ལ། དེ་གི་ད་ཆི་ཟེར་གོ་ནི་ཡིན་ན། ད་དེ་ནང་བཞིན་དེ་ལ་མཐའ་གཅིག་ཏུ་འཛིན་པའི་བློ་ཡིན་ན་ལོག་ཤེས་རེད། ད་དེ་མོ་ཟིག་ནི་ཚ་ཚོ། ལོག་ཤེས་དེས་དྲངས་ནོ་གི་པོ་ལི་སི་གི་ལོག་ཡོང་བར་ཚོ། པོ་ལི་སི་དེ་ནོར་འཁྲུལ་གི་ལོག་སོང་ནི་རེད་ལ། ནོར་འཁྲུལ་དེ་གི་འབྲས་བུ་དེ་ཕམ་ཉེས་རེད་ལ། ཧྥེ་ལར་རེད་ལ། དེ་གི་ད་འུ་ཟོ་མྱི་ཚེ་གི་ནང་ང་ལས་ཀ་གང་དང་གང་ཡིན་ན་ཡང་། གང་ལྟར་ཚད་མ། ཚད་མའི་བློ་ཟིག་གི། ད་ནི་ད་ཆི་ཟེར་གོ་ནི་རེད། ཆོས་དང་འཇིག་རྟེན། ཉིན་ཞག་གཅིག་གི་དཔེར་ན་ཟ་མ་ཟ་རྒྱུ་ཚུན་ཆད། གཉིད་ཉལ་རྒྱུ་ཚུན་ཆད་ཚང་མ་ཚད་མའི་བློ་གི་བྱ་བ་ལས་གོ་ག། ད་དེ་མོ་ཟིག་ནི་ཚ་ཚོ་ཚད་མ་དང་ཚད་མིན། ཚད་མ་དང་ལོག་ཤེས་ཟེར་གོ་ནོ་དེ་ཚོ་གི་དབྱེ་བ་ཕྱེ་རྒྱུ་དེ། གང་ལྟར་དངོས་པོ་ལ་ཚད་མ་དང་ལོག་ཤེས་ཟེར་གོ་ནོ་དེ། འུ་ཟོ་ཉིན་རེ་ཉིན་རེ་འཚོ་བའི་ནང་ན་ཡོད་ནི་རེད་ལ་ད། ཤེས་གི་ཅིག་ཧ་ར། ཆི་ཟེར་གོ་ནི་རེད་ཧ་གི། ཉིན་རེ་ཉིན་རེ་འཚོ་བའི་ནང་ཨིན་ཝོལ་མེན་ཊི། གང་ལྟར་འབྲེལ་བ་ཤེས་གོ་ནི་ཟིག་རེད་ལ། ཡིན་ན་ཡང་ཚན་རིག་གི་ཐོག་ནས་ཚད་མ་ཚད་མིན་ལ་དབྱེ་བ་ཕྱེ་ཐུབ་གོ་ནི་མ་རེད། ཀླད་པའི་རྫས། ཀླད་པའི་གནས་སྟངས་ཀྱི་ཐོག་ནས་ཚད་མ་དང་ཚད་མིན་གྱི་དབྱེ་བ་ཕྱེ་ཐུབ་རྒྱུ་ཟིག་ཡོད་ནི་མ་རེད། ཡུལ་གཅིག་ལ་དམིགས་ནས། སྐད་ཅིག་སྔ་མ་ལོག་ཤེས་ཡིན་ནི་ཟིག། སྐད་ཅིག་ཕྱི་མ་རྐྱེན་གཞན་ཟིག་ལ་བརྟེན་ནས། ཨ། ད་ངས་འཆུག་སོང་ཟིག། དེ་མ་རེད་ཟེར། འདི་འདི་རེད་བསམ་པའི་ཚད་མ་སྐྱེ་བའི་བློ། ཡུལ་གཅིག་ལ་དམིགས་ནས་རྒྱུན་གཅིག་གི་ཐོག་ལ། རྒྱུན་སྔ་མ་དེ་ལོག་ཤེས་ཡིན་པ་དང་རྒྱུན་ཕྱི་མ་དེ་ཚད་མ་ཡིན་པ་དེ་ཀླད་པའི་ཀླད་རྩའི་སྟེང་ནས་འགྲེལ་བཤད་རྒྱག་རྒྱུ་ཕལ་ཆེར་དཀའ་མོ་རེད། ངས་ཚན་རིག་པ་ཚོ་རེ་སྐུལ་ཡེད་གི་ཡོད། ད་འདི་གི་ཆེད་ཐག་གཅོད་ལས་དགོས་གི་ཟེར། ད་ལྟ་མང་ཆེ་བ་ངས་ངོ་ཤེས་ནོ་གི་ཚན་རིག་པ་མང་ཆེ་བ་གི་དེའི་ཐོག་ཐག་གཅོད་མི་ཡེད་ག། ད་དེ་ཐག་གཅོད་ལས་དགོས་གི་ཟེར་ཡོད་རྒྱུ་ཡོད་ནི་རེད་ཟེར་ངས་ཟེར་གིན་འདུག་ནི་དེ་རེད། དེ་ནས་འདི་མོ་བཟོ་གི་ད་ལྟ། ད་ལྟ་བརྟག་དཔྱད་ཚན་རིག་གི་ཀླད་པའི་ཀླད་རྩའི་ཐོག་ནས་འགྲེལ་བཤད་རྒྱག་ནི་ཟེར། མྱིའི་སྡུག་བསྔལ་ཡོང་བའི་སྐབས་ཀྱི། དེ་ནས། སྡུག་བསྔལ་མྱངས་དང་མྱོང་བཞིན་པའི་སྐབས་ཀྱི་ཅིག་ཚོར་བ་ཤུགས་ཆེན་པོ་ཡོང་ནོ་གི་ཀླད་པའི་གནད་འདྲ་མོ་དེ། སྙིང་རྗེ་ཤུགས་ཆེན་པོ་སྐྱེས་ནོ་སྐབས་ལ་ཡང་། སྙིང་རྗེ་ཤུགས་ཆེན་པོ་སྐྱེས་ནས་སེམས་ལ་ཙི་གེ་ཟིག་མི་བདེ་ནས་འོང་ནས་སེམས་ལ་ཅིག་གང་དགའ་ཅི་དགའ་བསམ་པ་སྐྱེ་བའི་གནས་སྐབས་བ། ཚོར་བ་མྱོང་མཁན་དེ་ཀླད་པའི་གནད་ལ་གཅིག་རེད་ཟེར་གི། དེ་རིང་ངི་དེ་གོ་རི་ཚ་ཚོ་ངའི་ཚན་རིག་པ་ཚོ་དེ་རིང་ཚོགས་འདུ་ཆེ་ཟིག་འདྲ་ཟིག་གི་ངས་བཤད་ལ་བཤད་ནི་ཡིན། ཨ་མ་དེ་མོ་ཟིག་ན་ད་ང་ཚོ་ཀླད་པ་འདི་བློ་ཟིག་ཞིག་རེད་ཟིག་བཤད་ནི་ཡིན། ཆི་ཟིག་རེད་ཟེར་ན། རང་གི་སྡུག་བསྔལ་ཡོང་ནས། མི་འདོད་པའི་ཅིག་ཚོར་བ། ཡིད་མི་བདེ་ནི་ཤུགས་ཆེན་པོ་ཟིག་ཡོང་ནོ་དེ་དང་། གཞན་གྱི་སྡུག་བསྔལ་བསམ་ནས་དེའི་རྐྱེན་གྱིས་སེམས་ལ་ཡིད་མི་བདེ་བ་ཡོང་གོ་ནོ་དེ་གཉིས་ཀ་རྩ་བ་ནས་ཐ་དད་རེད་ལ། ཤེས་ད། རེད་ལ་ད། ཡིན་ནའང་ཀླད་པ་གཅིག་གི་ཐོག་ནས་འགུལ་སྐྱོད་ལས་གོ་ག། དེ་གི་ད་ཀླད་པའི་རིམ་པ་འདྲ་འགྲོ་དེའི་ཐོག་ནས། ཚོར་བ་དེ། ཅིག་ཡིད་མི་བདེ་ནི་འདྲ་མོ་ཡིད་སྟོང་ལྷང་ལྷང་གི་ལོག་ནོ་གི་ཚོར་བ་དེ་ཉམས་སུ་མྱོང་ནོ་དེ་ཀླད་རྩ་གཅིག་ལོག་ནི་རེད་མ་གཏོགས། ཡིད་སྟོང་ལྷང་ལྷང་ཡོང་གོ་ནོ་གི་རྒྱུ་རྐྱེན་དེ་རྩ་བ་ནས་ཐ་དད་རེད། གཅིག་དེ་རང་གི་སྡུག་བསྔལ་བྱུང་ངས་མི་བཟོད་ནོ། དེའི་ཡིད་སྟོང་ལྷང་ལྷང་གི་ལོག་ནི་ཟིག། གཅིག་དེ་གཞན་གྱི་སྡུག་བསྔལ་བསམ་ནས་ཡིད་སྟོང་ལྷང་ལྷང་གི་ལོག་གི་རྒྱུ་ཡི་གནས་སྐབས་དེ་རྩ་བ་ནས་ཐ་དད་རེད་ལ། རེད་ལ། ད་དེ་ལ་དཔེར་ན། ང་ཆི་ཟིག་ཡེ་བཏང་ནས་ན་ང་ཆི་ཟིག་ཡེ་འཇོག་ཨ་བསམ་པའི་བློ་དེ། བློའི་རང་བཞིན་ཁུར་གེ་གུ་དོག་མོ་རེད་ལ། རྒྱ་ཆུང་ཆུང་རེད་ལ། ཞུམ་སོང་ནི་རེད་ལ་དེ་ཀ་བ། ང་ཆི་ཟིག་ཡེ་བཏང་ནས་ན་ང་ཆི་ཟིག་ཡེ་འཇོག་ཨ་བསམ་པའི། དེ་མོ་གི་རང་སྟེང་ང་སྡུག་བསྔལ་གི་རྣམ་པའི་སྐབས་ལ། བློ་གི་ཡོང་སྟངས་དེ་ད་ང་ཆི་ཟིག་ཡེ་འཇོག་ཨ། ད་ང་བ་གི་ད་ཞེ་གི་ཐབས་སྡུག་གི་ལོག་སོང་བསམ་མས། སེམས་ཞུམ། བློ་ཕམ། ད་ཞེ་གི་ཅིག་སྐྱབས་མེད་མགོན་མེད་གི་ཚོར་བ་ཟིག་ཡོང་གི་ཡོད་ཀ། གཞན་གི་སྡུག་བསྔལ་བསམ་མས་སྙིང་རྗེ་སྐྱེ་ཡོང་བར་ཚ་ཚོ། བློ་ཞུམ་པའི་བསམ་བློ་དེ་མེད་ཀ། རང་གི་ད་ང་ཆི་ཟིག་ཡེ་ཆི་ཟིག་ཡེ་འཇོག་བསམ་པའི་བློ་དེ་ཟུར་ཁོ་ཟུར་ཙམ་མ་རེ་ཡོད་ནི་མ་རེད། ད་ཕ་རོལ་བོ། སྡུག་བསྔལ་གི་མནར་དོན་དེ་ལ་ཆི་ཟིག་ཡེ་ཆི་ཟིག་ཡེ་འཇོག་བསམ་པའི་བློ་སྐྱེ་ཡོང་རེ་བློ་དེ་ལ་སྙིང་སྟོབས་ཡོད་ནི་རེད། བློ་དེ་ལ་ཞུམ་པ་ཟེར་ནི་ཟིག་རྩ་བ་ཉིད་ནས་ཡོད་ནི་མ་རེད། ཞེ་གི་ཅིག་ད། དབྱིན་ཇིའི་སྐད་ཀྱི་ཐོག་ནས་བཤད་ན། Self confidence, courageous། ཤུགས་ཆེན་པོ་ཞེ་གི་ཡོད་ཀ། ཡིན་ནའང་ཀླད་པའི་ཀླད་རྩའི་དེ་ངོ་ཤེས་གི་ཡོད་ནི་མ་རེད། ཤེས་ད། གཅིག་གི་རྒྱུ་རྐྱེན་རྒྱུ་གི་གནས་སྐབས་སྙིང་རྗེ་གི་བློ་དེ་སྙིང་སྟོབས་ཡོད་ནི། ད་ཞེ་གི་ཅིག་སེམས་ཤུགས་ཡོད་ནི། སྤོབས་པ་ཡོད་ནི། དེ་མོ་ཟིག་གི་བློ་དེ་དྲངས་ནས་ད་ཙི་གེ་ཟིག་སེམས་མ་མི་བདེ་ནི་འདྲ་མོ་ལོག་ནོ་དེ་དང་། རང་སྟེང་ང་སྡུག་བསྔལ་ཡོང་རེ་ཞེ་གི་སེམས་ཞུམ། ཕམ། བྱ་རྒྱུ་ལས་རྒྱུ་མེད་ནི་ལོག་ནོ། དེ། བསམ་བློ་དེ་གཉིས་ཀ་ཁྱད་པར་ཞེ་གི་ཅིག་ཡོད་ནི་རེད་དེ། ཡིན་ན་ཡང་ཡིད་མི་བདེ་བ་ཡོང་ནོ་གི་ཚོར་བ་འདྲ་མོ་ལུས་ཤེས་གི་མྱོང་ཡོང་བར་ཚ་ཚོ། ཀླད་རྩ་གཅིག་གི་ཐོག་ནས་འགྱོ་གི་ཡོད་ཀ། དེ་གི་ད་ངས་རྩེད་མོ་རྩེ་འདི་གི་བཤད་གི་ཡོད། དཔེར་ན་འུ་ཟོ་མྱིག་ཆུ་བཞུར་གོ་ནོ་དེ། ཁྱེད་ཚོ་ཚང་མ་ད་འུ་ཟོ་ཚང་མ་མྱིག་ཆུ་བཞུར་མྱོང་གི་ཤ་སྟག་རེད་ལ་ཡ། རེད་ལ། དེ་གི་ད་མཚམས་མཚམས་ཅིག་ཞེ་གི་དགའ་རེ་མྱིག་ཆུ་བཞུར་གི་མེད་ནི། རེད་ལ། སོ་སོས་ཅིག་བཟང་ས་ཉེ་ས་བཟོ་ཅིག་ཐུག། དཔེར་ན་ཨ་ཕ་དང་ཨ་མ་ཐུག་རྒྱུ་ཟླ་བ་མང་ང་མ་ཐུག་ག་ཅིག་ཐུག་ཚ་ཚོ་ཞེ་གི་ཞེ་གི་དགའ་ཡི་ད་ལི་ཨ་མ་ཟེར་བའི་ཞེ་གི་ཅིག་དགའ་ཡི་ཡང་མྱིག་ཆུ་ཤོར་གོ་ནི་འདྲ་མོ། ཡང་ན་ཨ་མས་ཅིག་བཟང་ས་ཟིག་གི་ལག་སྐྱེས་འདྲ་མ་ཁ་མ་འདྲ་མ་ཡག་པ་ཟིག་བྱིན་ནི་ཡིན་ན་ཡང་དགའ་ནི་ཟིག། ཡིག་རྒྱུགས་ཡག་པ་ཞེ་གི་འཕྲོད་སོང་ན་ཡང་ཞེ་གི་ཅིག་དགའ་ཡི་ཡང་མྱིག་ཆུ་ཤོར་ལེ་ནི་དེ་མོ་ཟིག་ཡོང་ག་མི་ཡོང་གི། ད་ཡང་ཞེ་གི་གནས་ཚུལ་ངན་པ་ཟིག་བྱུང་ངས་སེམས་ཁྲལ་ཞེ་གི་ཅིག་ཡོང་ད་ལེ། ཕ་མ་ཤི་སོང་འདྲ་འདྲ་སྤུན་ཤི་སོང་འདྲ་འདྲ་ཅིག་བཀྲ་མི་ཤིས་པ་ཞེ་གི་ཅིག་ཡོང་ཚ་ཚོ་ཡང་མྱིག་ཆུ་ཟིག་ཤོར་རྒྱུ་ག། དེ་མོ་ཟིག་ཡོད་ག། ད་ཡང་དགོད་ཅི་བྱ་ལེ། དེ་ནས་ཡང་པའི་ཞེ་གི་ཅིག་དགོད་ད་ལེ། དེ་མོ་ཟིག་གི་ཐོག་ནས་ཡང་མྱིག་ཆུ་ཤོར་ནི་ཟིག་ཡོད་ག། དེ་གི་ད་སྔ་ན་འུ་ཟོས་རགས་བསྡུས་ཟིག་བྱས་ནི་ཡིན་ན་ཡང་མྱིག་ཆུ་ཤོར་གོ་ནོ་ཡང་། དགའ་རྒྱུ་མང་སོང་བ་མྱིག་ཆུ་ཤོར་གོ་ནོ་གཅིག། སྡུག་རྒྱུ་མང་སོང་བ་མྱིག་ཆུ་ཤོར་གོ་ནོ་གཅིག། དེ་ནས་ད་དེ་མ་གཏོགས་མ་གཞི། ཤེས་ཀི་གོ་གི་རེད། ཕལ་ཆེར་དེ་མ་གཏོགས་ད་གཅིག་ཡིན་ན་དགའ་ནོ་མིན་འགྲོ་ད། ད་དེ་མོ་གི་ཐོག་ནས་མྱིག་ཆུ་ཤོར་ཆི་ས་མྱིག་ཆུ་ཤོར་གོ་ནོ་གཅིག་ཡིན། རྒྱུ་གི་གནས་སྐབས་མི་འདྲ་ནི་ཞིག་རེད་ལ། གཅིག་དེ་དགའ་རྒྱུ་མང་། གཅིག་དེ་སྡུག་རྒྱུ་མང་། སྐྱོ་རྒྱུ་མང་། རྒྱུ་གི་གནས་སྐབས་མི་གཅིག་ནི་ཞིག་རེད་དེ། ལུས་གི་རི་ཨེག་ཤན་ཡོང་ཚ་ཚོ། མྱིག་ནས་མྱིག་ཆུ་གཅིག་ཡོང་གི་ཡོད་ཀ། ཤེས་ཐལ། མྱིག་གི་མྱིག་ཆུ་ཡོང་ས་དག་གི་དབྱེ་བ་ཕྱེ་མི་ཤེས་ག། དགའ་རྒྱུ་མང་ངི་མྱིག་ཆུ་ཤོར་གི་ཡོད། སྡུག་རྒྱུ་མང་ངི་མྱིག་ཆུ་ཤོར་གི་ཡོད། དབྱེ་བ་ཕྱེ་མི་ཤེས་ག། ཕི་ཟི་ཀལ་རི་ཨེག་ཤན་དེ་མེད་ཀ། དེ་གི་ད་དེ་གི་ངས་རྩེད་མོ་ཡེས་བཤད་གི་ཡོད། མྱིག་དེ་རྐྱང་བོ་ཡིན་ན། དགའ་རྒྱུ་མང་ངི་མྱིག་ཆུ་ཡོང་གོ་དུས་མྱིག་གཡས་པ་ནས་མྱིག་ཆུ་ཡོང་། སྡུག་རྒྱུ་མང་ངི་མྱིག་ཆུ་ཡོང་གོ་དུས་མྱིག་གཡོན་པ་ནས་མྱིག་ཆུ་ཡོང་ན། འོ་དེ་ནི་མྱིག་དེ་རྐྱང་བོ་ཡིན་ནི་རྟགས་རེད། དེ་མེད་ཁ། དེ་གི་ད་དེ་མོ་ཡིན་དུས། འདི་དང་ཕལ་ཆེར་གཅིག་འདྲ་ཟིག་རེད། ཀླད་པའི་ཀླད་རྩའི་ཐོག་ནས། ཅིག་དགའ་སྡུག་ཡོང་བའི་སྐབས་ཀྱི། རྣམ་འགྱུར་ཡོང་ནོ་དེ། རགས་པ་རགས་པ་ཟིག་ཐོག་ནས་འདི་གི་རྣམ་འགྱུར་ཡོང་ནོ་མ་གཏོགས། བློ་ཡི་པུ་རི་མི་འདྲ་བ་ཕྲ་མོའི་ཐོག་ནས་ཁྱད་པར་དེ་ཕལ་ཆེར་ད་ལྟ། གཅིག་ཡིན་ན། མངོན་གི་མེད་ནི་ཡིན་ན། ཤེས་པ་ཤར་ཚ་ཚོ་ཞེ་གི་ཅིག་འདི་རེད་ལ། ཕྲ་མོ་ཞིག་རེད་ལ། ཀླད་རྩ་ཟེར་ཚ་ཚོ་གཟུགས་ཅན་རེད་ལ། རགས་པ་རེད་ལ། དེ་གི་ད་ཤེས་པའི་སྟེང་གི་རྣམ་འགྱུར་འདྲ་མི་འདྲ་ཕྲ་མོ་དེ་ཟིག་རིགས་དེ། ཀླད་རྩའི་ཐོག་ནས་དེ་ཙམ་ཟིག་མི་མངོན་པ་ཡིན་སྲིད། གཅིག་ཡིན་ན། ད་ལྟ། ཀླད་པའི་རྣམ་གཞག་བཤད་གོ་ནོ་དེ། ཙི་གེ་ཟིག་ཤེས་གི་ཡོད་ནི་རེད་མ་གཏོགས་ཀླད་པའི་རྣམ་གཞག་མཐར་ཕྱིན་པ་ད་ལྟ་ཤེས་གི་ཡོད་ནི་མ་རེད། ཀླད་པ་ཆུང་ཆུང་འདིའི་གནས་སྟངས་ཞིབ་ཕྲ་ཟིག་ད་ལྟ་ཤེས་གི་ཡོད་ནི་མ་རེད། ད་ལྟ་མིས་ཊི་རི། ད་ལྐོག་གྱུར་རེད་དོ་ནོ་མང་ང་ཟིག་ཡོད་ནི་རེད། དེ་གི་ད་རིམ་པ་རིམ་པ་གི་ད་རུང་ད་ཉམས་ཞིབ་ཡེས་རྩད་གཅོད་ཡེས་རྩད་གཅོད་ཡོང་བར་ཚ་ཚོ། དེ་གི་ད་ཞིབ་དཔྱད་ཚང་འགྱོ་གི་ནི། ཞིབ་ཚགས་མོ་ཟིག་ཤེས་རྒྱུ་ཟིག་ཡོད་མདོག་ཁ་བོ་རེད་དེ། གཅིག་ཡིན་ན། ཀླད་པ་ཆི་མོ་ཟིག་གི་སོ་ཕི་སི་ཊི་ཀེ་ཊེཌ་ཡོད་ནི་ཡིན་ན་ཡང་སོ་ཕི་སི་ཊི་ཀེ་ཊེཌ་ཤེས་གི་ཡོད་ལ། ཅིག་ཤེས་གི་འཁྲུག་ཆ་དོད་པོ་ཆི་མོ་ཟིག་ཡོད་ནི་ཡིན་ན་ཡང་། ཤེས་པ་ལ་བལྟས་ན་རོགས་པ་རེད་ལ་ད། ཤེས་ད། ད་དེ་མོ་ཟིག་ཡིན་ས་ཚོ། ད་ལྟ་མོ་ཌརན་སའེན་སི་གི་ཐོག་ནས་ཤེས་པའི་རྣམ་གཞག་དེ། དོ་སྣང་གསར་བ་ཟིག་ཡེད་གི་ཡོད་ནི་རེད། ཨི་མོ་ཤིན་གི་ཐོག་ཡང་དོ་སྣང་གསར་བ་ཡེད་གི་ཡོད་ནི་རེད། ད་ཚོར་བ་ཤུགས་ཆེན་པོ་ཡོད་ནོ་གི། བློ་དེ་ཚོ་རིགས་ག་དོ་སྣང་ཡེད་གི་ཡོད་ནི་རེད། རེད་དེ་ཡིན་ན་ཡང་། ཞིབ་ཚགས་པོ་ཟིག་ཤེས་དཀའ་མོ་རེད། སངས་རྒྱས་པའི་གཞུང་ནས་སྤྱིར་རྒྱ་གར་གི་གནའ་རབས་ཀྱི་གཞུང་ནས་བློ་གི་རྣམ་གཞག་མང་ང་ཟིག་བཤད་གི་ཡོད་ནི་རེད། མུ་སྟེགས་ཀྱི་གཞུང་ནས་ར་བློ་གི་རྣམ་གཞག་མང་ང་ཟིག་བཤད་ནས་ཏིང་ངེ་འཛིན་གྱི་རྣམ་གཞག་མུ་སྟེགས་ཀྱི་གཞུང་གི་ནང་ན་བཤད་གི་ཡོད་ནི་རེད། སྒོམ་ནི་ར་ཡོད་ནི་རེད། ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་སྒོམ་ནི་ར་ཡོད་ནི་རེད། མུ་སྟེགས་ཀྱི་གཞུང་ནས་རྒྱ་ཆེན་པོ་བཤད་གི་ཡོད་ནི་རེད། ལྷག་པར་སངས་རྒྱས་པའི་གཞུང་གི་ནང་ནས་དེ། དེ་བཞིན་གྱི་ད། སེམས་ཀྱི་རྣམ་གཞག་བློ་གི་རྣམ་གཞག་དེ་མང་ཟིག་བཤད་ལས་ཡོང་གི་ཡོད་ཀ། འོ་ད་དེ། ང་ཚོས་གཞི་གི་རྣམ་གཞག་ཤེས་རྒྱུ་ལ་མོ་ཌརན་སའེན་སི་གཅིག་པོ་གི་ཐོག་ནས་གཞིའི་རྣམ་གཞག་ཕྱི་དངོས་པོའི་གནས་ཚུལ་ཤེས་ནི་ཟིག་རེད་མ་གཏོགས། ནང་ཤེས་པའི་རྣམ་གཞག་དེ། མོ་ཌརན་སའེན་སི་གི་ཐོག་ནས་ད་ལྟ་ཤེས་གི་དཀའ་མོ་རེད། Buddhist psychology, Western psychology བསྡུར་ནི་ཡིན་ན། Buddhist ཆི་ཟེར་གོ་ནི་རེད། Western psychology ཟེར་གོ་ནོ་དེ་ད་ལྟ་དེ་བེ་བི་འདྲ་ཟིག་རེད། ད་སོ་མ་ཡར་འཚར་ལོངས་ཡོང་གོ་ནི་རེད། ནང་པ་སངས་རྒྱས་པའི་སའི་ཀོ་ལོ། ད་ལྟ་Indian, ancient Indian psychology ཟེར་ནི་ཡིན་ན་ཞེ་གི་ཚད་མཐོན་པོ་རེད། Including Buddhist psychology ཟེར་ནི་ཡིན་ན་ཞེ་གི་ཚད་མཐོན་པོ་རེད། ད་དེ་about science། གཞི་དངོས་པོའི་གནས་ཚུལ་ཟིག་བཤད་ནོ་དེ། དེ་གི་ད་ངས་འདི་ཞིག་བཤད་ན་འདོད་ད། ཡང་ཀླད་རྩའི་ནང་ང་ཀླད་པའི་འོག་དེ་ཟིག་ན་འདི་མོ་ཟིག་ཡོད་ནི་རེད། ཡང་ཀླད་པའི་གནས་འདྲ་མ་ཟིག་དེ་ལྟར་ད། ཆགས་པ་སྐྱེ་ནོ། ཞེ་སྡང་སྐྱེ་ནོ། དེ་ཚོ་ཡོང་སའི་གནས་ཟིག་ཡོད་ནི་རེད། འདི་བསམ་བློ་ཟིག་བཏང་ནས་ན། དེ་འུ་ཟོ་ཁྱེད་ཀྱིས་བསམ་བློ་ཟིག་གཏོང་ར། འུ་ཟོ་མདོ་ཁམས་པ་རེད་ལ། མདོ་ཁམས་པ་གི་སྤྱིར་བཏང་ཕལ་ཆེར། ད་སྔ་ན་གཙོ་བོ་དེ་ཆགས་པ་བརྩིས་ན་ཡིན་ན། ཆགས་པའི་རིགས་དེ་གཟུགས། སྒྲ། དྲི། རོ། རེག་བྱ། ཡིན་ནི། གཟུགས་ཅན་གྱི་ཆོས་ལ་ཕལ་ཆེར་ཆགས་སྡང་ནི་ཟིག་གཙོ་བོ་རེད་ལ་མ་རེད། རེད་ལ། དེ་གི་ད། ཁོ་ལུས་ཤེས་ཀྱི་ཐོག་འབྲེལ་བ་ཡོད་ནི་ཟིག་ཁོ་ལུས་ཤེས་ཀྱི་ཐོག་འབྲེལ་བ་ཡོད་ནི་ཟིག་ཡིན་ས་ཚོ་དེ་ཀླད་རྩའི་ནང་ནས་ངོས་འཛིན་ཐུབ་ནི་ཟིག་ད་དེ་ཡང་བསམ་བློ་བཏང་ངས་རིག་པའི་བརྟག་དཔྱད་ཡེད་རྒྱུ་ས་རེད། དཔེར་ན་གཟུགས་ལ་ཆགས་པའི་ཆགས་པ་སྐྱེ་བའི་གནས་སྐབས་ཀྱི་ཀླད་རྩ་དེ་དང་། ཐར་བ་ལ་ཆགས་པའི་ཐར་བ་ཡིད་ཆགས་རྒྱུ་ཡོད་ནི་རེད་ལ་མ་རེད། མི་ཡོང་ག་ཉོན་མོངས་ཅན་གྱི་ཐར་བ་ལ་ཡིད་ཉོན་མོངས་ཅན་གྱི་ཆགས་པ་ཡོང་གི་ཡོད་ན་མེད་ན། ཐར་བ་ཚད་མས་ངེས་པ་ཡིན་ན། ཐར་བ་བདེན་སྟོང་ཤེས་དགོས་ནི་རེད། དེ་མོ་ཟིག་གི་བློ་དེ། ཉོན་མོངས་ཅན་གྱི་བློ་ཅང་ཡིན་གི་ཨེ་ཡོད་མི་ཡོད། གང་ལྟར་ད་ཆོས་ཀྱི་སྐྱེ་མཆེད་དང་། ཡིད་ཀྱི་སྐྱེ་མཆེད། ཆོས་ཀྱི་སྐྱེ་མཆེད། འདོད་ཡོན་མ་ཡིན་པའི་ད་དེ་མོ་ལ། དཔེར་ན་ཁམས་གོང་གི། ཁམས་གོང་དཔེར་ན་ཞི་རགས་ཀྱི་རྣམ་པ་ཡིན་ནས་དེ་ཡོང་བར་ཚ་ཚོ། དེ་ནས་གོང་ས་ལ་དཔེར་ན་ཞི་བར་བལྟས་ནས་དེ་ལ་ཆགས་པའི་ཆགས་པ་ཡོང་སྲིད་པ་རེད་ལ། ཡོང་གི་རེད་ལ། དེ་ཡིད་བློའི་ཐོག་ནས་འགྱོ་ནི་རེད་ལ་ད། དེ་གི་ད་འུ་ཟོ་འདོད་པས་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་སྐྱེ་བའི་གནས་སྐབས་དང་། ཡིད་བློ་རྐྱང་རྐྱང་གི་ཐོག་ནས་ཆགས་པ་སྐྱེ་བའི། ཆི་ཟེར་གོ་ནི་རེད། ཡིད་ཟིག་ག་ཆགས་པ་སྐྱེ་བའི་གནས་སྐབས་ཀྱི་ཀླད་རྩ་ལ་ཁྱད་པར་ཡོད་མེད་འུ་ཟོས་ཞིབ་འཇུག་ཡེད་རྒྱུ་ནི་རེད་བསམ་གི། དེ་གི་ད། འོ་ད་ད་ལྟ་དེ་གཞི་དངོས་པོའི་གནས་ཚུལ་ཟིག་བཤད་གི་ད་འོ་ནོ་དེ། ཡང་ན་Buddhist science ཟེར་གོ་ནོ་དེ་ཤེས། ཤེས་ད། ད་དེ་ནང་པས་བདེན་བཞི་གསུངས་ནོ་ནང་ནས་བརྩིས་ན་ཡིན་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཟེར་གོ་ནོ་ད་དེ་ཤེས། སྡུག་བསྔལ། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ཟེར་ནི་དེ། ད། ད་དེ་ནས་འགོག་པའི་བདེན་པ་ཟེར་བཤད་ལས་ཡོང་རེད། ཕལ་ཆེར་Buddhist philosophy ཕལ་ཆེར་ཡོང་གོ་ནི་རེད། ནང་པའི་ལྟ་བ། ནང་པའི་གྲུབ་མཐའ་དེ་ཡོང་གོ་ནི་རེད། ད་ཕལ་ཆེར་སྡུག་བསྔལ་གྱི་ནང་ལ་ཡིན་ན་ཡང་འདུ་བྱེད་ཀྱི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་དེ་ཕལ་ཆེར་ནང་པའི་ལྟ་གྲུབ་ཀྱི་ཐོག་ཕལ་ཆེར་ཡོང་གི་མེད་ན། དེ་དེ་བཞིན་ཀུན་འབྱུང་། ལས། ཉོན་མོངས་ཟེར་བཤད་ཡོང་བར་ཚོ་ཚོ། ཕལ་ཆེར། ལྟ་གྲུབ་ཀྱི་ཐོག་འབྲེལ་བ་ཕལ་ཆེར་ཡོད་ནི་རེད། ད་སྡུག་བསྔལ་རོགས་པ། སྡུག་བསྔལ་ཡོང་གོ་ནོ་གི། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་རོགས་པ་དེ་ཚོ་རིགས་ཕལ་ཆེར། མོ་ཌརན་སའེན་སི་གི་ཐོག་ནས་བཟོ་དང་འབྲེལ་བ་ཡིས་བཤད་ཐུབ་ནི་ཟིག་ཕལ་ཆེར་ཡོང་སྲིད་པ་རེད། ད་དེ་ནས་མ་ར་སྡུག་བསྔལ་ཕྲ་བའི་གནས་སྐབས། དེ་དེ་བཞིན་གི། ཆི་ཟེར་གོ་ནི་ར་གི། ཉོན་མོངས། ཕྲ་བ་དེ་ཚོ་ངོས་འཛིན་པ་ལ། ཉོན་མོངས་པ་དེ། ཕྱིན་ཅི་ལོག་གི་བློ་ཡིན་པ་ཤེས་པ། ཉོན་མོངས་པ་ད། ཉོན་མོངས་པ་ཕྲ་བའི་རིགས་མ་རིག་པ་རེད་ཟེར་གོ་ནོ་དེ་མ་རིག་པ་ཟེར་ནི་ཟིག་ཡོད་ཀ། མ་རིག་པ་ཟེར་གོ་ནོ་དེ་ཤེས་པ་ལ། ཡུལ་གང་ལ། ཡུལ་ཆི་མོ་ཟིག་ག་བློ་དེ་གིས་རྨོངས་ནས་ཡུལ་དེ་ལ་ཕྱིན་ཅི་ལོག་ཏུ་འཛིན་གི་འདུག་ནོ། མ་རིག་པ་ལ་གཉིས་བཞག་མི་ཤེས་པ་ཙམ་གྱི་མ་རིག་པ་གཅིག་བཞག་ཡོད་ཀ། ཕྱིན་ཅི་ལོག་ཏུ་རྟོག་གི་མ་རིག་པ་གཅིག་བཞག་ད་མི་ཤེས་ནོ་ཙམ་གནས་ཚུལ་ཁ་ཁ་ཡིན་ནི་རེད། ཙི་གེ་ཟིག་དྲག་ནི་རེད། ད་ཕྱིན་ཅི་ལོག་ཏུ་རྟོག་གི་མ་རིག་པ་ལ། ད། ལྟ་བ་ལ་ཕྲ་རགས་ཡོད་ནོ་ནང་བཞིན་གི་མ་རིག་པ་འཇོག་སྟངས་ཕྲ་རགས་མང་ཟིག་ཡོང་གོ་ནི་རེད། ད་དེ་ནང་པའི་ལྟ་གྲུབ་དང་འབྲེལ་ཡོང་གོ་ནི་རེད། གཞིའི་གནས་ཚུལ་རེད་དེ། ཡིན་ནའང་གཞིའི་གནས་ཚུལ། འགྲེལ་བཤད་རྒྱབ་ཡོང་ཚ་ཚོ། དེ། སྤྱིར་བཏང་རང་ག་བའི་ཐོག་ནས་ཤེས་ཐུབ་རྒྱུ་དཀའ་མོ་རེད། གཞིའི་གནས་ཚུལ་ད་ཡིན་ནི་རེད་དེ་ཡིན་ན་ཡང་དེ་ཤེས་པ་ལ། ཆི་ཟེར་གོ་ནི་ཧ་གི་སངས་རྒྱས་པའི་གྲུབ་མཐའ་ལ་བརྟེན་ནས་ཤེས་དགོས་ནི་ཟིག་ཕལ་ཆེར་རེད། ད་དེ་མོ་ཟིག་འདི་ཚ་ཚོ་ལྟ་གྲུབ་དང་འབྲེལ་ནས་འགྲེལ་བཤད་རྒྱག་དགོས་ནི་གཞི་ཡི་གནས་ཚུལ་མང་ཟིག་ལྟ་གྲུབ་དང་འབྲེལ་ནས་ཕལ་ཆེར་བཤད་དགོས་ནི་ཕལ་ཆེར་མིན་ན་བསམ་གི། ཡིས་ད་དེས་ད་གང་ལྟར་འགོག་བདེན་ཟེར་གོ་ནོ་འདི་ཤེས་པ་ལ་སྟོང་ཉིད་ཟེར་གོ་ནོ་འདི་སྒྲུབ་དགོས་ནི་རེད། སྟོང་པ་ཉིད་ཟེར་གོ་ནོ་འདི། འགོག་བདེན་ཡོད་ག་ཟིག་ཤེས་པ་ལ། དཔེར་ན་བྱེ་བྲག་སྨྲ་བས་འགོག་བདེན་བཤད་གི་ཡོད་ནི་རེད་དེ། ཡིན་ན་ཡང་། དེའི་འགོག་བདེན་མཐར་ཕྱིན་པ་ཟིག་འགྲེལ་བཤད་རྒྱག་ཐུབ་ནི་མ་རེད། དབུ་མ་བས་དེ་ནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ནོ་གི་སྟོང་པའི་དོན། མཐར་ཕྱིན་པ་ཟིག་འགྲེལ་བཤད་རྒྱག་གོ་ནོ་དེའི་ཐོག་ནས་དེ་ནས་འགོག་བདེན་འགྲེལ་བཤད་རྒྱག་རྒྱུ་ར་འགོག་བདེན་ཤེས་དགོས་ནི་ཟིག་རེད་མ་གཏོགས། སྤྱིར་བཏང་དེ་ནས། སྡུག་ཀུན། དེ་ནས། གཉེན་པོ་སྐྱེས་པའི་སྟོབས་ཀྱིས་ཉེ་བར་ཞི་བ་ཟེར་ནས་ཚིག་བམ་པོ་འདྲ་ཟིག་ཐོག་ནས་འགོག་བདེན་བཤད་ན་ད་བཤད་ཐུབ་ནི་རེད་མ་གཏོགས། འགོག་བདེན་ཟེར་ནོ་དོན་ངོ་མ་ཆི་མོ་ཟིག་རེད་ཟིག་བཤད་ནི་ཡིན་ན་བཤད་ཐུབ་རྒྱུ་ཞིག་དཀའ་མོ་རེད། ད་དེ་མོ་ཟིག་ཡིན་ཚ་ཚོ་འགོག་བདེན་ཡོད་ག་ཟིག་ཤེས་པ་ལ། སྟོང་པ་ཉིད་ཟེར་ནོ་དེ་ཤེས་དགོས་ག། འགོག་བདེན་ཡོད་ག་ཟིག་ཤེས་པ་ལ། ཉོན་མོངས་ཟད་རུང་ཡིན་པ་ཤེས་དགོས་ག། ཉོན་མོངས་ཟད་རུང་ཡིན་པ་ཤེས་པ་ལ། ཉོན་མོངས་ཀྱི་རྩ་བ་དེ་ཕྱིན་ཅི་ལོག་གི་བློ་ཡིན་པ་དེ་ཤེས་དགོས་ག། དེ་ཕྱིན་ཅི་ལོག་གི་བློ་ཡིན་པ་ཤེས་པ་ལ་ཡུལ་གྱི་གནས་ལུགས་ཇི་ལྟར་ཡིན་པ་ལས་ཁོ་རྒྱབ་འགལ་དུ་བཟུང་བ་ནི་ཟིག་ཐོག་ནས་ཁོ་ཕྱིན་ཅི་ལོག་གི་བློ་ཡིན་པ་ཤེས་དགོས་ནི་རེད་མ་གཏོགས་དེ་ལས་ལོགས་སུ་ཕྱིན་ཅི་ལོག་གི་བློ་ཡིན་པ་ཤེས་ཐུབ་ནི་མ་རེད། དེ་གི་ད་ཡུལ་གྱི་གནས་ལུགས་ཆི་མོ་ཟིག་ན་དེ་ཤེས་དགོས་ནི་རེད་ལ། ཡུལ་གྱི་གནས་ལུགས་བདག་མེད་པ། སྟོང་ཞིང་བདག་མེད་པ་ཡིན་པ། རང་བཞིན་གྱིས་གྲུབ་པའི་སྟོང་པ། དེ་མོ་གི་ཡུལ་གྱི་གནས་ལུགས་དེ་ཡིན་པའི་སྟོང་པ་ཉིད་ཟེར་གོ་དེ་མ་ཤེས་ན། ཤེས་རྒྱུ་ཞིག་དཀའ་ག། ད་དེ་མོ་ཟིག་ཡིན་དུས། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཡག་པ་ཟིག་ཤེས་དགོས་ན། འགོག་བདེན་ན་འབྲེལ་བ་ཡོད་ནི་རེད། སྟོང་ཉིད་ཟེར་ནོ་དང་འབྲེལ་བ་ཡོད་ནི་རེད། དེ་ནས་འགོག་བདེན་གྱི་རྣམ་གཞག་ཡོད་ཆོག་ནི་ཟིག་བཤད་ནོ་དེ་ར་སྟོང་ཉིད་དང་འབྲེལ་བ་ཡོད་ནི་རེད། དེ་མོ་ཡིན་དུས་ཚ་ཚོ། འོ་ད་དེ་མོ་ཡིན་དུས་ལམ་བདེན་ཟེར་ནོ་དེ་ཡང་དེ་ནས། རྩ་བ། སྟོང་ཉིད། བདག་མེད་པ། མངོན་སུམ་དུ་རྟོགས་པའི་བློ་ཟིག་ག་ལམ་བདེན་ཟེར་གི་ཡོད་ནི་རེད། དེ་འདྲ་མོ་ལམ་བདེན་དེ་ཡང་སྤྱིར། ཤེས་བྱ་ལ་ཡོང་ཆོག་པ་ཟིག་ཡིན་པ་ཟིག་གི་ཐོག་ནས་གཞིའི་གནས་ཚུལ་གྱི་ཚིག་འདྲ་ཟིག་བཤད་གི་ཡོད་ནི་རེད་དེ། ཡིན་ན་ཡང་། དེ་ཡོང་ཐབས་ལ། ཆི་ཟེར་གོ་ནི་ད་དེ་ཡོད་པ་ཟིག་ཤེས་རྒྱུ་གི་ཐོག་ག་གྲུབ་མཐའི་རྣམ་གཞག་ཤེས་དགོས་གི་ཡོད་ཀ། ད་ལྟ་གི་ཕལ་ཆེར་ཁ་རྩང་ངས་དུམ་བུ་གསུམ་བྱས་ཡོད་ལ། ནང་པའི་ཚན་རིག་ནང་པའི་ལྟ་གྲུབ། ནང་པའི་ཆོས། ཤེས་ད། ད་ནང་པའི་ཚན་རིག་ར་ནང་པའི་ལྟ་གྲུབ་དེ་གཉིས་ཀ་ད་དེའི་ཐོག་ནས་ཤེས། ད་བདེན་བཞིའི་ངོ་བོ་ལ་བསྡུས་པ་དེའི་ཐོག་ནས་ནང་པའི་ཚན་རིག་ནང་པའི་ལྟ་གྲུབ་དེ་ཚོའི་རིགས་ཀྱི་ནང་ཕལ་ཆེར་བཤད་གི་ཡོད་ནི་རེད། དེ་གི་ད་འགོག་བདེན་གྲུབ་ནས། འགོག་བདེན་གྲུབ་ནི་ཐོག་ནས་ཐར་བ་གྲུབ་ཡོང་དགོས་ནི་རེད་ལ། ཐར་བ་སྒྲུབ་རྒྱུ་ཐར་བ་ཟེར་གཅིག་ཡོད་ནི་ཟེར་ནོ་དེ། གང་ལྟར། མ་རིག་པ་ཟེར་གོ་ནོ་དེ་མེད་ནི་ཡིན་བཏང་ན་དེ་ནས་ཐར་བ་རེད། མ་རིག་པ་མེད་ནོ་ཡིད་ཀྱི་ཡོད་མེད་དེ། མ་རིག་པ་ཟེར་ནོ་དེ་ཕྱིན་ཅི་ལོག་གི་བློ་ཡིན་མིན་དེའི་ཐོག་ནས་བསམ་བློ་གཏོང་རྒྱུ་རེད། མ་རིག་པ་ཕྱིན་ཅི་ལོག་གི་བློ་ཡིན་དང་མིན་ཟེར་ནོ་དེ་ཤེས་བྱ་དངོས་པོའི་གནས་ཚུལ་ལ་ ཆོས་རྣམས་རང་བཞིན་གྱིས་གྲུབ་པ་རེད་ལ་མ་རེད། རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ་འཁྲུལ་བའི་བློ་རེད་ལ། ཕྱིན་ཅི་ལོག་གི་བློ་རེད། ཕྱིན་ཅི་མ་ལོག་གི་བློ་རེད། དེ་ཡུལ་གྱི་གནས་ལུགས་ཆི་མོ་ཟིག་ཡིན་ནོ་དེ་གཏན་ལ་ཕབ་པའི་ཐོག་ནས། དེ་ནས་ཡུལ་གྱི་གནས་ལུགས་དེ་རྒྱབ་འགལ་དུ་འཛིན་པའི་བློ་ཟིག་ཡོད་ན་དེ་ཕྱིན་ཅི་ལོག་གི་བློ་ཡིན་ནི་རེད། ཡུལ་གྱི་གནས་ལུགས་ཆི་མོ་ཟིག་ཡིན་ནོ་དེ་བཞིན་ཤེས་ནོ་དེ་ཕྱིན་ཅི་མ་ལོག་གི་བློ་ཡིན་ནི་རེད། དཔེར་ན་ཕྱིན་ཅི་ལོག་གི་བློ་ཤར་ཚ་ཚོ། མི་གཙང་བ་ལ་གཙང་བར་ཞེན་པ། མི་རྟག་པ་ལ་རྟག་པར་ཞེན་པ། སྡུག་བསྔལ་བ་ལ་བདེ་བར་ཞེན་པ། བདག་མེད་པ་ལ་བདག་ཏུ་ཞེན་པ་ཟེར་ད་ལས་ཕྱིན་ཅི་ལོག་གི་བློ་བཞི་བཤད་གོ་ཀ། ད་འོ་ད་ད་ལྟ་དེ་ངས་གཞུག་ནས་བཤད་རྒྱུ་ཡིན། ད་ལྟ་གི་སངས་རྒྱས་པའི་སའེན་སི་ཤེས། སངས་རྒྱས་པའི་ལྟ་གྲུབ་དེ་ཤེས། ད་དེ་བཤད་ཚར་དུས། ད་སངས་རྒྱས་ཀྱི་ཆོས་ཀྱི་ཐོག་ཡོང་དགོས་ནི་རེད། རེད་ལ། ད་ཆོས་ཟེར་གོ་ནོ་གི་གོ་བ་དེ། ད་ཆི་ཟེར་གོ་ནི་རེད་ཧ་གི། ད་ཆི་ཟེར་གོ་ནི་རེད། གཅིག་གོ་དེ་སྒྲ་ཟོར་ཡང་བའི་དབང་དུ་མ་ཡིན་ནི་ཡིན། སྒྲ་དོག་གི་དབང་དུ་ཡིན་ནི་ཡིན་ན། ཆོས་ཟེར་ནོ་དེ་སྡར་མ་ཟེར་ནོ་དེ་ཡིན། སྡར་མ་ཟེར་ནོ་དེ་འཛིན་པའམ་སྤྱོད་པ་ལ་འཇུག། ད་ཡང་། འཛིན་པ་ཟེར་ནོ་དེ་རང་གི་ངོ་བོ་འཛིན་པའམ་རང་གི་མཚན་ཉིད་འཛིན་པའི་ཆ་ནས་བཤད་ནི་ཡིན་ན་ཆོས་ཐམས་ཅད་ཟེར་གོ་ནོ་དེ་གོ་དགོས་ནི་རེད། ད་ལྟ་འདི་ཆོས་དང་འཇིག་རྟེན་ཟེར་ད་ལས་ཆོས་དང་ཆོས་མིན་ཟེར་ད་ལས་དབྱེ་བ་ཕྱེ་གོ་ནོ་གི་ཆོས་དེ། འཇིགས་པའམ་སྡུག་བསྔལ་ལས་སྐྱོབ་པར་བྱེད་པ། སྡུག་བསྔལ་ལས་འཛིན་པར་བྱེད་པ་ལ་ཆོས་ཟེར་སྡར་མ་ཟེར་གོ་ནི་རེད། ད་ལེགས་སྦྱར་སྐད་ཀྱི་ནང་སྡར་མ་ཟེར་གོ་ནོ་དེ་འཛིན་པའམ་སྐྱོབ་པ་ལ་ཟེར་གོ་ནི་རེད། དེ་བོད་སྐད་ལ་ས་ར་བསྒྱུར་ཡོང་ཙ་ཚོ། གོ་རྒྱུ་ཞིག་ཆེ་ནི་རེད། ཆོས་ཟེར་གོ་ནོ་དེ་བཅོས་པའི་དོན། བཅོས་བསྒྱུར་བཏང་བའི་དོན། བཅོས་ཤིང་ཆོས་པ། ཆོས་ཤིང་བཅོས་པ། ཆོས་ཤིང་། ཤ་གི་གུ་ཤིང་ང་བཞག་ཤིང་། ད་ཁོ་གཉིས་ཀྱི་ཚིག་དོན་དག་གཅིག་རེད་ལ། ཆོས་ཤིང་འདས་མ་འོངས་མ་གཏོགས། ཆོས་ཤིང་བཅོས་པ། ཆོས་ཟེར་ནོ་དེ་བཅོས་པའི་དོན། དེ་གི་ད་དེ་ཞིག་གོ་རྒྱུ་ཡོད་ནི་རེད། སྡར་མ་ཟེར་གོ་ནོ་དེ་འཛིན་པའི་དོན་དག་ཡིན། ཆི་ཟིག་འཛིན་གོ་ནི་རེད་ཟེར་ན། རྙོག་དྲ་ལས་མཁན་གི་རྒྱུ། སེམས་མ་དུལ་བ་དེ། བཅོས་ཤིང་། ཆོས་པ། འགྱུར་བ་བཏང་ནོ། བསྒྱུར་བཅོས་བཏང་ནོ། ད་དེ་ཆོས་རེད། ཤེས་ད། སྡར་མ་ཟེར་གོ་ནོ་དེ་འཛིན། འཇིགས་པ་ལས་སྐྱོབ་ནི་རེད། སྡུག་བསྔལ་ལས་སྐྱོབ་ནི་རེད། སྡུག་བསྔལ་ལས་ཆི་གིས་སྐྱོབ་ནི་རེད་ཟེར་ན། སྐྱབས་སུ་མཆི་ཟེར་ད་ལས་སྡུག་བསྔལ་ལས་སྐྱོབ་ནི་མ་རེད་ད། སྡུག་བསྔལ་ལས་སྐྱོབ་སུ་གི་སྡུག་བསྔལ་དེ་ད་ཞིག་གོང་ནས་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ཟེར་གསུངས་ངས། སྡུག་བསྔལ་ཟེར་གོ་ནོ་དེ་རྒྱུ་ལ་བརྟེན་ནས་བྱུང་ནི་རེད། རྒྱུ་ཀུན་འབྱུང་གིས་སྡུག་བསྔལ་སྐྱེ་ནི་རེད་གསུངས་ར་ཚ་ཚོ། སྡུག་བསྔལ་མེད་ནི་ཡོད་རྒྱུ་དེ། སྡུག་བསྔལ་གི་རྒྱུ་ཀུན་འབྱུང་བཀག་གི་སྒོ་ནས་སྡུག་བསྔལ་ལས་ཐར་ཐུབ་པའི་སྒོ་ནས་མ་གཏོགས་དེ་ལས་གཞན་པའི་ཐབས་ཤེས་མེད་ཀ། ད་དེ་མོ་ཟིག་ཡིན་ཚ་ཚོ། སྡར་མ་ཟེར་གོ་ནོ་དེ་གིས་སྡུག་བསྔལ་ལས་ཆི་གིས་སྐྱོབ་གོ་ནི་རེད་ཟེར་ནས་ན། སྡུག་བསྔལ་གི་རྒྱུ་ལས། རྒྱུ་བཀག་ནས། རྒྱུ་ལས་ཐར་ནས། རྒྱུ་ལས་ཐར་ནི་ཡིན་དུས། རྒྱུ་དེའི་དབང་གིས་བྱུང་ནོ་གི་འབྲས་བུ་སྡུག་བསྔལ་ལས་ཐར་གི་ཡོད་ནི་རེད་ལ། དེ་གི་ད། འབྲས་བུ་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་ལས་ཐར་སྟངས་ཆི་མོ་ཟིག་རེད་ཟེར་ན། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱིས་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་ནོ་དེ་གི། སྡུག་བསྔལ་ཟེར་གོ་ནོ་དེ་སྟོན་པ་བཅོམ་ལྡན་འདས་ཀྱིས། འདི་གི་ཕྱག་གིས་ཕྱི་ག་ནང་ངེ་ད་ལས་སྡུག་བསྔལ་སེལ་རྒྱུ་ནི་མ་རེད། སྡུག་བསྔལ་གི་རྒྱུ་སྡིག་པ་དེ་བཅོམ་ལྡན་འདས་ཀྱིས་ཁྲུས་གསོལ་ནང་ངེ་ད་ལས་དག་རྒྱུ་ནི་མ་རེད། ཡང་གཞན་གྱི་སྡུག་བསྔལ་དེ་བཅོམ་ལྡན་འདས་ཀྱིས་སྙིང་རྗེ་ཆེན་པོ་བརྩེ་བ་ཐུགས་རྗེ་ཆེན་པོ་དབང་གིས་གཞན་གྱི་སྡུག་བསྔལ་དེ་ཚུར་ར་བཞེས། བཅོམ་ལྡན་འདས་ཁོང་རང་ཉིད་ཀྱི་ཡོན་ཏན་ཕུན་སུམ་ཚོགས་པ་དེ་འུ་ཟོ་མ་ར་གསོལ་རས་གནང་རྒྱུ་ཡོད་ནི་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱིས་རྟོགས་པ་གཞན་ལ་སྤོ་མིན་ཏེ། ད་འོ་ན། སྟོན་པ་ཐུབ་པའི་དབང་བས་དེ་ནས་གཞན་གྱི་སྡུག་བསྔལ་སེལ་རྒྱུ། དེ་ནས་ཐབས། ཆི་ཟིག་རེད་ཟིག་གནང་གི་རེད་ཟིག་བཤད་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར། ཆོས་རྣམས་ཀྱི་ཡིན་ལུགས་ལ་རྨོངས་པའི་ཆ་ནས་སྡུག་བསྔལ་དེ་བྱུང་བར་ཚ་ཚོ། ཡིན་ལུགས་ཇི་མ་ཇི་བཞིན་བཅོམ་ལྡན་འདས་ཀྱིས་བསྟན་ནས་ད་ལས། ཡིན་ལུགས་ལ་རྨོངས་པའི་བློ་དེ། ཤེས་པའི་ཡོན་ཏན་གྱི་ཐོག་ནས་སེལ་ལས་ད་ལས། དེ་ནས་སྡུག་བསྔལ་གྱི་རྒྱུ་སེལ་གོ་ནི་རེད། ད་དེ་མོ་ཟིག་འདྲི་ཚ་ཚོ། ཆོས་ཟེར་གོ་ནོ་དེ། སྡུག་བསྔལ་གྱི་རྒྱུ། མི་ཤེས་པའམ། རྨོངས་པའམ། ཆགས་སྡང་། དེ་ཟོའི་རིགས་དེ། འུ་ཟོའི་བློ་ལ་ཡོད་བསྡད་ནོ་དེ་ཧ་ར། བསྒྱུར་བཅོས་དང་། བློ་ལ་ཡོད་ནོ་དེ་ཤུགས་ཇེ་ཆུང་བ་དང་། རིམ་པས་རིམ་པས་མེད་ནས་བཏང་ངེ། དེ་མོ་ཟིག་གི་ཐོག་ནས་དེ་ནས་སྡུག་བསྔལ་ལས་སྐྱོབ་དགོས་ནི་རེད། དེ་མོ་ཡིན་དུས་བོད་སྐད་ནང་གི་ཆོས་ཟེར་གོ་ནོ་གོ་དོན་དེ་ནི་རེད། ཆོས་བཞིན་བཅོས་པ། བསྒྱུར་བཅོས་བཏང་ནོ། སེམས་བསྒྱུར་བཅོས་བཏང་ནོ། ད་དེ་མོ་ཟིག་ཡིན་དུས་ཚ་ཚོ། དེ་ནས། དེ་ཆི་ཟེར། བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་པར་ཚ་ཚོ། བདེན་བཞིའི་ངོ་བོ་ལ་བསྡུས་པ་ཟེར་ནོ་དེ་གསུངས་ནོ་གཞུག་ནས་བདེན་བཞིའི་བྱ་བ་ལ་བསྡུས་པ་ཟེར་ནོ་དེ། བྱ་བ་ལ་བསྡུས་པ་ཟེར་ནོ་དེ་གི་ད་བླང་དོར་གསུང་དགོས་ནི་རེད། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར། ད་དེ་བླང་དོར་གི་ནས་ཆི་ཟིག་གཏོང་དགོས་ནི་རེད་ཟེར་ན། ད་སྡུག་བསྔལ་ཟེར་གོ་ནོ་དེ་ཤེས་དགོས་ནི་རེད། སྡུག་བསྔལ་ཤེས་དགོས་ནོ་གསུང་གོ་ནོ་དེ། འདུ་བྱེད་ཀྱི་སྡུག་བསྔལ་གཙོ་བོ་གསུང་གོ་ནི་རེད། འདུ་བྱེད་ཀྱི་སྡུག་བསྔལ་ལས། ད་དེ་ཡང་ད་ལྟ། ཡང་བོད་ཀྱི་བླ་མ་མཁས་པ་ཟིག་གིས་ཅིག་གསུངས་བཞག་ནི་ཟིག་དེའི་ཚིག་དག་གསལ་བོ་ཞིག་ཡོད་གི། ད་སྤྱིར་བཏང་རྣམ་འགྲེལ་ནང་ན་ཚིག་ཟིག་ཡོད་ནི་རེད། ཆི་ཟེར་གི། དེ་ཆི་ཟེར་གི། འདུ་བྱེད་སྡུག་བསྔལ་ལ་དགོངས་ནས་དེ་འདྲ་ཆི་ཟེར་གོ། འདུ་བྱེད་སྡུག་བསྔལ་ལ་དགོངས་ནས། འོ་དེ། འདུ་བྱེད་སྡུག་བསྔལ་ལ་དགོངས་ནས་སྡུག་བསྔལ་བསྒོམ་པར་གསུངས་པ་ཡིན་ཟེར་ནས་རྣམ་འགྲེལ་གྱི་ཚིག་ཟིག་ཡོད་ནི་རེད། དཔལ་ལྡན་ཆོས་གྲགས། བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་བསམ་དགོས་ནི་རེད། སྡུག་བསྔལ་སྒོམ་དགོས་ནི་རེད་ཟེར་གོ་ནོ་གི་སྡུག་བསྔལ་དེ། འདུ་བྱེད་ཀྱི་སྡུག་བསྔལ་ཡིན་ནི་རེད། སྡུག་བསྔལ་ཤེས་པར་བྱ་ཟེར་གསུང་གོ་ནོ་དེ། ད་དེ། མ་ར། གསལ་བྱེད། འགྲེལ་བཤད་གསལ་བོ་ཟིག་ད་ལྟ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་གི་ནང་ན་འདི་ཡོད་ནི་རེད། ཨོ། འཁོར་བའི་ཉེས་བརྒྱ་སེམས་པའི་ཚུལ། འཁོར་བའི་ཉེས་དམིགས། བརྒྱ་ཕྲག་ད་མང་ང་ཡོད་ནོ་དེ། བསམ་སྟངས་ལ། འཁོར་བའི་ཉེས་བརྒྱ་སེམས་པའི་ཚུལ། མང་ཡང་མང་ཡང་ཟེར། མང་ཡང་སྡུག་བསྔལ་སྡུག་བསྔལ་གྱིས། འཇིགས་ནས་ཐར་འདོད་ཞིག་ལའང་ཡོད། སྡུག་བསྔལ་གྱི་སྡུག་བསྔལ། ཚོར་བ་སྡུག་བསྔལ། འུ་ཟོ་ཚང་མ་གིས་ད་ཤེས་ནོ་གི་ཚོར་བ་སྡུག་བསྔལ་དེ། སྡུག་བསྔལ་དེ་ཤེས་ནོའི་ཐོག་ནས་སྡུག་བསྔལ་དེ་ནས་ཐར་འདོད་དེ། དུད་འགྲོ་ཡིན་ན་ཡོད་ནི་རེད། རེད་ལ་ད། དཔེར་ན་ཁྱི་ཟིག་ག་ཁོ་གཡུས་ཀ་འདི་གའི་དོན་འདྲ་ཁོ་དྲན་འཇོག་གི་མོ། ཆི་ཟིག་རེད་ཟེར་ན་ཁོ་གཡུས་ཀ་གི་རྒྱབ་ན་ཁོ་ན་ཟུག་ཡོང་གོ་ནི་རེད་ལ། ཁོ་སྔོན་མ་ཟིག་ག་ན་ཟུག་དེ་མྱོང་མྱོང་རེད་ཚ་ཚོ། དེ་ནས་ཁོས་ད་འོ་ད་མྱི་དེ་གཡུས་ཀ་འདི་གའི་ཤར་ཡོང་གི་ཟེར། ད་ཤར་རེ་སྡུག་བསྔལ་ཡོང་གི་རེད་བསམ་མས་དྲན་འཇོག་གི་ནི་རེད་ལ་ད། རེད་ལ་ཡ། ཁོ་ཧོ་ཐོག་ན་ཞེ་གི་ཡ་མ་ར་རྒྱུག་གི་ཟ་མ་ཟིག་ཟ་གི་འཇོག་གི་ནོ་དེ་ལྟོགས་ནོ་སྡུག་བསྔལ་དེ་གི། སྡུག་བསྔལ་དེ་ཤེས་ནོ་ཐོག་ནས་སྡུག་བསྔལ་དེ་ནས་ཐར་རྒྱུ་གི་བློ་སྐྱེ་ཡོང་གོ་ནི་རེད་ལ། ཤེས་ད། ད་དེ་མོ་ཟིག་རེད་ཚ་ཚོ། ཆི་ཟིག་ནི་རེད། ཆི་ཟིག་ཡིན་གོ། འོ་འདི་མང་ཡང་སྡུག་བསྔལ་སྡུག་བསྔལ་གྱིས། འཇིགས་ནས་ཐར་འདོད་ཞིག་ལའང་ཡོད། ཞིག་དུད་འགྲོ་དེ་ཚོ་ར་ཡོད་ནི་རེད། ཟག་བཅས་ཚོར་བ་བདེ་བ་ལས། ཡིད་འབྱུང་ཕྱི་རོལ་བ་ལ་ཡང་མཆིས། ད་ཚོར་བ་བདེ་བ། སྤྱིར་ཚོར་བ་བདེ་བ་ལ་སངས་རྒྱས་ཀྱི་ས་ལ་ཡང་ཚོར་བ་བདེ་བ་ཡོང་ནི་རེད། ཐར་བའི་ས་ལ་ཡང་ཚོར་བ་བདེ་བ་ཡོང་ནི་རེད། དགྲ་བཅོམ་པ་དག་ས་ལ་གནས་ནོ་གི་བྱང་ཆུབ་སེམས་དཔའ་ཚོ་ལ་ཡང་ཡོད་ནི་རེད། དེ་མོ་གི་ཚོར་བ་དེ་འུ་ཟོ་དོན་ངོ་མའི་བླང་བྱ་དེ་ཡིན་ནི་རེད། དོན་ངོ་མའི་བསྒྲུབ་བྱ་ར་དེ་ཡིན་ནི་རེད། དེ་མིན་གི་ཚོར་བ། ཚོར་བ་བདེ་བ་མང་ང་ཟིག་རྩ་བ་མཐར་ཐུག་དེ་ཉོན་མོངས་པའི་གཞན་དབང་དུ་གྱུར་བསྡད་ནོ་ཟིག་དཔེར་ན་ཉོན་མོངས་ཀྱི་གཞན་དབང་དུ་གྱུར་བསྡད་ནོ་གི་ཕུང་བོ་དེ་དང་འབྲེལ་བསྡད་ནོ་གི་ཚོར་བ་མང་ང་ཟིག་ད་དེ་གང་ལྟར་ཉོན་མོངས་ཀྱི་གཞན་དབང་ལོག་བསྡད་ཀ། དེ་མོ་ཟིག་ཡིན་དུས་ཚ་ཚོ་ཁོ། ཚོར་བ་བདེ་བའི་ནང་ང་། ཟག་བཅས་གི་ཉོན་མོངས་པ་ཟེར་གོ་ནོ་དེ་ལ་ཟག་པ་ཟེར་གོ་ནི་རེད། དེའི་ཉོན་མོངས་པའི་གཞན་དབང་ཅན་དེ་ལ་ཟག་པ་དང་བཅས་པ་ཟེར་གོ་ནི་རེད། དེ་ལྟ་བུའི་ཟག་པ་དང་བཅས་པའི་ཚོར་བ་བདེ་བ་ཟིག་ཡིན་ཕྱིན་ཆད་ལ་དེ་སྡུག་བསྔལ་གྱི་རང་བཞིན་ཡིན་ནི་རེད། འགྱུར་བའི་སྡུག་བསྔལ་ཟེར་གོ་ནོ་དེ་རེད། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ་ཟེར་ནོ་སྡུག་བསྔལ་རིམ་པ་གཉིས་པ་དེ། དེ་གི་ད་འུ་ཟོ་མང་ང་འཛམ་བུ་གླིང་འདི་གི་ཐོག་ནས་བདེ་སྐྱིད་ཟེར་ད་ནོ་མང་ང་ཟིག་ཟག་བཅས་ཀྱི་ཚོར་བ་བདེ་བ་རེད་ལ། དཔེ་འདྲ་མོ་ཆ་བཞག་ན་ངས་དུས་རྒྱུན་ཕྱི་རྒྱལ་དེ་ཚོ་རྒྱུན་དུ་བཤད་གི་ཡོད། ཁི་ཟིག་རླངས་འཁོར་གསར་བ་འདྲ་མ་ཉོས། དཔེར་ན་སྔ་ན་རླངས་འཁོར་ཨེ་ཝར་ཊའི་ཛི་ཡིན་ནི། ད་རླངས་འཁོར་ཅིག་མདོག་ག་ཡག་ནི། བཟོ་ལྟ་ཡག་ནི། ཞེ་གི་ཅིག་འགའ་18་ལོན་ནི་རེད་ཟེར་ད་ལི། དྲིལ་བསྒྲགས་ཞེ་གི་ཅིག་ཡོང་རེད། ཨོ་ཁོ་ཞེ་གི་ཅིག་དངུལ་འདྲ་མོ་ཙིག་ཟིག་ཡོད་ན་རླངས་འཁོར་ཉོ་ན་འདོད་ལི། ཁོ་ཞེ་གི་ཅིག་ཁ་སི་ཁུ་སི་ཚ་གི་ཚི་གི་ད་ལི་རེད་ལ་ཡ། ད་དེ་ནི་ཁོས་རླངས་འཁོར་དེ་ཉོས་ཚར་ནོ་ཞིག་ནི་སྐྱིད་ལེ་ད་ལི། ད་ཡིན་ན་ཞེ་གི་འདོད་པའི་དོན་ཅིག་གཙོ་བོ་དེ་འགྲུབ་སོང་བསམ་མི་ད་ལི། ཅིག་གཉིད་ལམ་ནང་ནས་ར་རླངས་འཁོར་དེ་བཏང་ངས། ཕལ་ཆེར་ད་བ་ནར་ཤེས་ཐལ། རླངས་འཁོར་དེའི་ཐོག་ཧ་ལམ་དུག་སྦྲང་ཟིག་བབས་ནི་ཡིན་ན་ཡང་མ་ཟི་ལ་ད་ལི། ངས་རླངས་འཁོར་ཐོག་དུག་སྦྲང་བབས་ད་ད། དུག་སྦྲང་གི་དེའི་ཐོག་སྐྱོག་པ་བཏང་ནི་རེད་བསམ་པ་དེ་མོ་དྲན་ནི་རེད་ལ། རེད་ལ། དུག་སྦྲང་གི་ཅིག་བཏང་གི་ཡོད་ལ། ཐིག་ཐིག་ཐིག་པ་འདྲ་མ་ཐིག་བཞག་གོ་ཀ། དེ་ནས་ད་ཁོས་ཤི་དགོ་ནི་རེད་ལ། ད་དེ་མོ་ཟིག་ཚེ་ཚོགས་ཤིག་རླངས་འཁོར་བརྡབ་གསིག་ཤོར་ན་ད་བཤད་མི་དགོ་ནི། དེའི་ཐོག་འབུ་ཟིག་སོང་ན་ར། ཨོ་ད་དེ་ངས་རླངས་འཁོར་དེའི་ཐོག་བསམ་འདྲ་ཟིག་ཡིན། དེ་མོ་ཟིག་ཅིག་ཞེ་གི་ཅིག་བདེ་བའི་འབྱུང་གནས། ཞེ་གི་འདོད་བཞིའི་དོན། ཡིད་དུ་འོང་བ་མཐར་ཐུག་ག་ཆ་མཐའ་དག་ནས་100%ཡིད་དུ་འོང་བ་མཐོང་ནས། དེ་100%ཡིད་དུ་འོང་བ་མཐོང་བའི་ཆ་ནས་དེ་ལ་ཞེན་ཅིང་ཆགས་པས་ཆགས་པ། གལ་ཏེ་མྱི་ཟིག་ཧར་སི་ར་ཅིག་སོང་ངས། དཔེར་ན་གི་བཟོ་བོ་འདྲ་མ་ཟིག་གི་ཡ་ར་མ་ར་སོང་ངས་རླངས་འཁོར་དེ་ཐོག་མྱི་ཟིག་གི་ཨ་ཁ་ཐུའི་ཟིག་ཧང་ན། ཨ་ཟིག་མྱི་དེ་སྤོ་ལངས་ངས་ཁོ་རྒྱ་སྤང་དེ་གི་རླངས་འཁོར་ཐོག་མཆིལ་མ་ཨ་ཡི་གི་ལུད་པ་ཨ་ངས་ཟིག་ད་ལི། སྤོ་རེ་མ་ལངས་ནི་རེད་ལ་ཡ། ལངས་ནི་རེད་ལ། ཆི་ཟིག་རེད་ཟེར་ན་ཁོས་ཕ་གི་རླངས་འཁོར་དེ་ལ་ཧ་ཅང་གི་ཞེན་ཅིང་ཆགས་པའི་བློ་ཟིག་ཡོད་ས་ཚོ། དེའི་མི་མཐུན་ཕྱོགས་སུ་གེ་ཟིག་ཐད་ནི་ཡིན་ན་ཡང་ཞེ་སྡང་ལངས་ཡོང་གི་ཡོད་ཀ། དེ་གི་ད་འདོད་ཆགས་ར་ཞེ་སྡང་གཉིས་ཀ་དེ་འདི་གི་འགྱོ་གི་ད་བོ་ནི་རེད། ཆི་མོ་གི་ཞེན་ཆགས་ཆེ་ན་དེའི་ཚོད་གི་ཞེ་སྡང་ཆེ་ནི་ཡོང་གི་ཡོད་ནི་ཕལ་ཆེར་ཡོད་ནི་རེད། ད་དེ་མོ་ཟིག་ཡིན་དུས་ཚ་ཚོ། ད་འོ་དེ། ད་དེ་ཉི་མ་གཅིག་སོང་། གཟའ་འཁོར་གཅིག་སོང་། ཟླ་བ་གཅིག་གཉིས་སོང་ན། སྔོན་གི་ཨག་གསར་དེ་མར་ར་ཡལ་སོང་ངས། དེ་ནས་ཙི་གེ་ཟིག་གཞུག་ནས་ཡང་རླངས་འཁོར་གཞན་པ་ཟིག་རིག་ན། ཨ་ད་ངའི་རླངས་འཁོར་འདི་ད་ཞེ་གི་མི་ཧྲ་ནི་ཟིག་རེད་ད་དེ། བརྗེ་རྒྱུ་ཡང་བརྗེ་ནས། དེ་ནས་ཞེ་གི་སྟེང་རིའི་ཚ་ཚོར་སྒེར་སྐོར་རྒྱུ་དེ་ར་ཞེ་གི་དཀའ་ནི་འདྲ་ཟིག་ད་སུན་ནི་ཟིག་སྣུམ་དེ་ར་འགྱུར་དགོས་ཆེ་ནས་སྐད་དེ་ར་ཆེ་ནི་ཟིག་བསམ་ནི་རེད་ལ། དེ་ཡང་ཁོས་རླངས་འཁོར་དེ་གི་སྐྱོན་དེ་མོ་དེ་རིག་གི་ད་ལེ། ད་ཕྱི་ཟླ་བ་ཁ་ཤས་གོང་ལ་རླངས་འཁོར་དེ་ཞེ་གི་100%་བློ་ལ་འབབ་ནོ་དེ་བྱུང་གི་འགྱུར་བ་སོང་ཡོད་ད་ལེ། ད་རླངས་འཁོར་དེ་ཡང་མིན་ན་ཕྱིན་ཆོག་དགོས་ནི་མི་འགྲོ། ད་ཡང་ན་ངས་སྡུག་ཐུག་ན་ངའི་རླངས་འཁོར་དེ་གཡང་ལ་གཡུག་གཏོང་དགོས་ནི་མི་འགྲོ་བསམ་པ་ཕལ་ཆེར་དྲན་ནི་རེད་ལ། རླངས་འཁོར་སྔར་བློ་ལ་འབབ་ནོ་མཐོང་ནས་སྲེད་ཞེན་དྲག་པོ་སྐྱེས་སའི་ཡུལ་གཅིག་ཉིད། གཞུག་ནས་ཞེ་སྡང་སྐྱེ་ས། མི་དགའ་བ་ཡོང་ས། སུན་སྣང་སྐྱེ་ས་དེ་མོ་ཟིག་ལོག་ཡོད་ཀ་ཤེས་ཐལ། ཨོ་ད་དེ་ལ་འགྱུར་བའི་སྡུག་བསྔལ་ཟེར་གོ་ནི་རེད། འགྱུར་བའི་སྡུག་བསྔལ། དཔེར་ན་ད་ལྟ་འདི་ན་ཕྱི་རྒྱལ་གི་མྱི་དེ་མོ་ཡོང་གི་ཡོད་ཀ་ང་ན། མྱིང་ཟིག་ཅང་མེད་ནོ་གི། དཀའ་ལས་གི་ཞེ་གི་མྱིང་ཡང་རྒྱུ་གི་ཐོག་ག་དཀའ་ལས་འདྲ་མ་ཞེ་གི་བརྒྱབ། གཞུག་ནས་མྱིང་འདྲ་མོ་གང་འཚམ་ཟིག་ཡོང་ངས་དེ་ནས་དཔའ་ལེན་འདྲ་མ་ཅིག་གང་ང་སོང་ན་ཚུར་ཤོག་ཚུར་ཤོག་ཟེར་དཔའ་ལེན་དེ་མོ་བྱུང་ན་སུན་སྐྱིད་ཟིག་རེད་ཟེར་ད་ལེ་སུན་འགྱོ་ག། དེ་གི་ད་ང་ར་དེ་མོ་འདྲི་ནི་མང་ང་ཡོང་གི། ད་མི་སུན་གི་ཟེར་ན་དེ་མོ་ར་འདྲི་ནི་ཡོང་གི། ང་ཚོར་བ་གཅིག་ར་མེད། མྱི་ཆི་ཟིག་ཡིན་ན་ཡིན། ཁོ་ཚོ་ཞོག་ག་དང་ང་ར་གི་ཐོག་ནས་བསམ་པ་རྣམ་དག་གི་བཏང་ན། འོ་ད་གཡས་ནས་དཔའ་ལོང་ན་ཞོག་ག་དང་གཡོན་ནས་དཔའ་ལོང་ན་ཞོག་ག་ཆོག་ར་ཚོར་ར་སོང་མེད་ཀ། འོ་ད་དེ་སྐལ་ཁིར་གི་དོ་སྣང་འདྲ་མ་བྱེད་གི་ཡིན་གི་ད་ན་སུན་ནི་ཟིག་ཕལ་ཆེར་ཡིན་ནི་རེད། ད་དེ་མོ་ཟིག་འདྲི། དཔེར་ན། གཏམ་འདྲ་མོ་གཏམ་སྙན་གྲགས་འདྲ་མོ་མེད་དུས་ཚ་ཚོ་གཏམ་སྙན་གྲགས་ཡོང་རྒྱུ་ཐོག་ག་དཀའ་ལས་ཆེན་མོ་རྒྱག་གོ་གི། འཛུམ་རེ་བསྟན་ན་ཨེ་དགའ། རྒྱུ་རེ་བྱིན་ན་ཨེ་དགའ། པར་རེ་བཏང་ན་ཨེ་དགའ། ཆི་ཟིག་ཡེད་དགོས་བྱུང་ན་ཡང་མྱིང་ཡོང་རྒྱུ་གི་དོན་དག་ག་ཞེ་གི་ཅིག་ལས་དགོས་ག། མྱིང་ཙི་གེ་ཟིག་ཡོང་ངས་མྱི་མང་བའི་སྐོར་ཡོང་བར་ཚ་ཚོ་སུན་སྣང་ཞེ་གི་སྐྱེས་ནས་འགྱོ་གི་གདའ་ག། འགྱུར་བའི་སྡུག་བསྔལ། ཤེས་ཐལ། གཏམ་སྙན་གྲགས་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་ནི། ལྟོ་གོས་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་ནི། གཉེན་ཉེ་དུ་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་ནི། འདུག་གནས་ལ་བརྟེན་ནས་སྡུག་བསྔལ་ཡོང་གི་ཡོད་ནི། གང་ལྟར། ཐོན་པའི་ཐ་མ་ལྷུང་བ། བསགས་པའི་ཐ་མ་འཛད་པ། འགྲོགས་པའི་ཐ་མ་བྲལ་བ། ཐོན་པའི་ཐ་མ་རྒུད་པ། ཚང་མ་གསུང་གི་ཡོད་ཁ། དེ་ཚོའི་རིགས་ཀྱི་འགྱུར་བའི་སྡུག་བསྔལ་ཟེར་ནི་དེ་བཤད་གོ་ནི་རེད། བདེ་བ་འདྲ་ཟིག་ཡོད་ནི་རེད། གློ་རྒྱག་ག་བལྟས་ན། རེད་དེ། ཁོའི་རྒྱུ་མ་དག་པ་ནས་སྐྱེས། རྒྱུ། ཉོན་མོངས་པའི་དབང་དུ་སོང་ནས་ཉོན་མོངས་པའི་གཞན་དབང་ཡིན་ཚ་ཚོ། དེས་ཉོན་མོངས་སྐྱེ་བའི་གྲོགས་ཡིན་ནི། དེས་སྡུག་བསྔལ་སྤྲོད་ནི་ཟིག་ཡོང་གི་ཡོད་ཚ་ཚོ། ཟག་བཅས་ཀྱི་ཚོར་བ་བདེ་བ་ཚང་མ་སྡུག་བསྔལ་རེད་ཟེར་གསུང་གི་ཡོད་ནི་རེད། སྡུག་བསྔལ་བ་རེད་ཟེར། ད་ཚོར་བ་སྡུག་བསྔལ་རེད་ཟེར་བཤད་གི་ཡོད་ནི་མ་རེད་དེ། སྡུག་བསྔལ་བ་རེད་ཟེར་བཤད་ནི་རེད། ཤེས་ཐལ། སྡུག་བསྔལ་དང་སྡུག་བསྔལ་བ་གཉིས་ལ་ཁྱད་པར་ཆེ། ཤེས་ཐལ། ད་དེ་མོ་ཟིག་འདྲི་ཚ་ཚོ། ད། ཟག་བཅས་ཚོར་བ་བདེ་བ་ལས་ཡིད་འབྱུང་ཕྱི་རོལ་བ་ལའང་མཆིས། ཟག་བཅས་ཀྱི་ཚོར་བ་བདེ་བ་དེ། སྡུག་བསྔལ་ཡིན་པ་ཤེས་ནོ་དེ་མུ་སྟེགས་པ་ལ་ཡང་ཡོད་ནི་རེད། སྤྱིར་བཏང་འུ་ཚོ་མྱི་ལ་ད་ཕལ་ཆེར་ཡོད་ནི་མ་རེད་དེ། ཡིན་ན་ཡང་མུ་སྟེགས་པས་ད་ཏིང་ངེ་འཛིན་དོན་དུ་གཉེར་ནོ། ཅིག་བསམ་གཟིགས་བསྒོམས་ནས། ཨོ་དེ་ཚོའི་རིགས་ཟག་བཅས་ཀྱི་ཚོར་བ་བདེ་བ་ལ་ཡིད་བྱུང་ནས། འདོད་པའི་ཡོན་ཏན་ལ་རྩ་བ་ནས་ཉེས་དམིགས་སུ་མཐོང་ནས། དེ་ལས་ཡིད་ཐག་བསྲིངས་ནས། ནང་གི་ཏིང་ངེ་འཛིན་གྱི་རོ་ལ་ཡ་ཆགས་ནས། ཏིང་ངེ་འཛིན་རྩེ་གཅིག་ཏུ་སྒོམ་རྒྱུ། མདོར་ན་ཁམས་གོང་མ། དེ་ཞི་བ་ལྷ་སྟེ། རང་ས། ཡིན་ནའང་འདྲ། ད་གང་ལྟར་རང་ས་ཞི། འོ་ད་འདི་གི་བཤད་ན་ཧྲ་ནི་མི་འགྲོ། གོང་མ་གོང་ས་ཞི་བ་ལྷ་སྟེ། རང་ས་རགས་པ་ལ་བརྟེན་ནས། ད་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་སྒོམ་ནོ་ཟེར་ནོ་དེ་གི། ད་ཟག་བཅས་ཀྱི་ཚོར་བ་བདེ་བ་ལ་ཡིད་སུན་གི་ཡོད་ཀ། དེ་མོ་ཟིག་ཡིན་དུས་ཟག་བཅས་ཚོར་བ་སྡུག་བསྔལ། ཟག་བཅས་ཚོར་བ་བདེ་བ་ལས་ཡིད་འབྱུང་ཕྱི་རོལ་བ་ལའང་མཆིས། ད་འོ་ན་ནང་པ་སངས་རྒྱས་པའི་སྡུག་བསྔལ་སྒོམ་སྟངས་ཆི་ཟིག་ཟེར་ནས་ན། དེས་ན། དེའི་ཕྱིར་ཟེར་ད་རྒྱུ་མཚན་བཀོད་ནས། དེས་ན། འདུ་བྱེད་རང་བཞིན་གྱིས། ཉེ་བར་ལེན་པའི་ཕུང་པོ་འདི། སྡུག་བསྔལ་གྲུབ་དང་འགྲིབ་པའི་སྣོད། ནས་དང་འབྲས་དང་སྲན་ལྟར། དམིགས་ནས་བསྒོམས་ན་བྱང་ཡོད་ལ། ཉེར་ལེན་གྱི། ཉེར་ལེན་ཉེ་བར་ལེན་པ་ཟེར་ནོ་དེ། གཅིག་ཧི་གེ་འདུ་བྱས་པ། གཅིག་ཧི་གེ་བཟོ་མཁན། ལས་ཉོན་གཉིས་ཀ་ཟེར་གོ་ནི་རེད། ལས་ཉོན་གཉིས་ཀྱི་ ཉེ་བར་ལེན་པ་ཟེར། ད་འདི་གི་ཅིག་མི་འདོད་པ་ཟིག་ཁོས་ད་སྒྲུབ་ཡོང་གོ་ནི་རེད། མི་འདོད་པ་ཟིག་དྲངས་ཡོང་གི་ཡོད་ནི་རེད། དེའི་དབང་གིས་བྱུང་བའི་ཕུང་དེ་ལ་ཉེར་ལེན་གྱི་ཕུང་ཟེར་བྱ་ནི་རེད་དྲ། ཤེས་ཐལ། ལས་ཉོན་གྱིས་ལས་ཉོན་ལ་ཉེར་ལེན་ཟིག་མྱིང་བཏགས་ནས་དེའི་དབང་གིས་གྲུབ་ནོ་གི་ཕུང་དེ་ལ་ཉེར་ལེན་གྱི་ཕུང་བོ་ཟེར། ཉེ་བར་ལེན་པའི་ཕུང་བོ། དེ་གི་ད་ཉེ་བར་ལེན་པའི་ཕུང་བོ་དེ་རེད་ལ། ཉེ་བར་ལེན་པའི་ཕུང་བོ་འདི་ད། དེ་ནས། ལས་ཉོན་གྱི་གཞན་དབང་ཅན་ཡིན་པ་ཡིན་དུས་ཚ་ཚོ། ལས་ཉོན་གྱི་གཞན་དབང་ཅན་ཡིན་ནས་སྡོད་ནོ་ཚང་མ་འདུ་བྱེད་ཀྱི་སྡུག་བསྔལ་ཟེར་གོ་གི། སྡུག་བསྔལ་འདུ་བྱེད་པ། སྡུག་བསྔལ་བཟོས་ཡོང་ནོ། སྡུག་བསྔལ་གྱི་གཞི་བྱས་ཡོང་ནོ། སྡུག་བསྔལ་གྱི་མ། འདི་ཆི་ཟེར་གོ་ནི་རེད་གི། བེ་སི་སི་འདྲ་མོ་ཡིན་ཡོང་ནི། དེ་བཤད་གི་ཡོད་ནི་རེད། ད་དེ་མོ་ཟིག་ཡིན་དུས། སྡུག་བསྔལ་གྲུབ་ཆིག་ས་ནས་དང་འབྲས་དང་སུག་བསྔལ་ལྟར་དམིགས་ནས་བསྒོམས་ན་བྱང་ཡོད་ལ་ཟེར། དེ་མོ་གི་འདུ་བྱེད་ཀྱི་སྡུག་བསྔལ་དེ་ཤེས་ནི་ཟིག་ཡོང་ན། འདུ་བྱེད་ཀྱི་སྡུག་བསྔལ་དེ་ལས་ཐར་འདོད་ཀྱི་བློ་སྐྱེ་ཡོང་རེས་ཚ་ཚོ། ཟག་བཅས་ཀྱི་ཚོར་བ་བདེ་བ་ལ་ཡིད་མ་ཆགས་པ་ད། དེ་ཟིག་རེད་དེ། ཁོ་རང་ཤུགས་ཀྱིས་ཡོང་གི་འདུག་ནི། ད་འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་དུ་ཤེས་ཡོང་རེས་ཚ་ཚོ། སྡུག་བསྔལ་དེ་ལས་ཐར་བའི་སྐབས། སྡུག་བསྔལ་དེ་ལས་ཐར་བའི་གནས་སྐབས་དེ་ཐར་བ་ཟེར་གོ་ནི་རེད། ཐར་བ་ཟེར་ནོ་ཟིག་ད་ཆི་ཟེར་གོ་ནི་རེད། སྤྱིར་མུ་སྟེགས་ཀྱི་གཞུང་གི་ནང་ང་མུ་སྟེགས་ཀྱི་གྲུབ་མཐའ་ཁ་ཤས་ཀྱིས་ཐར་བ་བཤད་གི་ཡོད་ནི་རེད་དེ། ཡིན་ན་ཡང་དེ་མོ་གི་ཐར་བ་ངོས་འཛིན་གི་ཡོད་ནི་མ་རེད། སངས་རྒྱས་པའི་གཞུང་ནས། ཐར་བ་ཟེར་ནོ་དེ། བདག་འཛིན་ཉོན་མོངས། ད་བདག་འཛིན་ཟེར་ན་རེད། བདག་འཛིན་ཟེར་ན་འགྲིག་བདག་འཛིན་ཉོན་མོངས་ལ་བཞག་ནས། ཉོན་མོངས་ཟེར་ནོ་དེའི་དབང་དུ་ཡོད་ཕྱིན་ཆད་ལ་གཏན་དུ་བདེ་བ་ཡོད་ནི་མ་རེད། ཉོན་མོངས་ལ་ཉེས་དམིགས་སུ་བལྟས་ནས་ཉོན་མོངས་ཀྱི་གཞན་དབང་ལས་ཐར་ནི་ཟིག་དགོས་ནི་རེད། ཉོན་མོངས་པའི་དགྲ་ལས་རྒྱལ་ནི་ཟིག་དགོས་ནི་རེད། ཉོན་མོངས་པའི་དགྲ་ལས་རྒྱལ། ཉོན་མོངས་པའི་དགྲ་ལས་ཐར་བ་དེ་ཐར་བ་རེད། ཤེས་ཐལ། ཨོ་ད་དེ་མོ་གི། དེ་ནས་ཐར་བ་དོན་གཉེར་གི་བློ་ངོ་མ་དེ་ཡོང་གི་ཡོད་ཀ། ཐར་བ་ཟིག་བྱ་དུས་དག་ཞིང་འདྲ་མ་ཟིག་ག་བརྩིས་ད་ལས། དེ་ལ་སྐྱེ་བར་ཤོག་ཟིག་བྱ་ནས་ན་དེ་མོ་ཟིག་གི་ཚད་མཐོན་པོ་མ་རེད། འདུ་བྱེད་ཀྱི་སྡུག་བསྔལ་ཤེས་པའི་ཐོག་ནས་དེ་ནས་ཐར་ནི་ཟིག་ཡིན་བསམ་པའི་བློ་སྐྱེ་ཡོང་རེད། ཐར་བ་དོན་གཉེར་གི་བློ་ངོ་མ་དེ་དེ་ཡིན་ནི་རེད། ད་དེ་མོ་ཟིག་ཡིན་དུས་སྡུག་བསྔལ་ཤེས་པར་བྱ་ཟེར་གོ་ནོ་གི་གནད་འགག་དེ་འདི་ཡིན་ནི་རེད། ད་སྡུག་བསྔལ་ལས་ཐར་ན་བསམ་པའི་བློ་ཟིག་སྐྱེ་ཡོང་བར་ཚ་ཚོ། སྡུག་བསྔལ་ལས་ཆི་གིས་ཐར་དགོས་ནི་རེད་ཟེར་བྱ་ནི་ཡིན་ན། འདུ་བྱེད་ཀྱི་སྡུག་བསྔལ་ཤེས་པའི་ཐོག་ནས་དེ་ལས་ཐར་རྒྱུ་གི། ཅིག་བསམ་བློ་ཟིག་འཁོར་ཡོང་རེས་ཚ་ཚོ། སྡུག་བསྔལ་གྱི་རྒྱུ་ཡོད་ལ་མེད། སྡུག་བསྔལ་གྱི་རྒྱུ་ཡོད་ན། སྡུག་བསྔལ་གྱི་རྒྱུ་དེ་ལ་མེད་ནི་ཡེད་ཐུབ་ནི་ཡོད་ལ་མེད། མེད་ནི་ཡེད་ཐུབ་དང་མི་ཐུབ་ཟེར་ནོ་དེ། སྡུག་བསྔལ་གྱི་རྒྱུ་དེ་ལ་འགལ་ཟླའི་ཆོས་ཡོད་ལ་མེད། འགལ་ཟླའི་ཆོས་ཡོད་ན། སྡུག་བསྔལ་ལ་བསམ་བློ་སྡུག་བསྔལ་གྱི་རྒྱུ་དེ་ལ་ཁོ་འགལ་ཟླ་ཟིག་ཡོད་ན། བསམ་བློ་གཏང་རྒྱུ་ཟིག་ཡོད་ནི་རེད། ད་སྡུག་བསྔལ་གྱི་རྒྱུ། དཔེར་ན། འདོད་ཆགས། ཞེ་སྡང་། ང་རྒྱལ། དེ་ཚོའི་རིགས་དེ་ཁོ་འགལ་ཟླ་ཡོད་ཁ། དཔེར་ན་ཞེ་སྡང་ཟེར་རེས། ཞེ་ནས་སྡང་བ། ཞེ་ཐག་པ་ནས་མི་དགའ་བ། དེ་ལ་ཡང་ཧ་གི་སྡང་བའི་སེམས། གནོད་པའི་སེམས། འཁོན་དུ་འཛིན་པའི་སེམས་ཤུགས་ཆེན་པོ་ཡོད་ནི་ཟིག་གི་བློ་ཟིག་ཡོད་ཀ། ཞེ་སྡང་ཟེར་གོ་ཀ། དེ་ལ་བྱམས་པ་ཟེར་ནོ་དེ་གིས་མཐའ་གཅིག་ཏུ་ཡིད་དེ་ལ་ཡིད་དུ་འོང་བར་བལྟས་ནས། དེ་ལ་སྐྱིད་པོ་ཟིག་ཡོང་ན། བདེ་བ་ཟིག་ཡོང་ན། ཡག་པ་ཟིག་ཡོང་ན་བསམ་པའི་བློ་དེ་ལ་བྱམས་པ་ཟེར་གོ་ཀ། དེ་གིས་ད་ཡིད་དེ་ལ་ཞེ་ཐག་པ་ནས་སྡང་བའི་བློ་དེ་དང་ཡིད་དེ་ལ་ཞེ་ཐག་པ་ནས་བྱམས་པའི་བློ་གཉིས་ཀ་འཛིན་སྟངས་འགལ་བ་རེད་ལ། ཤེས་ཐལ། ཇི་ཙམ་གྱིས་ཡིད་དེ་ལ་བྱམས་པ་བསྒོམས་ན། དེའི་ཚོད་ཀྱིས་ཞེ་སྡང་མི་དགའ་བ་དེ་ཤུགས་ཇེ་ཆུང་ཇེ་ཆུང་ཇེ་ཆུང་ང་འགྱོ་ནས། ཇི་ཙམ་གྱིས་ཡིད་དེ་ལ་སྡང་བའི་བློ་སྐྱེས་ནས། འདི་མོ་མྱི་ཨ་ཁ་མ་ཟིག་འདི་མོ་མྱི་བསམ་པ་ངན་པ་ཟིག་འདི་མོ་མྱི་དེ་ཞེ་གི་སྤྱོད་པ་བཙོག་པ་བསམ་ནས། བཙོག་ས་ཤ་སྟག་ནས་བསམ་བློ་བཏང་ནས་མི་དགའ་བའི་བློ་ཇི་ཙམ་ཤུགས་ཇེ་ཆེ་སོང་ནོ་ཚོད་ཀྱིས་མྱི་དེ་ལ་བཟང་ཟིག་བྱུང་ན་བསམ་པའི་བློ་དེ་སྐྱེ་གི་མེད་ཀ། རེད་ལ། མྱི་དེ་ལ་མྱི་གཅིག་ཡིན་ནི་རེད། སྙིང་མ་རྗེ། ང་ལྟ་བུའི་སྡུག་བསྔལ་མི་འདོད་པ་ཡིན་ནི་རེད། ཆི་བྱ་ད་ལྟའི་སྡུག་བསྔལ་དེ་སྡུག་བསྔལ་བྲལ་རྒྱུ་ཟིག་ར་བདེ་བ་དང་ལྡན་ན་བསམ་པའི་བློ་ཇི་ཙམ་བྱུང་བའི་ཚོད་ཀྱིས་མྱི་དེ་ཨ་ཁ་མ་ཟིག་ལས་བཏང་ནི་ཡིན་ན་ཡང་ད་སྙིང་མ་རྗེ། ད་དེ་ཙམ་རེད་ཟེར་ནི་ཟིག་ཡོང་རྒྱུ་ཡོང་ག། དེ་གི་ད་བྱམས་པའི་བློ་དེ་དང་ཞེ་སྡང་གི་བློ་དེ་གཉིས་ཀ་འགལ་བ་རེད་ལ། ཁས་ཡིན་ནི་རེད་ལ། དེ་དེ་བཞིན་གྱི་ཞེན་ཅིང་ཆགས་པའི་བློ་དེས་ཡུལ་དེ་ཡིད་དུ་འོང་བར་བལྟས་ནས། ཆ་ཐམས་ཅད་ནས་ཡིད་དུ་འོང་བར་བལྟས་ནས། བློ་དེ་ལ། ཡིད་དེ་ལ་བློ་དེ་ཞེ་གི་ཞེན་ཅིང་ཞེ་གི་མཆེད་པའམ་ཐིམ་འགྱོ་ནི་ལྟ་བུ་ཟིག་ཡོང་གི་ཡོད་ཀ། དེ་ལ་ཆགས་པ་ཟེར་ནི་རེད། ད་ཡིད་དེ་ལ་ཡིད་དུ་འོང་བར་མཐོང་ནས། ཡིད་དེ་ལ་ཞེན་ཅིང་ཆགས་པ་དེའི་ལྡོག་ཕྱོགས་དེ། ཡིད་དེ། ཡིད་དེའི་སྐྱོན་མཐོང་། ཡིད་དེ་མི་སྡུག་གི་མཐོང་ནས། མཐོང་ནི་ཡིན་ན་ ཡུལ་དེ་ལ་ལོ་ཞེ་གི་ཇེ་ཉེ་འགྱོ་རྒྱུ་དེ་ཐག་ཇེ་རིང་ང་འགྱོ་ག། དེ་གི་ད་མི་སྡུག་ག་སྒོམ་ནོ་བློ་དེས། ཡིད་དུ་འོང་བ། ཡིད་དུ་འོང་བ་མཐོང་ནས་ཞེན་ཅིང་ཆགས་པའི་བློ་དེ་ཇེ་ཉུང་ག་འགྱོ་ནི་ཟིག་ཡོང་གི་ཡོད་ཀ། ང་རྒྱལ་འདྲ་ཟིག་སྐྱེ་ཡོང་རེ། སོ་སོ་དཔེ་འདྲ་མོ་ཆ་བཞག་ན། ཞེ་ང་སློབ་སྦྱོང་ནི་ཡག་ག་ཡོད། ང་ལུས་རྩལ་ཡང་ཡག་ག་ཡོད། ང་ལུས་རྩལ་ཨང་ཀི་དང་པོ་ལེན་གི་ཡོད་བསམ་ནས་དེ་རྐྱང་རྐྱང་བསམ་བློ་བཏང་ནི་ཡིན་ན། ཞེ་སེམས་མ་ང་རྒྱལ་འདྲ་ཟིག་སྐྱེ། ཅིག་ལུས་རྩལ་མི་ཧྲ་ནི་དེ་ཟོ་རིག་ག་མཐོང་ཆུང་ཡེ་གོ་ནི་འདྲ་མ་ཟིག་ཡོད་ནི་རེད་ལ། སོ་སོ་སེམས་ནང་ང་ཞེ་གི་ཡ་ར་ཧོ་འདི་གི་ཁང་གདན་འདྲ་མོ་རྒྱང་ངེ་ཞོག་ནི་འདྲ་མ། ཕྱིའི་རྣམ་འགྱུར་དེ་ཡང་འདི་གི་སྦོག་སྦོག་འདྲ་མ་ཡིན་འདུག་ནི་ཡོང་གི་ཡོད་ཀ་ཡ། ད་དེ་མོ་ཡ་ར་སྐྱེ་ཡོང་སྐབས་དེ་ལ་ད་ང་ཨང་རྩིས་ཞེ་གི་མི་ཧྲ་སེམས་མ་དྲན་ནི་ཡིན་ན། ཞེ་ད་ལུས་རྩལ་ཞེ་གི་ཡག་པ་ཡོད་ནི། ཨང་རྩིས་གཅིག་རྩིས་ཡོང་སོ་སོ་དེ་ནི་མགོ་རེ་འདུག་ནི་ཟིག་ཡང་ན་སྙིང་གི་ཁ་ནང་བཟུང་ངེ་འདུག་གི་འདུག་ནི་ཟིག་གི་ལོག་ན། ད་མ་དྲན་ན་ད་ལེ་ང་ལུས་རྩལ་ཡག་པ་ཡོད་སེམས་མ་དྲན་འདི་ནི་ཡིན་ན་སེམས་ལ་ང་རྒྱལ་སྐྱེ་ཡོང་ག། ད་སོ་སོ་སྐྱོན་ཆ་དེ་ཞན་ཆ་དེ་སེམས་མ་འཁོར་ད་ལེ། ད་ཞེ་གི་ཞེ་གི་སེམས་སྐྱག་གི། སེམས་ཞེ་གི་ང་རྒྱལ་གི་གོང་བུ་འདྲ་ཟིག་ལོག་འདུག་ནོ་སྐབས་དེ་ལ། ད་ང་འདི་ཅིག་ཆི་ཟེར་གོ་ནི། དཔེར་ན་ཅིག་སའེན་སི་སྐོར་ལ་ཡིན་ན་རེད། དཔེར་ན་ཅིག་སའེན་སི་ནང་ང་རྩིས་ཞེ་གི་ཅིག་གལ་ཆེན་པོ་མེ་ཐི་མེ་ཅིག་མེ་ཐི་མེ་ཊིག་ད་དེའི་ནང་ང་ང་ཞེ་གི་མི་ཧྲ་བསམ་པ་དྲན་མ་ཐག་ད་ཞེ་སེམས་གང་ངི་དོན་དུ་དེ་རེ་མ་མ་ར་ཤི་འགྱོ་ག་ཡོད་ཀ། དེ་གི་ད་ང་རྒྱལ་དེ་དང་། དེ་ནས་རང་གི་སྐྱོན་མཐོང་བའི་ཐོག་ནས་ཞུམ་པའི་བློ། ད་ཞུམ་པ་ཟེར་གོ་ནི་ཨེ་རེད། ད་ཞུམ་པ་ཟེར་ཆོག་ནི་མིན་ན། ཞུམ་པའི་བློ་གཉིས་ཀ་དེ་ཡང་འགལ་ཟླ་རེད་ལ། འགལ་ཟླ་རེད་ལ། ད་གལ་ཆེ་བོ་དེ་འདི་རེད། བདག་ཏུ་འཛིན་པ་ཟེར་གོ་ནོ་གི་བློ་དེ། དཔེར་ན་འུ་ཟོ་ཆགས་སྡང་གི་བློ་སྐྱེ་ཡོང་བར་ཚ་ཚོ། དེ་ནས་ཅིག་སོ་སོ། ཅིག་ཆགས་པ་སྐྱེ་སའི་ཡུལ་ཡིད་དུ་འོང་བ་དེ། འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ཀྱི་ཡིད་དུ་འོང་བ་མཐོང་གི་མེད་ལ། རེད་ལ། འཛམ་བུ་གླིང་གི་སེམས་མྱི་བི་ལིན་དྲུག་ཚང་མ་གི་ཡིད་དུ་འོང་བ་མཐོང་གི་ཡོད་ནི་རེད། ད་ནི། ཡིད་དུ་འོང་བ་ཐམས་ཅད་ལ་ཆགས་པ་སྐྱེ་སའི་ཡུལ་གཅིག་ར་མེད་ཀ། གཅིག་གི་ཡིད་དུ་འོང་བ་མཐོང་ནོ་དེ་གཅིག་གི་ཡིད་དུ་མི་འོང་བ་མཐོང་གི་རེད། གཅིག་གི་ཡིད་དུ་མི་འོང་བ་མཐོང་ནོ་དེ་གཅིག་གི་ཡིད་དུ་འོང་བ་མཐོང་གི་རེད། ཡོང་གི་ཡོད་ཀ། འུ་ཟོ་མྱི་གཅིག་ག་ཆ་བཞག་ན་ཡང་ཁ་རྩང་ཡིད་དུ་འོང་བ་མཐོང་ནོ་དེ་དེ་རིང་ཡིད་དུ་མི་འོང་བ་མཐོང་གི། ཁ་རྩང་ཡིད་དུ་མི་འོང་བ་མཐོང་ནོ་དེ་དེ་རིང་ཡིད་དུ་འོང་བ་མཐོང་ཡོང་གི། རྐྱེན་ལ་བརྟེན་ནས་འགྱོ་གི་གདའ་ག། ད་དེ་མོ་ཟིག་ཡིན་དུས་ཚ་ཚོ་ཡིད་དུ་འོང་མི་འོང་ཟེར་ནོ་དེ། ང་ལ་ཡིད་དུ་འོང་མི་འོང་གི་སྐད་ཆ་ཡིན་ནི་རེད་མ་གཏོགས། ཕ་རོལ། ཡུལ་གི་ངོས་ཁོ་ན་ཡིན་ནི་མ་ར། རེད་ལ། ཡུལ་དེ་གཅིག་ཡིན་ནི་རེད་དེ། ང་རང་། ཁ་རྩང་། སེམས། ཙི་གེ་ཟིག་མ་སྐྱིད་ནི་ཀ་བ། ཡུལ་དེ་ཡིད་དུ་མི་འོང་བ་མཐོང་གི་ཡོད་ནི། སོ་སོ་འདུག་སའི་ཁང་བ་གི་ནང་ནས། ཁ་རྩང་སེམས་ཞེ་གི་མ་སྐྱིད་ལ་བསྡད་བར་ཚ་ཚོ། ཁང་བ་འདིའི་ནང་ནས་ར། འོ་ད་ཞེ་གི་སུན་ཁྱི་ཟིག་རེད་ཁང་བ་འདི། ཅིག་ཅིག་ས་མེད་ཅིག་ཅིག་སྤོ་ལངས་ད་ཟིག་དེ་རིང་ཡང་སེམས་ཙི་གེ་ཟིག་སྐྱིད་ལས་བསྡད་བར་དུས། ངའི་ཁང་བ་འདི་སྐྱིད་གི་ས་མེད་དེ་ཅིག་ཞེན་ཆགས་ཡོང་ནི་འདྲ་མ་ཟིག་ཡོང་གི་ཡོད་ཀ། ས་ཁང་བ་ཁ་སང་ཁང་བ་དེ་ཡིན་ནི་རེད་དེ། ཡིན་ན་ཡང་། ལྟ་མཁན་གྱི་ལྟ་སྟངས་དེ་ཁྱད་པར་ཡོད་ནོ་སྟབས་ཀྱིས། ཁ་སང་ཡིད་དུ་འོང་བ། ཨོ་ཡིད་དུ་མི་འོང་བ་མཐོང་། དེ་རིང་ཡིད་དུ་འོང་བ་མཐོང་གི་ཡོད་ནི་རེད་ལ། དེ་ཆི་ཟིག་རེད་ཟེར་ན། ཡིད་དུ་འོང་མི་འོང་ཟེར་ནོ་དེ། སུ་ལ་ཡིད་དུ་འོང་བ་སྣང་ནོ་ར། སུ་ལ་ཡིད་དུ་མི་འོང་བ་སྣང་ནོའི་སྒོ་ནས་ཡིད་དུ་འོང་མ་འོང་ཟེར་ནི་ཟིག་འཇོག་རྒྱུ་རེད་མ་གཏོགས། ཡུལ་ཁོ་ན་ཐོག་ནས་བཤད་མི་ཐུབ་ཀ། ད་དེ་མོ་ཟིག་འདི་ཚ་ཚོ། ཡིད་དུ་འོང་བ། ཡིད་དུ་འོང་བ་སྣང་ནས་དེ་ལ་ཆགས་པ་སྐྱེ་ཡོང་བར་ཚ་ཚོ། ང་ལ་ཡིད་དུ་འོང་བ་སྣང་གི་ཟེར་ད་ལེ། ཞེན་ཆགས་ཡོང་གི་ཡོད་ནི་རེད་མ་གཏོགས། ང་དང་མ་འབྲེལ་བའི་ཐོག་ནས་ཆགས་པ་སྐྱེ་རྒྱུ་མེད་ཀ། དེ་དེ་བཞིན་ཞེ་སྡང་། ང་ལ་ཡིད་དུ་མི་འོང་བ་སྣང་གི་ཟེར་ད་ལེ། ཞེ་སྡང་སྐྱེ་གི་ཡོད་ནི་རེད་མ་གཏོགས། ང་དང་མ་འབྲེལ་བའི་ཐོག་ནས་ཞེ་སྡང་སྐྱེ་རྒྱུ་མེད་ཀ། ད་དེ་མོ་ཟིག་འདི་ཚ་ཚོ། ཆགས་སྡང་གིས་མཚོན་པའི་ཉོན་མོངས་དེ་ཚོའི་རིགས་ཚང་མ། བདག་དང་འབྲེལ་བའི་ཐོག་ནས་ཆགས་སྡང་སྐྱེ་ནི་རེད་མ་གཏོགས། བདག་དང་མ་འབྲེལ་ལ་ཆགས་སྡང་སྐྱེ་གི་མེད་ཀ། ད་དེ་ལ། བདག་ཏུ་འཛིན་པ། ཆི་མོ་ཟིག་གི་ཤུགས་ཆེ་ནས་ངར་འཛིན་པ། བདག་ཏུ་འཛིན་པ། ཆི་མོ་ཟིག་གི་ཤུགས་ཆེ་ནོ་དེའི་ཚོད་ཀྱིས་ཆགས་སྡང་ཤུགས་ཆེ་ནི་རེད། བདག་ཏུ་འཛིན་པ་ཆི་མོ་ཟིག་ཤུགས་ཆུང་བའི་ཚོད་ཀྱིས་ཆགས་སྡང་གི་བློ་ཤུགས་ཆུང་ནི་རེད། ད་བདག་ཏུ་འཛིན་པའི་བློ་དེ་ལ་རིགས་མང་ཡོད་ཀ། ཕུང་བོ་ལ་དབང་སྒྱུར་མཁན་གྱི་རྗེ་བོ་ལྟ་བུ། རང་རྐྱ་ཐུབ་པའི་རྫས་ཡོད་དུ་ལྟ་བའི་བདག་ཏུ་འཛིན་པ་གཅིག་ད་ཡང་ཕུང་བོ་ལ། ཆི་ཟེར་གོ་ནི་ཧ་གི། ཕུང་བོ་སེམས་ནས། ད་ལྟ་ཟིག་རིགས་ཙི་གེ་ཟིག་རྙོག་དྲ་མང་ནི་རེད། ཙི་གེ་ཟིག་རྙོག་དྲ་མང་ནི་རེད། ད་ཕུང་བོ་དང་མཚན་ཉིད་མི་མཐུན་པའི་བདག་ཏུ་འཛིན་དང་། ཕུང་བོ་དང་མཚན་ཉིད་མཐུན་པའི་བདག་ཏུ་འཛིན་དང་། དེ་མོ་འདྲ་མི་འདྲ་མང་ང་ཡོད་ཀ། ད་གང་ལྟར་ཡང་། ད་དེ། འུ་ཚོ་ནང་པ་སངས་རྒྱས་པའི། ངའི་སྟོན་པ་ཐུབ་པའི་དབང་བོ་རང་ཉིད་ཀྱི་སྐུའི་ཉམས་མྱོང་གི་ཐོག་ནས། ཉོན་མོངས་སྐྱེ་རྒྱུ་གི་རྩ་བ་དེ། བདག་ཏུ་འཛིན་པ་ཟེར་ནོ་འདི་གི་ཡི་གེ་ཡོད་ནི་ཟིག་བཅོམ་ལྡན་འདས་ཀྱིས་ཐག་བཅད་ནས་གསུངས་ཡོད་ནི་རེད། རྗེས་འཇུག་གི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་ཚོའི་རིགས་ཀྱིས་ཞིག་བརྟག་དཔྱད་ནང་རིགས་པས་དཔྱད་པ་ཡིས་བཅོམ་ལྡན་འདས་ཀྱི་བཀའ་ཙམ་ལ་ཆ་མ་བཞག་ད་ལེ། དཔེར་ན་བཅོམ་ལྡན་འདས་རང་གི་བཀའ་ཆ་བཞག་ན་ཡང་སྐབས་རེ་ཕུང་པོ་ལྔ་ནི་ཁུར་བོ་ཁུར་འཁུར་བ་བོ་ནི་གང་ཟག་གོ་ཟེར་བདག་ཡོད་ནི་འདྲ་ཟིག་ཕུང་པོ་ཁུར་འཁུར་མཁན་གི་བདག་ཅིག་ཟུར་དུ་ཡོད་ནི་འདྲ་མ་ཟིག་ར་གསུངས་ཡོད་ནི་རེད། སྐབས་རེ་ལ། ལུས་ཡོད་གང་ཟག་མེད་ཟེར་ད་ལེ། ཡང་དེ་མོ་ཟིག་ར་གསུང་གོ་ནི་རེད། ད་ཚིག་དག་གི་ཕུང་པོ་ཡོད་བདག་མེད་ཟེར་ནི་དེ་མོ་ར་ཡོད་ནི་རེད། ཡང་སྐབས་རེ། ཕྱི་དོན་མེད་ཤེས་པ་ཡོད་ཅེས་དེ་མོ་ར་གསུང་གོ་ནི་རེད། སྐབས་རེ་དེ་ནི་ཆོས་ཐམས་ཅད་དེ་ནི་ངོ་བོ་ཉིད་ཀྱིས་མེད། ད་དཔེར་ན་གཟུགས་མེད་སྒྲ་མེད་དྲི་མེད་གསུངས་ནོ་དེ་རེད། གང་ཡང་མེད་གསུངས་ནི་འདྲ་མ་དེ་མོ་ར་ཡོང་གི་ཡོད་ནི་རེད། དེ་མོ་ཟིག་ཡིན་དུས་བཅོམ་ལྡན་འདས་ཀྱིས་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་གསུང་སྟངས་འདྲ་མི་འདྲ་ཡོད་ཚ་ཚོ། ད་ལུང་ལ་བརྟེན་ནས་བདག་མེད་གཏན་ལ་ཕབ་ཐུབ་རྒྱུ་མེད་ཀ། བདག་མེད་གཏན་ལ་ཕབ་རྒྱུ་དེ་རིགས་པ་ཁོ་ན་ལ་བརྟེན་ནས་བདག་མེད་གཏན་ལ་ཕབ་རྒྱུ་རེད་མ་གཏོགས། ལུང་ལ་བརྟེན་དགོས་བྱུང་ན་ལུང་འདྲ་མི་འདྲ་ཡོད་ཚ་ཚོ། ད་ནི་དཀའ་མོ་རེད་ལ། ད་དེ་མོ་ཟིག་རེད་ཚ་ཚོ། བཅོམ་ལྡན་འདས་ཀྱི་གསུང་རང་ང་། གསུང་འདི་སྒྲ་ཇི་བཞིན་པར་ཁས་ལེན་ཆོག་ནི་རེད། ངེས་དོན་མཐར་ཐུག་སྟོན་པའི་གཞུང་རེད་ཟེར་ནི་ཟིག་གསུང་འདི་དང་འདི་ལྟ་བུ་ངེས་དོན་མཐར་ཐུག་སྟོན་པའི་གཞུང་མ་རེད། དེ་ལ་རིགས་པའི་གནོད་པ་ཡོད་གི། དེ་མོ་ཟིག་ཡིན་དུས་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་གི་མ་རེད་ཟེར་ནི་ཟིག་ཐེག་ཆེན་གྱི་གཞུང་གི་ནང་ན་གསུང་གི་ཡོད་གི། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་ཕལ་ཆེར་བཅོམ་ལྡན་འདས་ཀྱི་བཀའ་ལ་ཡ་སྒྲ་ཇི་བཞིན་པ་འདྲ་མ་ཟིག་ཕལ་ཆེར་ཁས་ལེན་གི་ཡོད་ནི་རེད། ད་སེམས་ཙམ་པ་ཡན་ཆད་ཀྱིས་བཅོམ་ལྡན་འདས་ཀྱི་བཀའ་ལ་སྒྲ་ཇི་བཞིན་པ་ཡིན་མིན་གཉིས་བཤད་ཡོང་གི་ཡོད་ནི་རེད། ད་དེ་མོ་ཟིག་ཡིན་དུས་སྒྲ་ཇི་བཞིན་པ་ཡིན་མིན་བཤད་དགོས་ནོ་ཁོ། རིགས་པས་རིགས་པ་ལ་གཙོ་བོ་བྱས་ནས་ལུང་ལ་གཙོ་བོ་མི་འཛིན་པར་རིགས་པ་གཙོ་བོ་ཡིན་ནས་རིགས་པས་དཔྱད་ནས། དེ་ནས་སྒྲ་ཇི་བཞིན་པ་ཁས་ལེན་ཆོག་དང་མི་ཆོག་ཟེར་བ་དེ་རིགས་པ་ལ་བརྟེན་ནས་ཐག་གཅོད་དགོས་ཀྱི་ཡོད་ནི་རེད། དེ་མོ་ཡིན་དུས་ཀླུ་སྒྲུབ་ཡབ་སྲས་ཀྱི་རིགས་ཚོགས་ཀྱི་གཞུང་མྱིང་དེ་དཔེ་ཆའི་མྱིང་ཁུར་གི་ར་རིགས་པའི་ཚོགས་ཟེར་གོ་ག། རིགས་ཚོགས། དབུ་མ་རིགས་ཚོགས་དྲུག་ཟེར་བཤད་གོ་ནོ་དེ། རིགས་པ་ཤ་སྟག་རེད་ལ། མགོན་པོ་ཀླུ་སྒྲུབ་ཀྱིས་མཚམས་མཚམས་མ་ད་ལུང་གི་རྒྱབ་རྟེན་འདྲ་མོ་ཙི་གེ་ཙི་གེ་གསུང་གོ་ནི་རེད་མ་གཏོགས། གཞན་ནི་རིགས་པ་ཤ་སྟག་ཕྱིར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 ་ཤ་སྟག་རེད་ལ། ཤེས་ད། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་ལ་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན་ཟེར་ནི་འདྲ་མོ། ད་འོ་དེ་མོ་གི་ད་རྩ་བ་ཤེས་རབ་ཀྱི་མགོ་ནས་མཇུག་བར་དུ་རྟགས་གསལ་ཤ་སྟག་བཏང་སོང་བ་ག། རིགས་པ་ཤ་སྟག་རེད་ལ། ད་དེ་མོ་ཟིག་ནི་ཚ་ཚོ། ཆི་ཟིག་རེད་ངས་བཤད་དགོས་ནོ་དེ། ད་ཆི་ཟིག་བཤད་དགོས་ནོ་རེད་ངས་དེ། ང་རྒན་ང་རྒན་འདྲ་བཤད། ད་ཆི་ཟིག་རྒྱག་དགོས་ནོ་རེད་བརྗེད་ལ་བརྗེད་སོང་ཟིག་ངའི་བསྒྲུབ་བྱ་དེ་ཆི་ཟིག་བཤད་དགོས་ནོ་རེད་ད། ཨོ་ཉོན་མོངས་ཉོན་མོངས། ཨོ་ད་ཉོན་མོངས་གི་ད་རྩ་བ་བདག་འཛིན་རེད། དེ་གི་ད། ད་དེ་མོ་ཡིན་དུས་བདག་འཛིན་ད་དཔེར་ན། ང་རང་བཞིན་གྱིས་གྲུབ་པར་འཛིན་པ་ཟིག་ད་འོ་ན། ངའོ་སྙམ་པའི་བློ་ཟིག་ཡོད་ཀ། འུ་ཚོ་ཚང་མ་ངའོ་སྙམ་པའི་བློ་ཟིག་ངའོ་སྙམ་པའི་བློ་དེ་གི་དམིགས་ཀ་ང་ཟིག་ཡོད་ཀ། ཡོད་ཀ། ངའོ་སྙམ་པའི་བློ་དེ་གི་དམིགས་པ་ང་དེ། ད་རྒྱ་གར་ནས་ལོ་3000་ཙམ་ཟིག་གི་རིང་ང་། ངའོ་སྙམ་པའི་བློ་དེ་གི་དམིགས་པ་ང་དེ་ཆི་མོ་ཟིག་ཡོད་མེད་རྩད་གཅོད་བྱེད་གི་ཡོད་ནི་རེད། ད་མ་གི་དམིགས་པ་ས་བཞག་དམིགས་ཟེར་ནོ་གི་དམིགས་པ་དེ། ཞབས་ཕྱི་ལེགས་སོ་མ་ཡོད་ཀ། ཤེས་ད། དཔེར་ན། དམིགས་བྱེད་ཀྱིས་དམིགས་ཀ་དམིགས་ཟིག་བྱས་ན། དམིགས་བྱེད་ཟིག་བྱས་ན། བྱེད་པ་པོ་དེ་ཤེས། དམིགས་བྱེད་ཀྱི་དམིགས་ཀ་ཟེར་རེ་བྱ་བའི་ཡུལ་དེ་ཤེས། དམིགས་བྱེད་ཀྱིས་དམིགས་ཀ་དམིགས་ཟེར་ནོ་གི་དམིགས་གསུམ་པ་དེ་བྱ་བ་དེ་ཤེས། དེ་དེ་བཞིན་འུ་ཟོས་བསྒྲུབ་བྱ་སྒྲུབ་བྱེད་ཀྱིས་བསྒྲུབ་བྱ་སྒྲུབ་ཟིག་བྱས་ན། ད་ཡི་གེ་མི་འདྲ་བ་ཡོད་ཀ། བསྒྲུབ་བྱ་ཟེར་རེ་བ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་བཞག་སྒྲུབ། སྒྲུབ་བྱེད་ཟེར་བདག་ལ་ཚུར་འདྲེན་ཡོང་རེ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་བཞག་སྒྲུབ། སྒྲུབ་བྱེད་ཀྱིས་བསྒྲུབ་བྱ་དེ་སྒྲུབ་སྒྲུབ་གི་ཡོད་ནི་རེད་ཟེར། ད་ལྟ་བའི་ཚིག་སྦྱར་ནི་ཡིན་ན་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་བཞག་སྒྲུབ་ཟེར་གི་ཡོད་ལ། དམིགས་བྱེད་ཀྱིས་དམིགས་ཀ་དམིགས་ཟིག་བྱས་དུས་ནམ་ཡིན་ན་ཡང་ད་མ་གི་དམིགས་ཀ་ས་བཞག་དམིགས་ཟེར་གོ་ནོ་ཁུར་གེ་མ་གཏོགས་མེད་ཀ། དེ་གིས་གང་ལྟར་ད་ལྟ་དམིགས་ཀ་ཟིག་བྱས་དུས། ངའོ་སྙམ་པའི་བློ་དེ་གི་དམིགས་ས་དེ་བཤད་གོ་ནི་རེད། ཡུལ་དེ་བཤད་གོ་ནི་རེད། ད། ངའོ་སྙམ་པའི་བློ་དེ་གི་དམིགས་པ་ང་དེ་གང་རེད། ཆི་མོ་ཟིག་ཡོད་ནི་རེད། ད་མུ་སྟེགས་པ་ཚོས། དེ་ནས་དམིགས་པ་དེ་ཕུང་པོ་འདི་བཞག་ན་མི་འགྲིག་གི། ང་ཚོའི་བློ་ལ་ང་སྙམ་པ་འཆར་གི་མ་གཏོགས་ངའི་ཕུང་པོ་སྙམ་པའི་བློ་འཆར་རྒྱུ་མེད་ཀ། དེ་མོ་ཡིན་དུས་ང་ཟེར་ནི་ཟིག་ཡོད་ནི་རེད། ང་དེ་ལ་ཕུང་བོ་དབང་གི་ཡོད་ནི་རེད། ལུས་སེམས་གཉིས་ཀ་བདག་པོ་རྒྱག་ནོ་དེ་རེད། དེ་མོ་ཟིག་ཡིན་དུས། བདག་པོ་རྒྱག་མཁན་ར་བདག་པོ་རྒྱག་རྒྱུ། དཔེར་ན་ཕུང་བོ་དེ་ཉེ་བར་ལེན་པ་རེད། ཉེ་བར་བླང་བྱ་རེད། ཉེ་བར་བླང་བྱ་དེ། ཉེ་བར་ལེན་པ་པོ་དེ་གཅིག་པ་བཞག་ན་བདེ་མོ་མེད་གི་བསམ་སྟེ། ཉེ་བར་ལེན་པ་པོ་དེ་ཉེ་བར་ལེན་པ་ལས་ལོགས་སུ་ཡོད་དགོས་ནི་རེད་བསམ་པའི་ཐོག་ནས། ཕུང་བོ་ལས་དོན་གཞན་པའི་བདག་བཤད་ནི་རེད་ད། ཕུང་བོ་ལས་དོན་གཞན་པའི་བདག་བཤད་ནི་ཡིན་ན། ཕུང་བོ་དུ་མའི་རང་བཞིན་རེད། ཨོ་ད་འགྲིག་གི། ཕུང་བོ་ལས་དོན་གཞན་པའི་བདག་བཤད་ནི་ཡིན་ན། ད་ཁ་སང་ཁ་ཆ་ཡོང་ནོ་ལྟར་ཁ་སང་རེད་ལ་ཁེ་ཉིན་པར་ཁ་ཆ་ཡོང་ནོ་ནང་བཞིན་གི་མི་བདེ་བ་ཞིག་མང་ང་ཡོང་རྒྱུ་རེད། ཕུང་བོ་རྒས་ཤིང་ཕུང་བོ་དར་རྒུད་ལ་བརྟེན་ནས་ང་དར་རྒུད། ང་རྒན་གཞོན་བཤད་ཐུབ་རྒྱུ་མེད་ནོ་གི་རྙོག་དྲ་ཞིག་མང་ཆགས་ནི་རེད། དེ་གི་ད་ཕུང་བོ་སེམས་ནས་ཡོད་དགོས་གི་བསམ་པ་ཟིག་གི། སངས་རྒྱས་པས་ཕུང་བོ་ལས་དོན་གཞན་པའི་བདག་ཡོད་ནི་མ་རེད། ཕུང་བོ་སེམས་ནས་ཡོད་ནི་རེད་ཟེར་དེ་གི་ཐག་ཆོད་གོ་ནི་རེད། ད་ཕུང་བོ་སེམས་ནས་གང་ང་ད་མ་གཞི་ཁ་སང་ཁ་ཆ་བྱུང་ནོ་ལྟར་རེད་ཟིག་ཟིག་བཤད་ཚར་ནི་རེད། ད་ཕུང་བོ་སེམས་ནས་བཤད་དུས་མཐར་གཏུགས་ན། ངའོ་སྙམ་པའི་ད་བློ་དེ་མོ་དེ་ཟིག་ནས་དེ་ནས་ང་དེ་ཡོད་དགོས་གི་བསམ་མས་ཨུ་ཚུགས་རྒྱག་བཞག་ནི་རེད། དེ་ཨུ་ཚུགས་རྒྱག་དགོས་དོན་གོ་ཆི་ཟིག་རེད་ཟེར་ན། ཆོས་གང་དང་གང་ཡིན་ན་ཡང་ཐ་སྙད་བཏགས་སའི་གཞི་ཞིག་དོན་སྟེང་ནས་ཡོད་དགོས་གི་ཡོད་ནི་ཟིག་ཐག་བཅད་ནོ་ནོར་འཁྲུལ་དེ་གི་རྐྱེན་པས། དེ་ནས་ང་ཟེར་ཚ་ཚོ་ཨུ་ཚུགས་རྒྱབ་བས་ཅིག་གདགས་གཞིའི་གསེབ་དེ་ཟིག་ནས་ཨུ་ཚུགས་རྒྱབ་བས་ད་འཇོག་གོ་ཟིག་ལོག་ནི་རེད། མི་བདེ་བ་ཡོད་གི་ཡོད་གི་ཨུ་ཚུགས་རྒྱབ་ཡིན་འདི་ལོག་ནི་རེད། ད་དཔལ་ལྡན་ཐལ་འགྱུར་བ། མགོན་པོ་ཀླུ་སྒྲུབ་ཀྱི་བཞེད་པ་ཐུན་མོང་མ་ཡིན་པ་དེ། བརྟེན་ནས་བཏགས་ཙམ་རེད་ཟེར་ནོ་གི། ད་རྟེན་འབྱུང་ཕྲ་མོ་ཟེར་ནོ་དེ་རེད། བརྟེན་ནས་བཏགས་ཙམ་ཟིག་གི་དོན་ཟིག་འཇོག་ཐུབ་རི་ཚ་ཚོ། དེ་ནས་གདགས་གཞིའི་གསེབ་ནས་འཇོག་མི་དགོས་ག། གདགས་གཞི་ལ་བརྟེན་ནས་མིང་དེ་བཏགས་ཙམ་ཟིག་རེད་མ་གཏོགས་གདགས་གཞིའི་གསེབ་ནས་མཚན་གཞི་འཇོག་དགོས་གི་མེད་ག། ད་དེ་མོ་ཟིག་ཡིན་དུས། ང་ཟེར་ནོ་དེ་ཕུང་བོ་ལ་བརྟེན་ནས་བཏགས་ཙམ་ཟིག་ཡིན་ནི་རེད་མ་གཏོགས་ཕུང་བོ་གསེབ་ནས་ང་འཇོག་རྒྱུ་མེད་ག། ད་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ནས། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་ཟེར། འུ་ཟོ་ལུས་འབྱུང་བཞི་འདུས་པའི་གོང་བུ་འདི་ལས། འདིའི་གསེབ་ནས་ང་ཡི་མཚན་གཞི་འཇོག་རྒྱུ་གཅིག་ཡོད་ནི་མ་རེད་ཟེར། རྣམ་ཤེས་དེ་ཡང་འཇོག་རྒྱུ་ཡོད་ནི་མ་རེད་ཟེར། ཕུང་བོ་ལས་དོན་གཞན་དེ་ཡང་འཇོག་རྒྱུ་ཡོད་ནི་མ་རེད་ཟེར། ད་འོ་ན་ང་ཟེར་ནོ་དེ་གང་ན་ཡོད་ནི་རེད་ཟེར་བཤད་ན། ཕུང་བོ་ལ་བརྟེན་ནས་བཏགས་ཙམ་རེད་ཟེར། ད་དེ་ཟོ་རིགས། གང་ལྟར་ཆི་ཟེར་དགོས་ནི་རེད། དབུ་མའི་གཞུང་དེ་ཟོ་ནང་ན་གསལ་བོ་བཤད་གི་ཡོད་ནི་རེད། དེ་མོ་ཟིག་ཡིན་དུས་ཚ་ཚོ། འུ་ཟོས་བསམ་བློ་ཡག་པ་ཟིག་བཏང་ནི་ཡིན་ན། ངོ་མ་བློ་བདེ་འབབ་ནི་ཟིག་ཡིན། ཨའོ་ད་ངོ་མ་རེད་ལ། བསམ་གྱི་ཟིག་སེམས་མ། ཅིག་སེམས་གི་གཏིང་ནས་དགའ་སྣང་སྐྱེ་ནི་འདྲ་ཟིག་ར། ཅིག་སེམས་གི་གཏིང་ནས་ཅིག་ཚོར་བ་འདྲ་ཟིག་ཡོང་ནི་ཟིག་བསམ་བློ་བཏང་ན་ཡོང་རྒྱུ་ཡོད་ནི་རེད། ང་ཆ་བཞག་ན་ཡང་དེ་ཙམ་གི་དེ་མོ་སྟོང་ཉིད་རྟོགས་ད་ཡོད་ནི་མ་རེད་དེ། ཡིན་ན་ཡང་། ཅིག་བསམ་བློ་ནང་ང་འོ་ད་འདི་མ་གཏོགས་འགྱོ་ས་མེད་གི་བསམ་ནི་ཟིག་བློ་ལ་ཅིག་ཡོང་གི་འདུག་ནི་ཟིག་ར། དེ་ཡོང་རི་ཚ་ཚོ་ཐར་བ་ཟེར་ནི་ཟིག་ཡོད་ཆོག་ག། ཆོས་དཀོན་མཆོག་ཟེར་ནི་ཟིག་ཡོད་ཆོག་ག། དེ་མོ་གི་ཆོས་སྟོན་ནོ་གི་སངས་རྒྱས་དཀོན་མཆོག་ཟེར་ནོ་དེ་ཡོད་ཆོག་ག། དགེ་འདུན་དཀོན་མཆོག་ཟེར་ནོ་དེ་ཡང་ཡོད་ཆོག་ག་བསམ་པ་ཟིག་བློ་ལ་ཤར་གྱི་ཡོད་ནི་ཟིག་ར། དེ་ལ་བརྟེན་ནས་སྐྱབས་གསུམ་ལ་དད་པ་དམིགས་བསལ་ཅན་ཟིག་སྐྱེ་རྒྱུ་ཡོད་ནི་འདྲ་ཟིག་རེད། དེ་དེ་བཞིན་གི། སྡུག་བསྔལ་བསལ་རུང་ཡིན་པ་ཟིག་ཡིན་གི་ཡིན་གི། སྡུག་བསྔལ་གི་རྒྱུ་དང་དུ་བླངས་ནས་རྨོངས་པས་བྲན་དུ་སོང་བའི་དོན་ནོ་གི། ཉམ་ཐག་གི་སེམས་ཅན་སྐྱབས་མེད་མགོན་མེད་དེ་ཟོ་རིགས་དེ་ལ་སྙིང་རྗེ་སྐྱེས་ནོ་དེ་ཤུགས་ཆེ་ནི་ཟིག་ཏན་ཏན་ཡོང་གི་ཡོད་ས་རེད། ད་དེ་མོ་ཟིག་ཡིན་དུས་སྟོང་ཉིད་ཀྱི་ལྟ་བ་ཟེར་ནོ་དེ་བསམ་བློ་བཏང་ན། ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། དེ་ལ་ངེས་པ་སོ་སོའི་ཧི་གེ་ལུང་དང་རིགས་པས་ད་འུ་ཟོ་ཡང་ལུང་བ་བསམ་བློ་བཏང་གི་རེད་ལ། ལུང་དང་རིགས་པས་བསྒྲུབས་ནས་སེམས་ལ་ཡང་ངེས་པ། དེ་ཆི་ཟེར་གོ་ནི་ཧི་གེ་ངེས་པ་རྙེད་ཡོང་བར་ཚ་ཚོ། བསམ་བྱུང་གི་ཤེས་རབ་བསམ་བྱུང་གི་ངེས་པ་རྙེད། བསམ་བྱུང་གི་ངེས་པ་རྙེད་པའི་དོན་དེ་ལ་ཡང་ནས་ཡང་དུ་གོམས་ཤིང་འདྲིས་པ་ཡིན་ནས། དེ་ནས་གོམས་པའི་ཉམས་མྱོང་སྐྱེས་ནི་ཟིག་དེ་འགྱོ་གི་གདའ་ག། བློ་ལ་འགྱུར་བ་གཏོང་སྟངས་དེ། དཔེར་ན་ཁྱེད་ཚོས་ཐོག་མ་ABCD ཟིག་སློབ་ཚ་ཚོ། ABCD ཟིག་ད་ལས། ཐོག་མར། ཅིག་སོ་སོའི་ཧ་ར་ཨུ་ཚུགས་རྒྱག་ཡི་ཐང་ཟིག་མི་རིག་གི། A ཟིག་ད་ལས་ད་འདི་A ཟེར་གོ་ནི་རེད་ཟིག་འདི་B ཟེར་གོ་ནི་རེད་ཟིག་ཧ་ར་ཨུ་ཚུགས་རྒྱག་ཡི་འདི་ག་ཟེར་གོ་ནི་རེད་ཟིག་འདི་ཁ་ཟེར་གོ་ནི་རེད་ཟིག་གང་འཚམ་ཟིག་ནས་ཧ་ར་བཏགས་ནོ་གི་ཁོ་རྣམ་པ་འདྲ་འདྲ་མེད་ནི་ཟིག་གི་ལོག་གི་ཨུ་ཚུགས་རྒྱག་ཡི་ཐང་ནི་མིན་ན། ACD ཁིར་གི་ཧ་གི་ནས་ཏག་ཏག་ཡོད་ནི་འདྲ་ཟིག་བློ་ཤར་ག། གང་ལྟར་དང་པོ་ཨུ་ཚུགས་རྒྱག་ནས་མ་གཏོགས་མི་ཤེས་ནི་ཟིག་གོམས་གོམས་གོམས་ཡོང་རེ། འབད་མེད་ལྷུན་གྲུབ་ཀྱི་ཐོག་ནས་བློ་ལ་ཤར་རེ་འདུག་ཟིག་ཡོང་ག། དེ་གོམས་པའི་དབང་གིས་བྱུང་ནི་རེད་ལ། ཤེས་ཐལ། ད་དེ་མོ་ཟིག་ཡིན་དུས། དོན་ཆི་ཟིག་ཡིན་ན་ཡང་། གོམས་རྗེས་གཞུག་ནས་ལས་སླ་བོ་གི་ལོག་ཡོང་ནི་ཟིག་དེ་ནས་སྤྱོད་འཇུག་གི་ནང་ནས་གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་གསུང་གོ་ནོ། འོ་དེ་མོ་ཡིན་ནི་རེད། ད་དེ་མོ་ཟིག་ནས་ཚོ་ཚོ། འོ་གང་ལྟར་གོམས་པའི་དབང་གིས་འགྱུར་བ་འགྱོ་ནི་ཟིག་ད་བློ་ལ་འགྱུར་བ་འགྱོ་ཟེར་ནོ་དེ། འོ་རེད། ད་སྔ་ན། ད་བ་ད་ད་ཤེས་བྱ་ནོ། བློ་ཡིས་ཁ་རྩང་ཁ་ཆ་བྱུང་ནོ་དེ་རེད། ཐབས་ཀྱིས་རྟོགས་རིགས། འདུན་པ། འདོད་པ། དེ་ཚོའི་རིགས་ཀྱི་གཅིག་ཤེས་རབ་ཀྱིས་རྟོགས་རིགས་དེ་ཡིན་དང་མིན་བསམ་བློ་བཏང་ནས། ཡིན་པ་ལ་ཡིན་པ། ངེས་པ་ཐོབ་ནས་ཐག་ཆོད་ནོ་གི་བློ་གཅིག་དེ་ད། ཤེས་རབ་ཀྱི་རིགས། ད་ད་ལྟ་དེ། སྟོང་ཉིད་གྲུབ་ནས་སྟོང་ཉིད་ཀྱི་བསམ་བློ་བཏང་། མ་རིག་པ་ཟེར་ནོ་དེ། ཕྱིན་ཅི་ལོག་གི་བློ་ཡིན་པ་དེ། མ་རིག་གིས་ཇི་ལྟར་བཟུང་བའི་ཞེན་ཡུལ་དེ་ཡོད་དང་མེད་བསམ་བློ་བཏང་ནས། མེད་ན་ཐག་ཆོད་པ་ཟིག་བློ་ལ་སྐྱེ་ཡོང་བར་ཚོ་ཚོ། མ་རིག་པ་སྤོང་ཐུབ་ནི་ཡིན་ནི་ཟིག་ར། ཉོན་མོངས། སེམས་ཀྱི་རང་བཞིན་ལ་ཞུགས་མེད་ལ། སེམས་རང་བཞིན་གྱིས་འོད་གསལ་བ་ཡིན་པ་དེ་ཚོའི་རིགས་དེ་བསམ་བློ་བཏང་བསམ་བློ་བཏང་ངེས་པ་རྙེད་ཡོང་བར་ཚོ་ཚོ། ད། ཉོན་མོངས་སྤངས་པའི་བྲལ་བ་ཟིག་ཡོང་ཆོག་ག་བསམ་པ་ཟིག་ཤེས་རབ་ཀྱི་ངེས་པ་འདྲེན། ཤེས་རབ་ཀྱི་ངེས་པ་ཐོབ་ཡི་ད་ནོ་དེ། དེ་ཡོད་ན་དགའ་བ་ལ། ད་དེ་ཡོད་དགོས་གི་བསམ་པའི་དོན་གཉེར་གྱི་འདུན་པ་ཡོང་དགོས་ག་ཤེས་ད། ཤེས་རབ་ཀྱི་གྲོགས་ཡིན་ནས་ཐབས་ཀྱི་ཡོན་ཏན་དེ་ཚོ་ཤུགས་ཇེ་ཆེ་འགྱོ་གི་ནི། དེ་དེ་བཞིན་གྱི་སྡུག་བསྔལ་བསལ་རུང་ཡིན་པ། ཤེས་རབ་ཀྱི་ཆ་ནས་ངེས་པ་ཐོབ་ཡོང་རེ་ཚ་ཚོ། ད་སྡུག་བསྔལ་དེ་གི་གཞན་དབང་དུ་སོང་འདུག་ནོ་དེ་ལ་གང་དྲག་ཅི་དྲག་བསམ་ནས་སྡུག་བསྔལ་དང་བྲལ་ན་བསམ་པའི་སྙིང་རྗེའི་བློ་དེ་སྐྱེ་ཡོང་གི་ཡོད་ག་ཡང་འདུན་པའི་བློ་དེ་ར་ཡོང་གོ་ག་ས་དེ་མོ་ཟིག་ཡིན་རེ་ཚ་ཚོ། ད། དེ་གི་ད་འདི་གི་ད་ལས། དེ་ནི་རིམ་པས་རིམ་པས་གི་སེམས་མ་འགྱུར་བ་སོང་། མྱོང་བའི་ཐོག་ག་ཡོང་། མྱོང་བའི་ཐོག་ནས། དེ་ནི་སེམས་ལ། ཅིག་ཚོར་བ་ཤུགས་དྲག་པོ་ཡོང་ནི་ཟིག་ཆོས་གི་འགྱོ་སྟངས་དེ་མོ་ཟིག་འདི་རེད། སངས་རྒྱས་པའི་གཞུང་གི་འགྱོ་སྟངས། ཐོས་བསམ་སྒོམ་གསུམ་ཟེར་བཤད་གོ་ནོ་དེ། ཨོ་ད་དེ་མོ་ཟིག་རེད་ཚ་ཚོ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། ད་ཀུན་འབྱུང་ཟེར་ནོ་དེ་ད། འདུ་བྱེད་ཀྱི་སྡུག་བསྔལ་ཟེར་ནོ་དེ། ཉོན་མོངས་པའི་གཞན་དབང་ཅན་དེ་ལ། འདུ་བྱེད་ཀྱི་སྡུག་བསྔལ་ཟེར་གི་ཡོད་ཚ་ཚོ། ད་ཀུན་འབྱུང་ཉོན་མོངས་ཟེར་ནོ་དེ་སྤང་ཐུབ་རྒྱུ་ཡོད་ལ་མེད། ད་དེ་ལ་བསམ་བློ་བཏང་ནས། ད་དེ་ལ་གཉེན་པོ་སྟོབས་ལྡན་ཡོད་མེད་ཀྱི་ཆ་ནས་བློ་དེ་ཕྱིན་ཅི་ལོག་གི་བློ་ཡིན་མིན། དེ་ལ་གཉེན་པོ་སྟོབས་ལྡན་ཡོད་མེད། སེམས་ཀྱི་རང་བཞིན་ལ་ཞུགས་ཡོད་མེད། དེ་ཚོ་རིགས་དཔྱད་པའི་ཐོག་ནས། ད་ནི། ཉོན་མོངས་བསལ་རུང་ཡིན་པ། ཉོན་མོངས་སྤང་རུང་ཡིན་པ། དེ་ཚོ་རིགས་ཅིག་ཤེས་ཡོང་རེད། ད་ནི་འགོག་པ་མངོན་དུ་བྱ་ཟེར་ནོ་དེ་ཡིན། འགོག་པ་མངོན་དུ་བྱ་འདོད་ཡོང་གི་ཡོད་ནོ། དེ་ཡིན་དུས་ཚ་ཚོ། ཉོན་མོངས་སྤང་བྱེད་ཀྱི་གཉེན་པོ་རྒྱུད་ལ་སྐྱེ་བར་བྱེད་ན་བསམ་པའི་དོན་གཉེར་ཡོང་ནས། ཉོན་མོངས་པའི་གཉེན་པོའི་ཕྱོགས་དེ་ཚོའི་རིགས་དེ་མ་སྐྱེ་བ་སྐྱེ། སྐྱེ་བ་གོང་ནས་གོང་དུ་འཕེལ་རྒྱུ་གི་ཉམས་ལེན་ཡེད་ཀྱི། ད་ནི། ཞིག་ས་གཅིག་གོ་དེ། ལམ་བསྒོམ་པར་བྱ་ཟེར་ནོ་དེ་ཡིན་ནི་རེད། ད་ལམ་བསྒོམ་པར་བྱ་ཟེར་ནོ། གསུངས་ནོ་དེ། ལམ་འདིའི་གཙོ་བོ་བསམ་བློ་བཏང་ས་དེ། འཕགས་ལམ་ཟེར་ནོ་དེ་རེད། སྟོང་ཉིད་ལ་མངོན་སུམ་དུ་མཐོང་བའི་འདུག་ནོ། སྟོང་ཉིད་ལ་མངོན་སུམ་དུ་མཐོང་བའི་འདུག་ནོ་གི། དེ་ནི། ཤེས་རབ། འཕགས་པའི་ཡེ་ཤེས་ཟེར་གོ་ནོ་དེ་ལ་ཟེར་གོ་ནི་རེད། དེ་མོ་ཟིག་ཡོང་རྒྱུ་གི་ཐོག་ག་སྤྱིར། དེ་ནས་ཞི་ལྷག་ཟུང་སྟོང་ཉིད་ལ་དམིགས་པའི། དེ་ནས་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ཐོབ་དགོས་གི་ཡོད་ནི་རེད། ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དེ་མོ་ཟིག་ཡོང་རྒྱུ། སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཟེར་རྒྱུ་དེ་མོ་ཟིག་ཡོང་རྒྱུ་གི་ཐོག་ག་དེ་ནས། ཕྱི་ས། ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་དེ་མོ་ཟིག་ཡོང་རྒྱུ། སྔོན་ན་ཞི་གནས་སྒྲུབ་དགོས་གི་ཡོད་ནི་རེད། སེམས་རྩེ་གཅིག་པ། སེམས་དམིགས་པ་ལ་ལྷང་ངེ་འདུག་ནོ་གི། སེམས་རྩེ་གཅིག་པ་ཟེར་གོ་ནོ་དེ་དགོས་གི་ཡོད་ནི་རེད། དེ་མོ་གི་སེམས་རྩེ་གཅིག་པ་ཡོང་རྒྱུ་དེ་ལ། སྔོན་ན་རྣམ་གཡེང་རགས་པ་དེ་ཚོ་རིགས་སྡོམ་པའི། ཚུལ་ཁྲིམས་ཟེར་ནོ་དེ་དགོས་གི་ཡོད་ནི་རེད། ཆི་ཟིག་རེད་ཟེར་ན། ཏིང་ངེ་འཛིན་ཟེར་ནོ་གི། ཞི་གནས་ཟེར་ནོ་གི་སེམས་རྩེ་གཅིག་པ་དེ་ཆི་གིས་སྒྲུབ་གི་ཡོད་ནི་རེད་ཟེར་ན། སྨན་ཟོས་སྒྲུབ་གི་ཡོད་ནི་མ་རེད། ཀླད་པ་གློ་ཡི་ད་ལས་སྒྲུབ་གི་ཡོད་ནི་མ་རེད། ཀླད་པ་སྐྱོང་བོ་ཞིག་གི། ཀླད་པ་ཧ་ལས་པའི་སྐྱོང་བོ། ཧ་ལས་པའི་གྲུང་བོ། ཧ་ལས་པའི་ཞིག་གི། ཅིག་ཆི་ཟེར་གོ་ནི་རེད་གི། ངར་ཤུགས་འདྲ་ཟིག་ཡོད་ནོ་དེ་མོ་ཟིག་གི་ཐོག་ནས་སེམས་དམིགས་པ་ལ་ལྷང་ངེ་འདུག་ནི་ཟིག་ཡེད་དགོས་གི་ཡོད་ནི་རེད། འུ་ཟོ་གཉིད་འདྲ་ཟིག་ཕྱི་ས་གཉིད་ཀྱི་འདྲ་ཟིག་ཡོང་བས་ད་ནི་བསམ་རྒྱུ་དྲན་རྒྱུ་མེད་ནི་ཟིག་ཡེ་བློ་ལྷང་ངེ་འདུག་རྒྱུ་ཟིག་ཡོད་ཀ་དེ་མ་རེད། བློ་ཞིག་ཞིག་གི་ཞིག་ད། གྲུང་བོ། ཅིག་ངར་ཤུགས་ཡོད་ནོ། དེ་མོ་ཟིག་གི་ཐོག་ནས་སེམས་བཞག་ན་མི་གཡེང་ང་། ཐད་ཀར་གི་ སྐབས་སུ་བབ་པའི་དམིགས་པ་གང་ཡོད་ནོ་གང་ཡིན་པ་དེའི་ཐོག་ལྷང་ངེ་འདུག་ནི་ཟིག་དེ་ཡོང་རྒྱུ་དེ་དྲན་པས་དགོས་གི་ནི་རེད། དྲན་པ་རྒྱུན་ལྡན་དུ་དྲན་པས་དམིགས་པ་དེ་བཟུང་ནས། སེམས་དམིགས་པའི་སྟེང་ང་གནས་གི་ཡོད་དང་མེད་དེ་ཤེས་བཞིན་གྱི་བརྟག་དཔྱད་ཡེད་ནས་འགྱོ་དགོས་གོ་ནི་རེད། དེ་མོ་ཟིག་འདི་ཚ་ཚོ་སེམས་རྩེ་གཅིག་ཏུ་སྒྲུབ་ཟེར་གོ་ནོ་དེ་དྲན་པས་དྲན་ཤེས་རྙེད། ད་ནི་གཙོ་བོ་དྲན་པ་རེད། དྲན་པ་ཡོད་ན་ཤེས་བཞིན་རང་བཞིན་གྱིས་ཡོང་ནི་ཟིག་རེད། དེ་མོ་ཟིག་འདི་ཚ་ཚོ་སེམས་དམིགས་པ་དེ་ཐོ་རེ་འཛིན་ནོ་གི་དྲན་པ་དེ་གལ་ཆེན་པོ་ཞིག་ལོག་ག་དེ་གི་ད་དྲན་པ་ཡོང་རྒྱུ་གི་ཐོག་ག་འུ་ཟོས་སེམས་ཤིག་གི་དུས་རྒྱུན་ནས་ཅིག་སེམས་ཤིག་གི་རྒྱ་ཡན་ན་འགྱོ་གི་ནོ་གི་སེམས་དེ་ད་མོ་ཡི་གི་ཡི་གི་དྲན་པའི་སི་ར་འདི་གི་བཟོ་ལྟ་བཟོ་གོ་ནི་ཟིག་གོམས་དགོ་ནི་རེད། དེ་མོ་ཟིག་གི་རྨང་གཞི་ཟིག་ལས་དགོ་ནི་རེད། དེ་རྨང་གཞི་ལས་ནོ་དེ་ཚུལ་ཁྲིམས་ཟེར་ནོ་དེ་རེད། ལུས་གི་སྤྱོད་ལམ་འདི་མོ་དེ་འགྲིག་ནི་མ་རེད། ངག་གི་སྤྱོད་ལམ་འདི་མོ་དེ་འགྲིག་ནི་མ་རེད། ཡིད་ཀྱི་རྣམ་འགྱུར་འདི་མོ་དེ་འགྲིག་ནི་མ་རེད་བསམ་པ་ཟིག་ཤེས་པའི་ཐོག་ནས། དེ་ནས་སྡོམ་ནོ་དེ་གི་དྲན་ཤེས་ཐོག་མ་དེ་ཡོང་གི་ཡོད་ཀ། དེ་ལ་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་གོ་ནོ་དེ་རེད། ད་དགོས་པ་གཞན་ཞིག་ཁ་རྩང་ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་བསྒྲུབ་བྱ་ལ་མངོན་མཐོ་སྒྲུབ་རྒྱུ་ར་ངེས་ལེགས་སྒྲུབ་རྒྱུ་ཟིག་བཤད་ནི་ཡིན་ན། ཡིན་ན། གནས་སྐབས་ཀྱི་བསྒྲུབ་བྱ་མངོན་མཐོ། མཐར་ཐུག་གི་བསྒྲུབ་བྱ་ངེས་ལེགས། མཐར་ཐུག་གི་བསྒྲུབ་བྱ་ངེས་ལེགས་སྒྲུབ་རྒྱུ་དེ། ཏིང་ངེ་འཛིན་ར་བདག་མེད་རྟོགས་པའི་ཤེས་རབ་དེ། ཞི་ལྷག་གཉིས་ཀ་དེ། ད། འཕྲལ་གྱི་མངོན་མཐོ་སྒྲུབ་རྒྱུ་དེ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ནོ་དེ་བཞག་ནི་རེད། ཚུལ་ཁྲིམས་ཀྱི་བསླབ་པ་ཟེར་ནོ་དེ། ད་ཆི་ཟིག་རེད་ཟེར་ན། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ནོ་དེ་ཡིན་ནི་རེད། དེ་དབུ་མ་400་པའི་ནང་ལ་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཨཱརྱ་དེ་ཝ། ཨཱརྱ་དེ་ཝས་དབུ་མ་400་པའི་ནང་ནས། བསོད་ནམས་མིན་པ་དང་པོ་ལྡོག། བར་དུ་དག་ན་ལྡོག་པར་བྱེད། ཐ་མར་ལྟ་ཞིག་ཀུན་ལྡོག་པ། དེ་ཤེས་དེ་ནི་མཁས་པ་ཡིན་གསུངས་ནི་རེད། དེ་ནས་གོ་རིམ་དེ་སྔོན་ན་མངོན་མཐོ་སྒྲུབ་རྒྱུ་ཟིག་མངོན་མཐོ་སྒྲུབ་པའི་རྒྱུ་ཚགས་ཚུད་པ་ཡིན་ནས། སྐྱེ་བ་ཚེ་རབས་ནས་ཚེ་རབས་མངོན་མཐོའི་ལུས་རྟེན་ཐོབ་རྒྱུ་གདེང་འཁེལ་བ་ཟིག་ཡིན་ནས། དེ་ནས་མྱིའི་ཀླད་པ་རྣམ་དཔྱོད་ཕུན་སུམ་ཚོགས་པ་ཡོད་ནོ་དེ་བེད་སྤྱོད་ཡིན་ནས། དེ་ནས་ཅིག་ཆི་ཟེར་གོ་ནི་རེད། ངེས་ལེགས་སྒྲུབ་རྒྱུ་ཟིག་གི་གོ་རིམ་འདི་གས་གསུངས་གོ་ནི་རེད། དེ་མོ་ཟིག་འདི་ཚ་ཚོ། ཐོག་མ་མངོན་མཐོ་ཐོབ་པ་ལ་གེགས་ཡིན་ནོ་དེ་ད། དེ་རེད། ཉེས་སྤྱོད་དེ་ལུས་ངག་གི་ཉེས་སྤྱོད་དེ་ཚོ་རིགས་ཡིན་ནི་རེད། དེ་མོ་ཡིན་དུས། ལུས་ངག་གི་ཉེས་སྤྱོད། ལུས་ངག་གི་ཉེས་སྤྱོད་ཟེར་ན་ཆི་མོ་ཟིག་ག་ཟེར་གོ་ནི་རེད་ཟེར་ན། ཉོན་མོངས་པའི་དབང་གིས་བྱུང་བའི་སྤྱོད་པ་དེ་ལ། སྤྱོད་པ་ངན་པ་དེ་ལ། དེ་ནས། གཙོ་བོ་ཕལ་ཆེར་ཉོན་མོངས། འདོད་ཆགས་ཀྱི་དབང་གིས་བྱུང་བའི་སྤྱོད་པ་དེ་ལ་གཞན་ལ། གནོད་པའི་རང་བཞིན་ཡིན་དང་མིན། སྣ་ཚོགས་ཡོད་ནི་རེད། ཞེ་སྡང་གིས་ཀུན་ནས་བསླངས་ཏེ་ཞེ་སྡང་གིས་དྲངས་པའི་སྤྱོད་པ་དེ་ཕ་རོལ་པོ་ལ་གནོད་ནོ་གི་ལས་ཟིག་རེད། དེ་ལ་བསོད་ནམས་དམན་པའི་ལས་ཟེར་གོ་ནི་རེད། གཞན་ལ་གནོད་པའི་ལས་དེ་ཟོ་རིགས་དེ། གཞན་ལ་གནོད་བསྐྱལ་ནི་ཡིན་དུས་དེའི་འབྲས་བུ་དེ་རང་ལ་སྡུག་བསྔལ་ཡོང་གོ་ནི་རེད། དེ་འདྲ་དེ་ང་ཚོ་སྡུག་བསྔལ་མི་འདོད་པ་རེད། སྡུག་བསྔལ་མི་འདོད་པ་དེ་འགྲུབ་རྒྱུ་གི་རྒྱུ་དེ་ལ་བསོད་ནམས་མ་ཡིན་པའི་ལས་ཟིག་བཤད་ནི་རེད། རང་ཉིད་བདེ་བ་འདོད་གི་ཡོད་ནི་རེད། བདེ་བ་ཡོང་རྒྱུ་གི་རྒྱུ་དེ་ལ་བསོད་ནམས་ཀྱི་ལས་ཟེར་གོ་ནི་རེད། དེའི་ཐོག་ལ་དེ་ནི། བློ་རགས་པ་འདོད་པའི་ཡོན་ཏན་གྱི་ལ་བརྟེན་པའི་ཅིག་བདེ་བ་དེ་ཙམ་མ་ཡིན་པ། འདོད་པའི་ཡོན་ཏན་ལ་མ་བརྟེན་པར་ནང་གི་ཏིང་ངེ་འཛིན་གྱི་ཐོག་ནས་བདེ་བ་མྱོང་ནོ་གི་བདེ་བའམ་ཡང་ན་ཚོར་བ་བཏང་སྙོམས་དོན་དུ་གཉེར་བའི་ད། བསམ་པས་དེ་ནི་འདོད་པ་ལས་བརྒལ་བའི་ཁམས་གོང་དོན་དུ་གཉེར་ནོ་ར་དེ་འདྲ་འདྲ་མོ་ཁམས་གོང་མའི་ལུས་རྟེན་འགྲུབ་རྒྱུ་གི། ད་རྒྱུ་དེ་ལ་མི་གཡོ་བའི་ལས། ལས་གསུམ་བཤད་གོ་ཀ། བསོད་ནམས་མ་ཡིན་པའི་ལས། བསོད་ནམས་ཀྱི་ལས། མི་གཡོ་བའི་ལས་ཟེར་གོ་ཀ། དེ་གི་ད་དེ་མོ་ཟིག་འདི་ཚ་ཚོ། ངན་འགྲོའི་སྐྱེ་བ་འཕེན་བྱེད། སྡུག་བསྔལ་གྱི་སྡུག་བསྔལ་ཤུགས་དྲག་པོ་ཡོད་ལས་བསྡད་ནོ། ཚོར་བ་སྡུག་བསྔལ་ཤུགས་དྲག་པོ་ཡོད་ལས་བསྡད་ནོ་གི། དེ་ནས། སྐྱེ་གནས་ངན་འགྲོ་དུད་འགྲོའི་སྐྱེ་གནས་འདྲ་མོ། ཡི་དྭགས་ཀྱི་སྐྱེ་གནས་འདྲ་མོ། དམྱལ་བའི་སྐྱེ་གནས་ཀྱི་བཟོ་འདྲ་མོ། ད་དམྱལ་བ་ཟེར་ནོ་དེ། མངོན་པ་མཛོད་ནས་གསུངས་ནོ་ནང་ལྟར་ཟིག་གི། ཆི་ཟེར། འདི་འོག་20000་ན་མནར་མེད་པ་ཡང་དེ་ཙམ་མོ་ཟེར་གསུངས་ནོ་ནང་བཞིན་གི། མངོན་པ་མཛོད་ནས་གསུངས་པ་ནང་བཞིན་གི་ཏག་ཏག་ཡོད་མེད་ད་མི་ཤེས་ཏེ། གང་ལྟར། སྡུག་བསྔལ། དུད་འགྲོ་ཟེར་གོ་ནོ་ཏག་ཟེར་གཉིས་ཀར་ཀ། དེ་དང་ཆབས་ཅིག་ཡི་དྭགས་རིགས་འདྲ་མི་འདྲ་དེ་འདྲ། དཔེར་ན་ཅིག་ཡུལ་ལྷ་གཞི་བདག་འདྲ་མ་འདྲ་མི་འདྲ་དེ་མོ། ཅིག་ཡོད་ཀྱོ་ཡོད་ཁ། ཅིག་འདྲེ་ཞིག་འདྲ་མ་ལྷ་ཞིག་འདྲ་མ་ཙི་གེ་ཟིག་ཡོང་གི་ཡོད་ཁ། དེ་ཚོ་དེའི་རིགས་འགའ་ཤས་ཡི་དྭགས་ཡིན་ནི་རེད། དེ་དེ་བཞིན་འུ་ཚོ་མྱི་གི་རིགས་ནི་དེ་མོ། ཁྱེད་ཚོ་ནང་ན་མྱི་གི་རིགས་ནི་ཡོད་ལ་མེད། འདྲེ་རིགས་ནི་དེ་མོ་ཨེ་ཡོད། མྱི་གི་རིགས་ནི་དེ་མོ་ཡོད་ཀྱོ་ཡོད་གོ་ཀ། མྱི་གི་རིགས་ནི་ངས་ངོ་ཤེས་ནི་དེ་མོ་ར་ཡོད། ང་དང་ངོ་ཤེས་ནི། རྣམ་རྒྱལ་གི་གྲྭ་བ་ཟིག་ནི་རེད། ངས་མ་བོད་ནས་རེད་གོ། དེ། ཉི་མ་གཅིག་ལྷ་ས་མ་ར་སོང་རེད། དེ་ནས་ལྷ་ས་ནས་འདི་མོ་ཟིག་ག་ཐུག་ཟིག་ཅིག་མཚམས་པ་འདྲ་མ་ཟིག་ག་ཐུག་ཟིག་མཚམས་པ་འདྲ་མ་ཟིག་མཚམས་པ་དེས། མཚམས་པ་དེས་ཐེ་རང་རིག་གི་ཡོད་ནི་རེད་ཟེར། དེ་གི་གྲྭ་བ་དེ་ཙི་གེ་ཟིག་སྐྱོ་ལོག་ག་དགའ་ནི་ཟིག་ཡིན་ནི་རེད། ཁིར་གི་མྱིང་དེ་མྱི་ཆུང་ཟེར་གི། མྱི་ཆུང་ཟེར་ཆུང་ཆུང་ཟིག་ཡོད་ནི་རེད། མྱི་ཆུང་རེད། མྱིང་དེ་ཡང་མྱི་ཆུང་རེད་ལ། མྱི་ཆུང་ཟེར་འདོགས་དགོས་འདི་ན་ར་གཟུགས་ཆུང་ཆུང་ནོ་སྟབས་གི་མྱི་ཆུང་ཟེར་བཏགས་ཟིག་དེ་གི་ད་འོ། ངས་ངོ་ཤེས་སྙིང་རྗེ། ད་ཕལ་ཆེར་59བར་དུ་ཟིག་ཤི་སོང་ནི་མིན་ན་སྙིང་མ་རྗེ། ཆུང་ཆུང་སྐབས་ངས་རྩེད་མོ་དེ་མོ་རྩེ་གི་ཡོད། ཨོ་ཁོ། ད་ལྟ་མཚམས་པ་གི་རྩིབ་བ་སོང་ངས་ངས་འདྲེ་ལྟ་དགོས་གི་ཡོད་ཟེར། ངས་འདྲེ་ལྟ་དགོས་གི་ཡོད་ཟེར། བྱ་ཟིག་ག་རྩེད་མོ་དང་སྦྲགས་གི་ད་ལེ། དེ་ནས་འགྲིག་གི་ཁོས་གཏོང་དགོས་ཟེར་གི་ཟེར། དེ་ནས་དགོང་མོ་ཚེ་ཕོ་བྲང་ཡོང་ངས། མ་ཉལ་དེ་ལས་ད་འདྲེ་ཟིག་ག་ཅིག་ཐུག་ཐུབ་ན་བསམ་མས་སྒུག་གི་བསྡད་ནས་ཟེར། འདྲེ་མ་རིག་ཟིག་ག་དགོང་མོ་དང་པོ་འདྲེ་མ་རིག་ཟིག་དེ་ནས་དགོང་མོ་ཁ་ཤས་ཟིག་ག་འདི་གི་སྒུག་གི་ད་ལས་མ་རིག་ཟིག་ཡང་ཉི་མ་གཅིག་ག་ལྷ་ས་མ་ར་སོང་ངས། མཚམས་པ་སོང་ངས། ངས་འདྲེ་རྩ་བ་ནས་མ་རིག་ད་ཟེར། ངས་འདྲེ་ཡིན་ན་མིན་ན་ལྟ་དགོས་ཟེར་བཤད་ནས་ས་རེད་ལ། དེ་ནས་མཚམས་པ་དེས་འོ་ན་ཁྱོས་ཞྭ་མོ་འདི་ཁྱེར་ར་སོང་ཟེར་གི་ཟེར། ཞྭ་མོ་ཟིག་བྱིན་ཟིག་དེ་ནས་ཞྭ་མོ་དེ་ཁྱེར་རེ། དེ་ནས་དགོང་མོ། འདྲེ་སྒུག་གི་དར་ཚོ་ཚོ་ཞྭ་མོ་དེ་གོན་ནས་ད་འདི་གི་འདྲེ་སྒུག་གི་ད་ནི་རེད། ཙི་གེ་ཟིག་གི་གཞུག་ནས། ད་སྒེའུ་ཁུང་གི་ནང་ནས་ཡ་ར། ངོ་ཉམ་ཐག་ཞེ་གི་དེ་མོ་ཟིག་གི་ཡ་ར་འདི་གི་ལྟ་གི་ཟེར་གི། དེ་ནས་ཡང་ཞེ་གི་ཅིག་ཅག་གི་རེ་མ་རེ་མ་ཞྭ་མོ་མ་ར་ཧ་ཏང་བསྡད་ནས་ཟེར། དེ་ཡང་ལོ་རྒྱུས་ངོ་མ་རེད། ད་དེ་མོ་དེ་རིགས་ཡོད་ནི་རེད་ཅིག་ཡོད་ཀྱང་ཡོད་ནི་རེད། ཡ་མཚན་དེ་མོ་ར་ཡོང་རྒྱུ་ཡོད་ནི་རེད། ཅིག་མྱི་ཤི་སོང་ནི་ཟིག་གི། ཁོའི་བར་སྲིད་དེ། ཅིག་བར་དོ་ལ་འཁྱམས་མི་འདུག་ནོ་དེ་ཡང་སི་ར་མྱི་ཞིག་འོང་ནི་ཟིག་ཡང་སྔོན་མ་ང་ཆོས་དཔོན་མཁན་པོ་ད་རྒྱ་གར་ར་ང་ཚོ་མཉམ་དུ་ཡོང་ནི་རེད། ཁོང་གི། ད་ཆི་ཟེར་གོ་ནི་རེད། ངོ་ཤེས་ནི་དེ་མོ་ཟིག་རེད། ངོ་ཤེས་ནི་མྱི་ཟིག་ཤི། ཤི་ནི་དེ་དགོན་པའི་གྲྭ་བ་རེད། དགོན་པའི་གྲྭ་བ་ཅིག་ཤི། དེ། ཡང་དགོན་པའི་གྲྭ་བ་ཟིག་ཤི་གི་ད་ལེ། དེ་ཤི་བའི་སྐབས་ལ་ཁིར་གེ་སྡུག་བསྔལ་ཞེ་གི་ཡོད་ནི་ཟིག་ཞེ་གི་ཅིག་ངུ་ཟེར། དེ་རིང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ནོར་གླིང་ཀ་ཡོད་ནི་རེད། ཁྲི་བྱང་རིན་པོ་ཆེ་ནོར་དེ་རིང་དབྱར་དུས་ཟིག་རེད། ནོར་གླིང་ཀ་དེ་ནི། ད་ལྟ་མྱི་དེ། དགོན་པའི་གྲྭ་བ་དེ་ལ། ཆི་ཟེར་གོ་ནི་ར་གི། ཤི་སོང་ནོ་མྱི་དེ་གཤིན་པོ་དེ་ལ་ཤི་གི་ད་ལེ། ད་ཉམ་ཐག་ཡིན་ནོ་དག་གི་རྒྱུ་མཚན་དེ། མཆོད་མེ་ཡོད་ས་རྩ་ནས་ཡོང་མི་ཐུབ་ནི་ཟིག་ནག་ཁུང་ཡོད་ས་ལ། དེ་ནས་ཡ་ར་ཞིག་མཆོད་མེ་ཡོད་ས། འོད་ཡོད་ས་འདི་གི་ཡོང་རེ་གློ་རྒྱག་ཡ་ཡོང་རྒྱུ་ནི་ཟིག་ཡ་ར་ཞིག་གི། འདི་འདྲ་མོ་དེ་ཡ་ར་ཞིག་ནས། ཞིག་གི་སྐབས་ལ། ཞིག་གི་མིག་ཆུ་ཏག་ཏག་བཞུར་ནི་ཟིག་སྡུག་བསྔལ་ཞིག་བྱ་ནི་ཟིག་ད་ང་ཟ་རྒྱུ་མེད་འཐུང་རྒྱུ་མེད་ཧོག་ཞིག་ཞིག་ཏོག་གི་ད་ཞིག་ཞིག་དཀའ་གི་ཟིག་དེ་མོ་ཏག་ཏག་བྱ་ནི་ཟིག་དེ་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་འདི་གནང་ཟིག་དེ་ནས་ཚ་གསེར་ཟིག་བཏང་ཟིག་ཚ་གསེར་ཟིག་ཚ་གསེར་ཟིག་ཧི་གེ་མྱི་གི་ཐོག་བ་རྩམ་པ་ཟིག་བཏབ། དེ་ད། གཟིམ་ཆུང་གི་སྒོ་འགྲམ་མ། ད་དགོང་མོ་ས་རུབ་རེད། གཟིམ་ཆུང་གི་སྒོ་འགྲམ་དེ། དེ་ནས་ཡ་ར་དལ་མོ་ཞིག་གིས་འདྲེ་དེ་ཡ་ར་ཞིག་གིས་དེ་ནས་མིག་ཆུ་འདྲ་ཟིག་ཤོར་རེ། འདི་གི་སྡོད་ནོ་སྐབས་དེ་ལ། ཚ་གསེར་དེ་ཁྲི་བྱང་རིན་པོ་ཆེ་ད་ཚ་གསེར་འདི་གི་ཧ་ལས་བཞག་ནོ་དེ། སྣ་གི་རྩི་བ། སྔུན་ནས་ཡོད་ནི་ཟེར། ཡིན་ནའང་རྩ་བ་ནས་མི་ཤེས་གི་ཟེར། ད་དེ་ནས་ཁྲི་བྱང་རིན་པོ་ཆེ་གི་ཡི་གེ་ནས་ཟུར་ངའི་ནང་གི་ད་ལས། སྔགས་དྲུག་ཕྱག་དྲུག་ཟིག་སོང་། ཚ་གསེར་འདི་གི་དྭངས་མ་ཐག་དེ་ནས་ཚོར་བ་རྙེད་གི་ཟེར་གི། འདྲེ་ཞིག་གདོང་ནོ་དེ། དེ་ནས་ཤེས་གི། ཉེ་ཐོག་གི་དོ་བ་དེ་ཤེས་གི། ཅིག་ཉོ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 ག་ཟེར་ཟ་རྒྱུ་ཟིག་ར། དེ་ཅིག་ངོམ་རྒྱུ་འདྲ་མ་ཤེས་གི་ཅིག་ཡོད་ནི་ནང་བཞིན་ཧ་ལམ་ཉེ་ཁ་རྒྱག་ལས་རྒྱག་ལས་གི་ཟེར། ད་དེ་ཆོས་དཔོན་གི་དངོས་སུ་རིག་ནི་རེད། འོ་དེ་མོ་ཟེར་གོ་གི། དེ་གི་ད། དེ་ནས་གཞུག་ནས། ཁིར་གེ་ཤེས་གི་ཉེ་ཁ་རྒྱག་ལས་ནས་ཤེས་གི་ཅིག་ཉོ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 ག་ཤེས་གི་ཅིག་ད་ཡིན་ན་ང་ཤེས་གི་ཧོ་རྒྱག་ད། ད་ཡིན་ན་ང་ཤེས་གི་འགྲིག་ད་ཟེར། འོ་དེ་མོ་གི་ལོ་རྒྱུས། དེ་ཡང་ཆི་ཟེར་གོ་ནི་རེད། མཆོད་དཔོན་གིས་དངོས་སུ་རིག་ནི་རེད། དེ་ནས་མཆོད་དཔོན་གིས་ང་བཤད་ནི་རེད། མཆོད་དཔོན་གིས་ང་ཤོབ་བཤད་ནི་ད་ཅང་ཡིན་ན། དེ་ཤོབ་བཤད་དགོས་དོན་གི་ཅང་མེད་ཀ། མཆོད་དཔོན་གིས་ང་དེ་ཤོབ་བཤད་ན། མཆོད་དཔོན་ན་རྒྱུ་དངོས་ལག་བ་ལོང་རྒྱུ་ཅང་མེད། གོ་ས་ཇེ་མཐོ་འགྱོ་རྒྱུ་ཅང་མེད། དེ་དོན་དག་ཅང་མེད་ཀ། དེ་ཕལ་ཆེར་བདེན་པ་རེད་ལ། དེ་ཤོབ་བཤད་དགོས་དོན་གི་ཅང་མེད་ཀ། གཞུག་ནས་ཁྲི་བྱང་རིན་པོ་ཆེ་གིས་ར་གསུང་གི། ད་འོ་འདི་ཟོ་རིགས་དེ། ཅིག་འུ་ཟོ་མྱི་མིན་ནོ། འགྲོ་བ་ཡ་མཚན་དེ་འདྲ་ཡོད་ནི་ཟིག། དེ་ནས་ཡང་ཅིག་ཆེ་ས་ནས་བཤད་ནི་ཡིན་ན་ཅིག་དཔེར་ན་གནས་ཆུང་ཆེ་ཆུང་གི་བཟོ་འདྲ་མ་ལྷ་དེ་ཟོ་རིགས་ར་ཡོད་ནི་ཟིག། ཡོད་ནི་ཡིན་ནོ་ཐག་ཆོད་རེད། དེ་ཟོ་རིགས། ད་འོ་དེ་ཟོ་ནང་ང་འུ་ཟོ་མྱིའི་སྤྱི་ཚོགས་ནང་བཞིན་གཟུགས་མེད་ཀྱི་སྤྱི་ཚོགས་འདྲ་མ་ཟིག། དེའི་ནང་ང་ཡང་ཙི་གེ་ཟིག་མཐོན་པོ་གི་རིགས་གཅིག། ཡོན་ཏན་ཡོད་ནི་རིགས་འདྲ་མ་གཅིག། ཡང་ཉམ་ཐག་གི་རིགས་གཅིག། སྡུག་བསྔལ་གི་དབང་བ་ཧོང་ཡོད་ནི་རིགས་འདྲ་མ་ཟིག་མང་ང་ཡོད་ས་རེད། ད་དེ་ཟོ་རིགས་ག་ཡི་དྭགས་ཟེར་གོ་ནོ་དེ་ར་འདུས་གོ་ནི་རེད། མྱི་མ་ཡིན་པའི་ད་ཅིག་འགྲོ་བ་འདྲ་མི་འདྲ་ཡོད་ནོ་ནང་ནས། ཡང་ཕྱི་རྒྱལ་དེ་ཚོའི་ནང་ནས་ར་བཤད་ནི་ཡོད་ཀ། དེ་ཁོ་ཚོ་ཡེ་ཤུའི་ཆོས་དེ་ཚོའི་ནང་ན་དམིགས་བསལ་དེ་མོ་གི་འགྲོ་བ་རིགས་དྲུག་ཟེར་ནོ་དེ་དབྱེ་བ་ཕྱེ་ནས་ཁམས་སམ་རིགས་དྲུག་ཟེར་དབྱེ་བ་དེ་ཅང་ཞིག་མེད་ནོ་སྟབས་གི། དེ་ཡིན་ནི་རེད་མ་གཏོགས་གཞན། ཁང་བ་འདྲ་མ་དེ་མོ་གི་ནང་ང་ཅིག་སྒོ་ཕྱེ་བརྒྱབ་དེ་མོ་ར་ཡིན་ནི་ཡོད་གི་ཟེར་ན་འདྲ་མོ། ཅིག་འདྲ་མི་འདྲ་དེ་མོ་བཤད་ཀྱི་ཡོད་ཀ། ང་དེ་མོ་བཤད་ནི་ཟིག་ར་ཡོང་ཐལ། ཊེབ་རེ་ཀོར་ཌི་ནང་ང་ཅིག་གི་ད་ལས་ཁང་བ་སྒོ་ཕྱེ། ཁང་བ་སྒོ་བརྒྱབ་འདུག་གི་འདྲ། ཊེབ་ནང་ང་ཅིག་གི་ད་ལས་ང་དེ་མོ་བཤད་ནི་ར་ཡོད་གི། སྟོན་ནི་ར་ཡོད་གི། ད་དེ་ཚོ་རིགས་དེ་ཡོད་ནི་རེད་ལ། འདྲ་མི་འདྲ་དེ་མོ། ད་དེ་མོ་ཡིན་དུས་སྐྱེ་གནས་འུ་ཚོ་མྱིའི་རིགས་ནོ། དུད་འགྲོ་གཅིག་པོ་མིན་ན། སྐྱེ་གནས་འདྲ་མི་འདྲ་དེ་མོ་ཟིག་ཡོད་ནོ་གསལ་བོ་རེད། ད་འོ་དེ་ཚོའི་ནང་ནས་སྐྱེ་གནས་ཀྱི་རིགས་ཁ་ཤས་སྡུག་བསྔལ་ཞེ་གི་མྱོང་གོ་ནི་དེ་མོ་ར་ཡོང་གི་ཡོད་ནི་རེད། དེ་ལ་དམྱལ་བ་བ་ཟེར་གི་ཡོད་ནི་རེད། ད་དེ་ལས་ཙི་གེ་ཟིག་སྡུག་བསྔལ་འདྲ་མོ་ཆུང་ནོ་རིམ་པ་དེ་ལ། གཙོ་བོ་བཀྲེས་སྐོམ་གྱི་སྡུག་བསྔལ་གྱིས་མནར་གོ་ནོ་དེ་ཚོ་རིགས་ག་ཡི་དྭགས་ཟེར་ནི་རེད། དེ་ནས་ལུས་རྟེན་རོགས་པ་ཡོད་ལེ་འདུག་ནོ། འུ་ཚོ་འཛམ་བུ་གླིང་འདིའི་སྒང་ན་ཡོད་ནོ་གི། ད་ཅིག་དུད་འགྲོ་གི་རིགས། དུད་འགྲོ་སྤྱི་གི་སྡུག་བསྔལ་ལ་ད། གླེན་ཞིང་རྨོངས་པ་ཟེར་གོ་ཀ། འུ་ཚོ་མྱི་ལྟར་ར་བསམ་བློ་འཁོར་རྒྱུ་ཅང་ཡོད་ནི་མ་ར། ད་སྙིང་རྗེ་དེ་ཚོ་རིགས་དེ། སྐྱབས་མེད་མགོན་མེད་ད་ཉམ་ཐག་ཞིག་རེད། ད་དེ་མོ་ཟིག་རེད་ཚ་ཚོ། ད་འོ། འགྲོ་བ་རིགས་དྲུག་ཟིག་བཤད་གོ་ནོ་དེ་དེ་རེད། དེ་མོ་འདྲ་མ་གི་ད། ངན་འགྲོ་ངན་སོང་གི་གནས་ནས་སྐྱེ་རྒྱུ་གི་ལས་ཕལ་ཆེ་བ། གཞན་ལ་གནོད་ནོ་གི་ལས་དེ་ཚོ་རིགས་གི་འབྲས་བུ་དེ་སྨིན་གི་ཡོད་ནི་རེད། གཞན་ལ་ཆགས་པའི་ཀུན་ནས་བསླངས་ཏེ་གཞན་ལ་ཕན་པ་སྒྲུབ་རྒྱུ་ཡོད་ནི་རེད། དེ་མོ་འདྲ་མ་གི་གཞན་ལ་ཕན་པ་སྒྲུབ་རྒྱུ་གི་ལས་དེ་ཚོ་རིགས་གི་སྐྱེ་གནས་ཡག་པ་ལེན་གི་ཡོད་ནི་རེད། དེ་མོ་ཟིག་ཡིན་དུས་མི་དགེ་བཅུ་སྤོང་ཟེར་གོ་ནོ་དེའི་ནང་ནས། སྲོག་གཅོད། མ་བྱིན་ལེན། བཙན་གཡེམ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། དེ་ཚོ་རིགས་གི་གཞན་ལ་གནོད་གོ་ཀ། ད་ངག་འཁྱལ་ཟེར་ནོ་དེ། ད། སོ་སོ་གཅིག་པོ་གི་ཁེར་ལབ་བརྒྱབ་ནི་ཡིན་ན་དམིགས་བསལ་གཞན་ལ་གནོད་རྒྱུ་ཅང་ཡོད་ནི་མ་རེད། གཞན་མྱི་ལ་ཞེ་གི་མྱི་མྱི་ལས་ཀ་ཞེ་གི་ལས་ནི་ཟིག་ག། ཡང་ན་ཁ་འདོན་དགེ་རྒན་འདྲ་མ་ཡིན་ནི་ཟིག་གི་ཁོ་རྩ་བ་སོང་བ་ད་ལས། དེ་ནས་ཅིག་སྒྲུང་འདྲ་མ་བཤད་ཅིག་འདྲ་མི་འདྲ་བཤད་གི་ད་ན་ཁོའི་ཁ་འདོན་དེ་ར་གནོད་སྐྱེལ། རེད་ལ་ཡ། ཁོའི་ལས་ཀ་དེ་ར་འཐུས་ཤོར་ར་སོང་། དཔེར་ན་ཞིག་སེམས་ནི་ཟིག་གི་སེམས་གོ་ནོ་ཞིག་རིག་ག་སྒྲུབ་ནོ་གི་སྐབས་དེ་ལ། རྩུབ་སྟེ་སོང་བས་ཁ་བརྡ་འདྲ་ཟིག་ཡེད་ད་ན་ཁོ་སེམས་ནོ་དེ་ར་ཡག་པ་ཟིག་མ་ཡོང་། རེད་ལ་དུས་ཚོད་འཕྲོ་བརླག་ཅིག་སོང་། ཁོ་གླ་ཆ་དེ་ར་ཇེ་ཉུང་བ་སོང་། ཡང་ཞིག་ཡིན་ན་ཁོས་སྐད་ཆ་བཤད་གི་བཤད་གི་སྐད་ཆ་སྙན་མོ་ཡིན་ན་ཨ་ཙི་ཆི་ཟིག་རེད་ཟེར་ན་ཁོ་ཁབ་འཛུགས་གི་ཟིག་རྒྱུ་གི་ཉེན་ཁ་ར་ཡོད་ནི་རེད། རེད་ལ་ཡ། ད་དེ་མོ་ཟིག་རེད་ཚ་ཚོ་ངག་འཁྱལ་གི་མྱི་ཟིག་ར་སྐད་ཆ་མཉམ་དུ་བཤད་ལས་གང་དྲན་ནི་བཤད་གི་ད་ནི་ཡིན་ན་མྱི་དེ་ལ་མྱི་དེའི་ལས་ཀ་འཐུས་ཤོར་ར་འགྱོ་གི་འདི་མོ་ཡོང་གི་ཡོད་ཀ། ད་ངག་འཁྱལ། གནོད་པ་མེད་ནོ་ངག་འཁྱལ་ཆི་མོ་ཟིག་རེད་ཟེར་ན་ད་སོ་སོ་ཁེར་མོ། དེ་ནས་ཁེར་ལབ་ཡེད་བསྡད་ན་ངག་འཁྱལ་རེད། དེ་གནོད་ཀྱི་སོང་ས་མ་རེད། རེད་ལ། འོ་ད་གཞན། སྲོག་གཅོད་ནས་བཟུང་བའི་ད་ལས། ཕྱི་ས་གཅིག་པོ་དེ། རྫུན་ཕྲ་མ་ཚིག་རྩུབ། དེའི་བར་དུ་གཞན་ན་གནོད་ནོ་རིགས་ཤ་སྟག་རེད་ལ། གཞན་ན་ཡིད་མི་བདེ་ཡ་ཡོང་གི་གོ། བློ་མི་བདེ་ནི་ཡོང་སྐྱེལ་ལུས་སྲོག་ལ་གནོད་ནི་ཤ་སྟག་རེད་ལ། ད་དེ་མོ་ཟིག་དུས་ས་ཚོ། དེ་ཚོའི་རིགས་སྡོམ་ཟེར་ནོ་དེ། སྤྱོད་པ་དེ་ཚོའི་རིགས་དེ་ནང་བསམ་པ་དང་འབྲེལ་ནས་ཡོང་གི་ཡོད་ནི་རེད་མ་གཏོགས་ཀུན་སློང་གཅིག་ར་མེད་ལ། ཡོང་གི་ཡོད་ནི་མ་ར། ད་ལས་ལ། ལས་ལ་བསགས་ཀ། བསགས་ནས་མ་བྱས་པ། བྱས་ལ་མ་བསགས་པ། དེ་མོ་མང་ཟིག་དབྱེ་བ་ཕྱེ་ཡོང་གི་འདུག་ག། ཡེད་འདོད་ཡོད་ནི་ཡེད་འདོད་ཡོད་ནི་ཐོག་ནས་ཡེད་ནོ་དེ། བསགས་ལ། ཡས་པ། བྱས་བསགས་གཉིས་ཀ་ཡིན་ནོ་དེ་ཡིན། ཡེད་འདོད་མེད་ན་ཡང་ཡེད་གི་བཞུག་ནོ། དེ་ཚོའི་རིགས་དེ་ཡས་ནས་མ་བསགས་པ། ཡེད་འདོད་ཡུན་རིང་བསམ་བློ་བཏང་། དངོས་སུ་ལག་ལེན་མ་བསྟར་ནོ་དེ་བསགས་ལ་མ་བྱས་པ། དེ་མོ་ཟེར་གོ་ག། དེ་མོ་དབང་གི་ལས་སྟོབས་ཆེ་ཆུང་གི་དབང་གི་དེ་ནས། འབྲས་བུ་མྱོང་བ་ངེས་པའི་ལས། མ་ངེས་པའི་ལས། མྱོང་བ་ངེས་པའི་ལས་དེ་ལ་ཡང་། འབྲས་བུ་ཚེ་འདི་ལ་མཐོང་ཆོས་མྱོང་ནོ། སྐྱེ་བ་ཕྱི་མ་ནས། སྐྱེས་ནས་མྱོང་འགྱུར་གྱི་ལས། སྐྱེ་བ་ཕྱི་མ་ནས་མྱོང་ནོ་གི་ལས། ཡང་སྐྱེ་བ་གཞན་དང་གཞན་ན་ཡོང་ནོ་གི་ལན་གྲངས་གཞན་ནས་མྱོང་འགྱུར་གྱི་ལས་ཟེར་ནས་དེ་མོ། ལས་ལ་དབྱེ་བ་མང་ཞིག་ཡོང་གི་ཡོད་ཀ། ད་དེ་མོ་ཟིག་འདི་ཚ་ཚོ། ལས་དེ་གཙོ་བོ་བསམ་པས་ཀུན་ནས་བསླངས་ཏེ། ཤུགས་ཆེ་བ་ལས་ཤུགས་ཆེ་ནོ་གི་རིགས་དེ་ཚོ་བསམ་པའི་ཞེ་འདོད་ཡོད་ལས། ལས་དེ་བསགས་གི་ཡོད་ནི་རེད་ལ། དེ་མོ་ཟིག་ཡིན་དུས་ཀུན་སློང་དང་འབྲེལ་བའི་ཡོང་རེས། བརྣབ་སེམས། གནོད་སེམས། ལོག་ལྟ། བརྣབ་སེམས་ཀྱི་དབང་གིས་ད། ཕལ་ཆེར། དཔེར་ན་ཅིག་མི་ཚངས་སྤྱོད་ཟེར་འདྲ་མོ་ཆིག་ས་གཅིག་གོ་དེ། དཔེར་ན་བཙན་གཡེམ་ཡིན་ནི་འདྲ་མ། མ་བྱིན་ལེན་ཡིན་ནི་འདྲ་མ། དཔེར་ན་སྲོག་གཅོད་ལས་གོ་ནོ་རིགས་ཟིག་ཕལ་ཆེར་བརྣབ་སེམས་ཀྱི་ཐོག་ནས་ཡོང་གོ་ནི་རེད། བརྣབ་སེམས་ཤུགས་ཇེ་ཆེ་སོང་། འདི་ང་ཡིན་ན་བསམ་པ། དེ་ཤུགས་ཇེ་ཆེ་ཇེ་ཆེ་སོང་བས། དེ་ནས། དངོས་སུ། མ་བྱིན་ལེན་ཡེ་ནི། དངོས་སུ། བཙན་གཡེམ་ཡེ་ནི། དངོས་སུ་ཧི་གེ་ཆི་ཟེར་གོ་ནི་དཔེར་ན་སྲོག་གཅོད་གོ་ནོ། ཡོང་གི་ཡོད་ཀ་ད། དེ་དེ་བཞིན། གནོད་སེམས་ཀྱི་ཐོག་ནས། རྫུན་བྱ་རྒྱུ་དང་། ད་རྫུན་ཕྲ་མ་ཚིག་གང་ལྟར། ལུས་ངག་གི་ཉེས་སྤྱོད་དེ་ཚོ་རིགས་ཡང་ན། བརྣབ་སེམས་ཆགས་པའི་དབང་གིས་ཡོང་གོ་ནོ། ཡང་ན་གནོད་སེམས་ཞེ་སྡང་གི་དབང་གིས་ཡོང་གོ་ནོ། དེ་ནས་ཡང་ན་གཏི་མུག་ཟིག་ཡོང་རེས་ལོག་ལྟ་གི་རིགས་དེ་ཚོ་ནང་ཡོང་གོ་ནི། གང་ལྟར་ཆགས་སྡང་རྨོངས་གསུམ་གི་དེ་ནས་ལུས་ངག་གི་ལས་དེ་ཚོ་རིགས་ཡོང་གི་གདའ་ག། འོ་ད་དེ་མོ་ཟིག་རེད་ཚ་ཚོ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་གོ་ནོ་ད་འདི། དེ་ནས་ངན་འགྲོ་ལ་སྐྱེ་ནོ་གི་གཞན་ལ་གནོད་ནོ་གི་ལས། བསོད་ནམས་མ་ཡིན་པའི་ལས་ངན་འགྲོ་ནས་སྐྱེ་ནོ། སྡུག་བསྔལ་གི་སྡུག་བསྔལ་ཤུགས་དྲག་པོ་ཡོང་ནོ་གི་སྐྱེ་གནས་མི་ཡོང་རྒྱུ། སྡུག་བསྔལ་གི་སྡུག་བསྔལ་ཤུགས་དྲག་པོ་མི་ཡོང་རྒྱུ་གི་དོན་དག་ད་འོ། རིམ་པ་དང་པོ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ནོ་དེ་བྱ་ནི་རེད། རེད་ལ། ད་འདི་ཚུལ་ཁྲིམས་ཟེར་གོ་ནོ་གི་རིམ་པ་དང་པོ་དེའི་ནང་གི་དེ་ཡིན། ད་ཚུལ་ཁྲིམས་ཟེར་གོ་ནོ་དེ་ཌི་སི་པི་ལིན། ཌི་སི་པི་ལིན་ཟེར་གོ་ནོ་དེ་བསམ་བློ་ཡག་པ་ཡེ་གཏོང་དགོས་ནི་རེད། མ་ར་བཀའ་བཏང་ངས། རྒྱ་མི་གུང་ཁྲན་གྱི་བཙན་དབང་འོག་ནས་འདི་ཡེ་དགོས་ན་འདི་ཡེ་ཆོག་ནི་མ་རེད་ཟེར་གོ་ནོ་དེ་གནས་ཚུལ་ཐ་དད་རེད། དེ་མིན་ནི་ཡིན། སོ་སོས་ཕན་ཡོན་དང་ཉེས་དམིགས་ཤེས་པའི་ཐོག་ནས། འདི་ལྟ་བུ་ཡིན་ན་ང་ལ་གནོད་ནི་རེད། འདི་ལྟ་བུ་ཡིན་ན་ང་ཕན་ནི་རེད་བསམ་པས། སྐྱོན་དང་ཡོན་ཏན་ཤེས་པའི་ཐོག་ནས་ཕན་པའི་རང་བཞིན་དེ་སྒྲུབ། གནོད་པའི་རང་བཞིན་དེ་སྡོམ་རྒྱུ་དེ་ཚུལ་ཁྲིམས་ངོ་མ་དེ་ཡིན་ནི་རེད། ཤེས་ད། དེ་གི་ད་འུ་ཟོས་དཔེ་ཟིག་བཞག་ན། སོ་སོ་ཕུང་བོ་འཕྲོད་བསྟེན་ན། ཁྱོད་དེ་ནས་ཞེ་གི་ཁྲག་གི་ནང་ན་སྣུམ་ཡོད་གི། དེ་ནས་ཁྱེད་ཞེ་གི་སྣུམ་ཟ་རྒྱུ་རིགས་སེམས་ཆུང་མ་ཡིན་ན་ཁྱོད་ལོག་སྲིད་ནི་རེད། ཁྱོད་ཧ་ཊ་ཊེག་ཡོང་ནི་རེད། ཁྱོད་དེ་ནས་ཆི་ཟེར་གོ་ནི་རེད་གི། ཀླད་རྩ་འགག་ནི་རེད་ཟེར། བཤད་ཀླད་ཁྲག་འདྲེན་ནི་རེད་ཟེར། བཤད་ནི་ཡིན་ན། དེ་ནས་གཟབ་གཟབ་ཡིན་ནི་རེད་ལ། སྣུམ་མང་ང་མ་ཟས། དེ་ནས་ཁྱོད་གཅིན་སྙི་ནད་ལོག་གི། དེ་ནས་ཡར་འགྱོ་མར་འགྱོ་མང་ང་ཡེ་དགོས་གི་ཟེར་བཤད་ན། ད་གཅིན་སྙི་ནད་དེ་ཇེ་ཉུང་ང་འགྱོ་རྒྱུ་ཐོག་དེ་ནས་ཡར་འགྱོ་མར་འགྱོ་མང་ང་ཡེ་དགོས་ནི་འདྲ་མ། དེ་མོ་ཡེ་གི་ཡོད་ག། དེ་ཌི་སི་པི་ལིན་རེད་ལ། དེ་ཌི་སི་པི་ལིན་དེ་སྨན་པས་བཀའ་བཏང་ངས། ཨོ་ཌར་བཏང་ནི་ཡིན་ནི་མ་ར། སྨན་པས་ཁྱེད་དེ་མ་ཡིན་ན་ཁྱོད་སྲོག་ག་ཉེན་ཁ་ཡོད་ནི་རེད། ཁྱེད་དེ་མ་ཡེ། འདི་ཡིན་ན་ཁྱོད་ཚེ་རིང་ང་འདུག་ནི་རེད་ཟེར་ད་ལས། བཤད་ནོ་དེས་སྐྱོན་དང་ཡོན་ཏན་ཤེས་པའི་སྒོ་ནས་གནོད་པའི་བྱ་བ་དེ་བཀག། ཕན་པའི་བྱ་བ་དེ་སྒྲུབ། ཌི་སི་པི་ལིན་དེ་རེད་ལ། ད་སངས་རྒྱས་པའི་གཞུང་ནས་ཚུལ་ཁྲིམས་ཟིག་གསུང་གོ་ནོ་དེ། རང་གི་སྡུག་བསྔལ་ཡོང་བྱེད་ཀྱི་རྒྱུ་རྐྱེན་གྱི་རིགས་དེ་ཚོ་སྡོམ་དགོས་ནི་རེད། རང་གི་བདེ་སྐྱིད་ཡོང་བའི་རྒྱུ་རྐྱེན་གྱི་རིགས་དེ་ཚོ་གསོག་དགོས་ནི་རེད། སྒྲུབ་དགོས་ནི་རེད་ཟེར་བཤད་གོ་ནོ་ཌི་སི་པི་ལིན་དེ་རེད། ད་དེ་མོ་ཟིག་ཡིན་དུས། ཌི་སི་པི་ལིན་དེ་ཚོ་རིགས་གཙོ་བོ་ནི་སེལཕ་ཌི་སི་པི་ལིན་ཟེར་གོ་ནོ་ཁོའི་ཐོག་ནས་ཡོང་གོ་ནི་རེད། ཡིན་རྒྱུ་དེ་རེད། ད་དགོན་པ་གྲྭ་ཚང་ཅིག་དེ་ཚོའི་ནང་ནས་རབ་བྱུང་ཕོ་མོ་ཚོ་ཁྲིམས་ཟིག་ཡོད་ནི་རེད། ཡིན་ན་ཡང་དོ་བདག་སོ་སོས་ཁྲིམས་དེ་དང་དེ་སྲུང་ནས་ཕན་ཡོན་ཆི་ཟིག་ཡོད་ན། ཁྲིམས་དེ་དང་དེ་འགལ་ན་ཉེས་དམིགས་ཆི་ཟིག་ཡོད་ནོ་དེ་མི་ཤེས་ནི་ཡོད་ནི་རེད་ལ་ད། དེའི་ངོ་བོ་ལ་བལྟས་ན། ཡི་གེ་དགོན་པ་སྤྱིའི་ཁྲིམས་གི་སྒྲིག་ར་ཁྲིམས་གི་མ་ར་བཀའ་བཏང་འདྲ་ཟིག་ཡོད་ནི་རེད་དེ། དགོན་པ་སྤྱིའི་སྒྲིག་ར་ཁྲིམས་བཟོ་རྒྱུ་གི་དམིགས་ཡུལ་ཁོ། གདུལ་བྱ་ཚོ་ལ་རེད་ལ། གདུལ་བྱ་ཚོ་གང་ལྟར་ཉོན་མོངས་ཀྱི་གཞན་དབང་དུ་མི་འགྱོ་ནས། ཉེས་སྤྱོད་ཀྱི་གཞན་དབང་དུ་མི་འགྱོ་ནས། དེའི་དོན་དུ་ཁྲིམས་བཅས་ནི་རེད་ལ། ད་དེ་མོ་ཟིག་ཡིན་དུས་ཕན་པའི་རང་བཞིན་རེད་ལ། གུང་ཁྲན་གྱིས་ཁ་ད་ལས། གུང་ཁྲན་ཏང་ང་ཅང་བཤད་ཆོག་ནི་མ་རེད། ཅང་ང་ར་ཆོག་ནི་མ་རེད་ཟེར་ནོ་དེ་ཟིག་རེད། དེ་ནི་དགོད་རྒྱུ་ཟིག་རེད་ལ། རེད་མ་གཏོགས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ནང་ན་ང་སྐྱོན་བརྗོད་མ་ཡེད་ཟེར་ནི་ཟིག་ཧ་ལམ་ཡོད་ནི་མ་རེད། ད་ལོག་ལྟ་ཟེར་ནོ་དེ་གི། ད་དེ། ལོག་གི་ལྟ་བ་ཟེར་ནོ་དེ་ཕྱིན་ཅི་ལོག་གི་ལྟ་བ་རེད། ཕྱིན་ཅི་ལོག་གི་ལྟ་བ་དེ། ལུས་ངག་གི་ཉེས་པ་དྲངས་ཡོང་གོ་ནི་རེད། དེ་མོ་ཟིག་ཡིན་དུས་ཚ་ཚོ་ཕྱིན་ཅི་ལོག་གི་ལྟ་བ་དེ། ཧ་ར་བཀག་ནས། ཕྱིན་ཅི་མ་ལོག་གི་ལྟ་བ་སྐྱེ་དགོས་ནི་རེད། ཕྱིན་ཅི་མ་ལོག་གི་ལྟ་བའི་ལྡོག་ཟླ་ཕྱིན་ཅི་ལོག་གི་ལྟ་བ་དེ་ཡེད་རྒྱུ་ཡོད་ནི་མ་རེད། དེ་ཉེས་པ་ཆེ་ནི་རེད། དེ་གི་གསུངས་བཞག་ནི་ཟིག་རེད། རེད་མ་གཏོགས་དཔེར་ན། དཀོན་མཆོག་གསུམ་ཁས་མི་ལེན་ནི་འདྲ་མོ། བདེན་བཞི་ཁས་མི་ལེན་ཟེར་འདྲ་མོ། དེ་ཟིག་རེད་དེ་སོ་སོ་གྱོང་གུད་ཐེབས་ནོ་རེད་ལ། དངོས་ཡོད་གནས་ཚུལ་དེ་འདི་ན་ཡིན་ནི་ལྟ་བུ་རེད་ལ། རེད་ལ། འོ་ད་དེ་མོ་རེད། དེ་ཙམ་དུ་མ་ཟད་པའི་ལོག་ལྟ་ཟེར་ནོ་དེ་གཉིས་ཡོད་ཀ། སྒྲོ་འདོགས་ལོག་ལྟ་སྐུར་འདེབས་ལོག་ལྟ་ཟེར་གཉིས་ཡིན་ནི། སྒྲོ་འདོགས་ལོག་ལྟ་ཟེར་ན། མེད་ནི་ཟིག་ཡོད་ནི་ཟེར་ད་ལས། ཧམ་བཤད་ཡིན་ནོ་དེ་སྒྲོ་འདོགས་ལོག་ལྟ་རེད། སྐུར་འདེབས་ལོག་ལྟ་ཟེར་ནོ་དེ་མེད་ནི་ཟིག་ཡོད་ནི་ཟེར་བཤད་ན་སྐུར་བ་བཏབ་ནི་རེད། སྐུར་འདེབས་ལོག་ལྟ་རེད། དེ་གི་ད་སྐུར་འདེབས་ལོག་ལྟ་ཡེད་རྒྱུ་ཡོད་ནི་མ་རེད། སྒྲོ་འདོགས་ལོག་ལྟ་ཡེད་རྒྱུ་ཡོད་ནི་མ་རེད་གསུང་གོ་ནོ་དེ་གི་ཆི་ཟིག་གསུང་གོ་ནི་ཟེར་ན། དངོས་ཡོད་གནས་ཚུལ་དེ་ཁས་ལེན་གོ་ནོ་གསུང་གོ་ཀ། ཤེས་ད། ད་དེ་མོ་ཟིག་ཡིན་དུས་འོ་ད། འུ་ཟོས་discipline་ཟེར་གོ་ནོ་དེ་ཤེས་དགོས་ནི་ཟིག་རེད། ཚུལ་ཁྲིམས་ཟེར་ནོ་དེ་རང་ཉིད་ཀྱི་ཁེ་ཕན་སྲུང་སྐྱོབ་ཡེད་རྒྱུ། རང་ཉིད་མི་བདེ་བ་ཡོང་གོ་ནོ་གི་རྒྱུ་རྐྱེན་སྡོམ་རྒྱུ། ཚུལ་ཁྲིམས་ཟེར་ན་དེ་ཡིན་ནི་རེད། ཨོ་ད་དེ་ལྟ་བུའི་སྒོ་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སློབ་ནས་འཕྲལ་དུ་མངོན་མཐོ་ཐོབ་རྒྱུ། དེ་དང་ཆབས་ཅིག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་བརྟེན་ནས་དྲན་ཤེས་བག་ཡོད་བསྟེན་ཡོང་རེས། དྲན་ཤེས་ཀྱི་ཉམས་ལེན་དེ་ཡ་ར་དྲན་ཤེས་ཀྱི་ནུས་པ་ཁོ་ཤུགས་ཇེ་ཆེར་འགྱོ་གོ་ནི། དེའི་ཐོག་ནས་དེ་ནས་སེམས་ཀྱི་རྣམ་གཡེང་ཕྲ་མོ་སྡོམ་པའི་ཏིང་ངེ་འཛིན་སྒྲུབ་རྒྱུ། དེ་ལ་བརྟེན་ནས་སེམས་རྩེ་གཅིག་ལ་དམིགས་པ་གང་ལ་ཡིན་ན་ཡང་སེམས་ལྷོད་ལས་འདུག་ནོ་གི་དམིགས་པ་དེ་རེད་ལ་ཆིག་ས། སེམས་ཀྱི་ཡོན་ཏན་འདི་ཐོབ་ནོ་ཐོག་ནས། དེ་ནས་སེམས་ཀྱི་བཤད་པ་ཡིན་ན་ཡང་། ཞེ་གི་བཤད་པའི་ཡུལ་དེ་མ་གཏོགས་གཞན་ན་སེམས་མ་གཡེང་འགྱོ་གི་ནི་རེད། དེ་མོ་ཡིན་དུས། གནས་ལུགས་ཞེ་གི་གཏིང་ཕྱིན་པ་ཟིག་བཤད་ཐུབ་གོ་ནི་རེད། བཤད་པ་མ་ཡི་སེམས་འཇོག་རྒྱུ་ཡིན་ན་ཡང་། འཇོག་གི། དམིགས་རྟེན་དེའི་ཐོག་དུས་ཚོད་གཅིག་གཉིས་གསུམ་དེ་མོ་ལྷོད་ལས་འདུག་ཐུབ་ནི་ཡོང་གོ་ནི་རེད། དེ་གི་ངའི་ངོ་ཤེས་དེ་མོ་ཁིར་གི་སེམས་ཞེ་གི་ཏིང་ངེ་འཛིན་ལ་ཞེ་གི་རྩེ་གཅིག་ཏུ་འདུག་གི་བཞག་བཞག་དུས། འཇོག་སྒོམ་རིགས་ཁ་ཤས་འཇོག་སྒོམ་རེད། འཇོག་སྒོམ་འདི་གི་བཞག་ཟླ་བར་ཚ་ཚོ། སྔུན་ནས་ཆི་ཟིག་ཡིན་མ་ཡིན་རིག་གི་མེད་ནི་དེ་མོ་ར་ཡོང་གི་ཡོད་ཀ། དེ་སེམས་རྩེ་གཅིག་ཏུ་བཞག་ནི་ཡིན་དུས། གནས་སྐབས་དེ་ལ་སྒོ་ལྔའི་ཤེས་པ་དེ་ཚོ་དེ་མ་ཐག་རྐྱེན་ཙི་གེ་ཤུགས་ཇེ་ཆུང་བ་སོང་བས། དེ་ནས་སྔུན་ན་ཆི་ཟིག་ཡེད་གོ་ནི་དེ་མོ་དེ་མ་རིག་སྒྲ་དེ་ཚོ་ར་མི་གོ་ནི་ཟིག་ཡོང་གི་ཡོད་ཀ། མཐོང་དང་ཐོས་པ་ཡིན་ན་ཡང་སྣང་ལ་མ་ངེས་པ་ལྟ་བུ་ཟིག་ཆགས་ཡོང་གི་ཡོད་ཀ། དེ་བཞིན་གྱི་དཔེར་ན་དཔྱད་སྒོམ་གྱི་སེམས་རྩེ་གཅིག་ཏུ་བཤད་ཡོང་རེས་ཡང་སེམས་གཞན་ན་མི་གཡེང་ནོ་ཟིག་གི་ལོག་འགྱོ་ནི། དཔེར་ན་ངས་དེ་སྔ་བཀའ་ཆོས་ཞུ་ས། སྔ་མོ་ད་རྒན་ཉི་མ། མཁས་པའི་དབང་བོ་རེད། ངོ་མ་ཅན་གྱི་ད། ཞེ་གི་རྒྱན་དྲུག་མཆོག་གཉིས་འདྲ་ཟིག་རེད། ཧ་ལས་པའི་ལྷག་པར་དབུ་མ་དང་ཚད་མའི་གཞུང་ལ་ཧ་ལས་པའི་མཁས་པ་རེད། ངས་ཁོང་གི་རྩིབ་ནས། དཔེ་ཆ་ཁྲིད་ནི་རེད། དེ་གི། དེ་ནས་རྒན་ངེད་གཉིས་ཀ་ནང་ཁུལ་འདྲ་མོ་ནང་ཁུལ་རེད། དེ་ནས་རྒན་ན་བཀའ་འདྲི་ར་དོགས་གཞི་འདྲ་མ་ཞུས། ཡེ་དེ་གི་ཡང་གལ་ཆེན་མོ་དེ་མོ་དོགས་གཞི་འདྲ་ཞུས། དེ་ཡེ་རིགས་སྐབས་རྒན་གི་འདི་གི། རྒན་གི་སྤྱན་དེ་བདེ་མོ་ནི་མ་ར་འཁྱོག་འཁྱོག་འདྲ་ཟིག་གོ་ནི་རེད། འདི་གི་ད་ལས། བཤད་པའི་ཡུལ་དེ་ལ་རྩེ་གཅིག་ཏུ་བཤད་ཡོང་ཚ་ཚོ་དུས་ཚོད་དེར་དེ། ཅིག་ཆི་ཟིག་ཡིན་མ་ཡིན་རྒན་གི་རྩ་བ་ཉིད་ནས་མི་ཤེས་གི། ཁོ། ཅིག་བཤད། ཡུལ་ལ་བཤད་པས། རེད་ལ་བཤད་སྒོམ་བྱེད་པའི་གནས་སྐབས་ལ་ཡང་། བཤད་སྒོམ་ཞིག་ས་བཤད་པ་བྱེད་སའི་ཡུལ་དེ་ཉིད་ལ་དྲན་པས། ཞེ་གི་བཟུང་ཡིན། ཟླ་བོ་ནོ་གི་ཏག་ཏག་དེ་རེད། ད་གང་ལྟར་དྲན་ཤེས་བསྟེན་རྒྱུ་དེ་བཤད་སྒོམ་སྐབས་ར་ཡོང་གོ་ནི་རེད། འཇོག་སྒོམ་སྐབས་ར་ཡོང་གོ་ནི་རེད། ད་དེ་མོ་ཟིག་འདི་ཚ་ཚོ། དེ་ཏིང་ངེ་འཛིན་སྒྲུབ་རྒྱུ་དེ་ཡིན། དེ་ལ་བརྟེན་ནས་ད་ཤེས་རབ་སྒྲུབ་རྒྱུ་ཟེར་ནོ། ད་འདི་ཚོ་རིགས་འདི་གི་འཇོག་ད་ག་དེའི་ཐོག་ནས་གཙོ་བོ་བདག་མེད་རྟོགས་པའི་ཤེས་རབ་ཟེར་རྩ་བ་ཚུལ་ཁྲིམས་མི་རྟག་པ་ཡང་ཡོད་ནི་རེད། ཏིང་ངེ་འཛིན་མི་རྟག་པ་ཡང་ཡོད་ནི་རེད། ཞི་རགས་ཀྱི་རྣམ་པ་ཅན་གྱི་འཇིག་རྟེན་པའི་ལྷག་མཐོང་ཟེར་གོ་ནོ་དེ་མི་རྟག་པ་ཡང་ཡོད་ནི་རེད། སངས་རྒྱས་པའི་བདག་མེད་པའི་ལྟ་བ་གཞི་ལ་བཞག་གི་ཐོག་ནས། ད་ཆི་ཟེར་གོ་ནི་རེད། བདག་འཛིན་སྤངས་པའི་ཐར་བ་སྒྲུབ་རྒྱུ། ཐར་བ་སྒྲུབ་རྒྱུ་གི་ཚུལ་ལས་བརྩམས་པའི་བསླབ་པ། བསླབ་པ་གསུམ་གསུང་གོ་ནོ་དེ་ལ་ལྷག་པའི་བསླབ་པ་ཟེར་གོ་ཀ། ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ། ལྷག་པའི་ཤེས་རབ་ཀྱི་བསླབ་པ་ཟེར་ཟེར་དགོས་དོན་ཁོ། སྤྱིར་ཚུལ་ཁྲིམས། ཏིང་ངེ་འཛིན། ཤེས་རབ་མི་རྟག་པ་ལ་ཡང་ཡོད་ནི། ད་བདག་མེད་པའི་ལྟ་བའི་ཁྱད་པར་དང་འབྲེལ་ནས་ཡོང་བར་ཚ་ཚོ། ལྷག་པ་ཟེར་ནོ་གི་ཚིག་དེ་སྣོན་དགོས་ནོ་གི་རྒྱུ་མཚན་དེ་ཡིན་ནི་རེད། ཤེས་ད། ད་གི་ཟི་ནང་བ་ཨ་ཛ་ཡིན་ཟེར་གོ་ནི་རེད། ད་དེ་ལ་ད་དེ་ཟིག་རིགས་མ་འདྲེ་ཤེས་རྒྱ་ཡོང་རེད། འུ་ཟོ་ནང་བ་ཧྲ་ནི་རེད་ཟེར་སྐད་ཆ་བཤད་གི་ཡོད་ནི་མ་རེད། ནང་བ་ཞེ་གི་ཧྲ་ནི་རེད་ཟེར་ར་སྐད་ཆ་བཤད་གི་ཡོད་ནི་མ་རེད། ལེགས་དང་ཉེས་ཟེར་གོ་ནོ་དེ་ཕན་པ་ཟིག་དགོས་ནི་རེད། ཕན་དང་མ་ཕན་ཟེར་གོ་ནོ་དེ་རན་པ་ཟིག་དགོ་ནི་རེད། མྱི་ཁ་ཤས་ཟིག་ག་འཇིག་རྟེན་བཀོད་པ་པོའི་ལྟ་གྲུབ་དེ་ཕན་གི་ཡོད་ནི་རེད། ཅིག་སྐྱེ་བ་སྔ་ཕྱི་ར་ལས་རྒྱུ་འབྲས་དེ་མོ་བཤད་དྲིན་མགོ་འཐོམས་མེ། ད་ལྟ་ཞེ་གི་རྙོག་དྲ་ཅན་ཟིག་ཟེར་ནས་དེ་མོ་ཡོང་གི་རེད་ལ། ཡོང་ག་དེ་ལས། དཀོན་མཆོག་མཁྱེན་ཟེར་བཤད་བཏང་ན་སྟབས་བདེ་མོ་ཟིག་ཡོད་ཀ། ད་དེ་མོ་ཟིག་ཡིན་དུས་ཚ་ཚོ་དཀོན་མཆོག་མཁྱེན་ཟེར་ད་ལས་དེ་ནས་དཀོན་མཆོག་གི་བཀའ་སྒྲུབ་པ་ལ་བྱམས་པ་སྒོམ། སྙིང་རྗེ་སྒོམ། བཟོད་པ་སྒོམ། དེ་ཧྲ་གི་མོ། གཉིས། ཀླད་པ་དེ་མོ་ཡོད་ནི་མྱི་ཟིག་ག་འཇིག་རྟེན་བཀོད་པ་པོའི་ལྟ་གྲུབ་ལས་བརྩམས་པའི་དེ་ནས་ཆོས་བཤད་གོ་ནོ་དེ་ཕལ་ཆེར་འཚམ་པ་ཡོད་ནི་རེད། ཕན་པ་ཡོད་ནི་རེད། ད་ཡང་ཙི་གེ་ཟིག་བསམ་བློ་བཏང་ནི་ཟིག་ཡིན་ནི་ཡིན་ན། ད་འཇིག་རྟེན་བཀོད་པ་པོ་ཚང་མ་འཇིག་རྟེན་བཀོད་པ་པོ་གི་ཡིན་ནི་རེད་ཟེར་ན། དམག་འཁྲུག་དེ་ཡང་འཇིག་རྟེན་བཀོད་པ་པོའི་ཡིན་ནི་རེད། འུ་ཟོའི་ཉོན་མོངས་དེ་ཡང་ཁོང་འཇིག་རྟེན་བཀོད་པ་པོའི་ཡིན་ནི་རེད། ད་ནི་མཚམས་མཚམས་ངས་ཁ་ཤས་རྩེད་མོ་རྩེ་དགོད་སྐྱིད་ལངས་ཀྱི་བཤད་གི་ཡོད། ཕལ་ཆེར་དཀོན་མཆོག་གི་འཇིག་རྟེན་འདི་བཀོད་ནས། དེ་རིང་ཁ་སང་དཀོན་མཆོག་གི་བསམ་བློ་བཏང་རེས་ད་ངས་གོ་ཐལ་ཤོར་སོང་ཟིག་དགོངས་གི་མེད་ལ་བསམ་གི། རེད་ལ། འཇིག་རྟེན་ཧ་ཅང་གི་རྙོག་དྲ་ཅན་ཟིག་དཀོན་མཆོག་གི་བཀོད་ནི་རེད་ལ། ད་གོ་ར་ར་འདུས་མི་ཐུབ་གི། འཛམ་བུ་གླིང་འདིའི་ཐོག་ན་རྙོག་དྲ་ཞེ་གི་མང་ག། དེ་གི་ད་རྙོག་དྲ་ཅན་དེ་མོ་ཟིག་དོན་དག་དཀོན་མཆོག་གི་བཀོད་ནི་ཡིན་ན་དེ་ནི་དཀོན་མཆོག་བརྩེ་བའི་བདག་ཉིད་མ་ར། ཨེ་གོ་གི། འདི་དྲག་ཆ་འདྲ་ཟིག་ཤེས་གོ་གི། ཨེ་གོ་གི། ཁྱེད་ཀྱིས་ཚིག་གསལ་བོ་ཨེ་གོ་གི། ཨོ། དེ་གི་ད། འཇིག་རྟེན་བཀོད་པ་པོ་དཀོན་མཆོག་གི་རྙོག་དྲ་འདི་མོ་ཟིག་ཡོང་རྒྱུ་བསམ་མ་ར་མ་མྱོང་ཟེར་གྱི་ཉེན་ཁ་ཡོད་ག། དེ་གི་ད་རིག་གི་བཤད་ན་རྙོག་དྲ་ཡོད་ག། དེ་ནི་ཁ་སང་ད་བཤད་ཚར་ནི་རེད། དེ་མོ་ཡིན་དུས་ཙི་གེ་ཟིག་བཤད་པ་ཡིན་ནི་ཟིག་ག། སངས་རྒྱས་པའི་ཆོས་ཀྱི་ཐོག་ནས་བཤད་གོ་ནོ་དེ། ཨོ་དེ་མཚར་བོ་རེད་ལ། དེ་མ་རེད་ཟེར་རྒྱུ་མེད་ཁ་བསམ་པ་ཟིག་ཡོང་གི་ཡོད་ག། ད་དེ་མོ་ཟིག་ཡིན་དུས། ཁ་སང་བཤད་ནོ་ལྟར་རེད། བྱམས་པ་དང་བརྩེ་བ་ཟེར་གོ་ནོ་དེ་ཚོའི་ཆ་ནས་ཆོས་ལུགས་ཚང་མ་ཆོས་ལུགས་གཙོ་ཆེ་བ་ཚང་མའི་བསླབ་བྱ་གཅིག་ཡིན་ནི་རེད། དེ་གི་ད་ངས་ཕན་གི་ཡོད་ནི་རེད། ཞེ་གི་ཨ་ཙི་རེད། འུ་ཟིག་གུས་ཞབས་བྱེད་དགོ་ནི་རེད། གུས་ཞབས་བྱེད་འོས་པ་རེད། ད་ལྟ་གྲུབ་ཀྱི་ཐོག་ནས་བཤད་ནི་ཡིན་ན་ནང་བ་ཞིག་ནི་རེད། ནང་བ་ཞེ་གི་གཏིང་ཟབ་མོ་རེད། ནང་བ་ཞེ་གི་རྒྱ་ཆེན་པོ་རེད། ད་དེ་མོ་ཟིག་ཡིན་དུས་ལྟ་གྲུབ་ཀྱི་སྐད་ཆ་བཤད་ནི་ཡིན་ན་ནང་བ་ཧ་ཅང་གི་རྒྱ་ཆེན་པོ་ཟིག་རེད། ཨོ་ད་དེ་མོ་ཟིག་རེད། ད་ནང་ཆོས་དེ་མོ་ཟིག་མིན་ན། ནང་ཆོས་ངོ་སྤྲོད་དེ་མོ་ཟིག་མིན་ན། དེ་ནས། ད་བསླབ་པ་གསུམ་གི་ཉམས་ལེན་མ་ར་ཡིན་འོང་ཚ་ཚོ། ཙི་གེ་ཟིག་ར་ཞིབ་བྱས་ཚ་ག་བཏང་ན། ཨོ་རེད། ད་སྔ་ན། གཅིག་པོ་དེ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཟེར་ནོ་གི་སྡུག་ཀུན་གཉིས་ཀ་དེ། རྒྱུ་འབྲས་ཀྱི་འགྱུར་བ་དང་། ལུགས་འབྱུང་ལྡོག་གི་ཐོག་ནས་མ་ར་བསམ་བློ་གཏོང་རྒྱུ་ཞིབ་བྱས་ཚ་ག་བཏང་ན་རྟེན་འབྲེལ་ཡན་ལག་12་ཟེར་ནོ་དེ་རེད། ད། འགོག་བདེན། དེ་ནས་ཐོབ་རྒྱུ་གི་ལམ་བདེན། ཙི་གེ་ཟིག་ཞིབ་བྱས་ཚ་ག་བཏང་ནི་ཡིན་ན་བྱང་ཕྱོགས་37་ཟེར་གོ་ནོ་དེའི་ཐོག་ནས་འགྱོ་དགོ་ནི་རེད། ཐོག་མར་འུ་ཟོས་ལུས་དྲན་པ་ཉེར་བཞག་ཟེར་གོ་ནོ་དེ་བསམ་བཏང་ནས། མི་གཙང་བ་ལ་གཙང་བར་ཞེན་པའི་ཕྱིན་ཅི་ལོག་གི་ལྟ་བ་དེ་ལྡོག་རྒྱུ། ཤེས་ཐལ། དེ་ནས་མི་རྟག་པ་ལ་རྟག་པར་ཞེན་པའི་ཕྱིན་ཅི་ལོག་གི་བློ་དེ་ལྡོག་ཐབས་ལ་མི་རྟག་པ་སྒོམ་རྒྱུ། དེ་ཟོའི་རིགས་ཀྱི་དལ་འབྱོར་སྒོམ་རྒྱུ་ར་མི་རྟག་པ་སྒོམ་རྒྱུ་དེ་ཟོའི་རིགས་ཡོང་གི་ཡོད་ཀ། དེ་ནས་སྡུག་བསྔལ་ལ་བདེ་བར་ཞེན་པའི་ཕྱིན་ཅི་ལོག་གི་བློ་སྣ། ཕྱིན་ཅི་ལོག་གི་ལྟ་བ་དེ་འགོག་རྒྱུ་གི་དོན་དག་དེ་ནས་འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ་བསམ་པ་དང་། འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ་བསམ་པའི་སྐབས་ལ། རྒྱུ་དང་འབྲས་བུ་བསླུ་བ་མེད་པའི་ལས་འབྲས་བསམ་དགོ་ནི་རེད། ཨོ་དེ་ཟོའི་རིགས་ཡོང་དགོ་ནི་རེད། མདོར་ན་ཚེ་འདིའི་སྣང་ཤས་ལྡོག་རྒྱུ། ཕྱི་མའི་སྣང་ཤས་ལྡོག་རྒྱུ། དེའི་རིགས་ཀྱི་ཐོག་ནས། དེ་ནས། ཆི་ཟེར་གོ་ན་ཧ་གི། ཐར་བ་དོན་གཉེར་གྱི་བློ་སྦྱང་རྒྱུ་ར་ཐར་བ་སྒྲུབ་རྒྱུ། ཨོ་དེ་མོ་ཟིག་རེད། དེ་ལ་ཡང་དེ་ནས། རྫུ་འཕྲུལ་གྱི་ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་བ་བཞི། དེ་ནས་འཕགས་ལམ་ཡན་ལག་བརྒྱད་ཟེར་ནོ་དེ་མདོ་ཟིག་ག་ཁུངས་ཡི་ད་ལས་བཤད་རྒྱུ་ཟིག་ཡོད་གི། དེ་གི་རེད། འུ་ཟོ་ད་ལྟ་ལས་དང་པོའི་གནས་སྐབས་ནས་དུས་རྒྱུན་འུ་ཟོ་ཕར་ཕྱིན་ནང་ནས་མང་ཆེ་བ་དེ་ཟོ་རིགས། ད་ལྟ་འཕགས་ལམ་ཡན་ལག་བརྒྱད་དང་བྱང་ཆུབ་ཡན་ལག་བདུན་ཟེར་ནོ་དེ་འཕགས་ལམ་གི་འཕགས་ལམ་ཡ་ར་རྒྱ་རེ་བཞག་ནི་རེད་ལ་ད། ཨོ་དེ། ད་ལྟ། འདི། པཱ་ལི་གི་མདོ་ཟིག་གི་ནང་ནས། འུ་ཟོ་ད་ལྟ་ལས་དང་པོའི་སྐབས་ནས། བསླབ་པ་གསུམ་གི་ནང་ང་འཕགས་ལམ་ཡན་ལག་བརྒྱད་དེ་ཧ་ར་བརྒྱད་རེད། ད་ལྟ་འུ་ཟོ་ཚུལ་ཁྲིམས་ཀྱི་བསླབ་པའི་ནང་ང་། གཅིག་འཚོ་བ་མཐའ་གཉིས་སུ་མ་ལྷུང་བ། ལོག་འཚོས་མ་བསླད་པ། དེ་མོའི་འཚོ་བ་དེ་ཡང་དག་པའི་འཚོ་བ། དེ་དེ་བཞིན་རྫུན་ལ་སོགས་པ་ཉེས་གཅིག་གནོད་པ་ཡིན་ནོ་གི་ངག་མི་སྨྲ་བ་དེ་ཡང་དག་པའི་ངག་ཞེ་གི་གཅིག་ཕན་པའི་རང་བཞིན་གྱི་ངག་སྨྲ་བ། ལོག་འཚོས་མ་བསླད་པའི་འཚོ་བ། དོན་མཐུན་གྱི་འཚོ་བ་སྤྱོད་པ་ཡང་དག་པའི་འཚོ་བ། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། ད་དེ་ནས་ཆིག་ས་ཏིང་ངེ་འཛིན་དང་དྲན་པ་ཟེར་ནོ་དེ་ཟོའི་རིགས་དེ། དེ་ནས་འུ་ཟོས་རྩེ་གཅིག་ཏུ་བསམ་གཏན་སྒྲུབ་རྒྱུ་ཁུངས་དེ་ཡིན། དེ་ནས་ཡང་དག་པའི་ལྟ་བ། ཡང་དག་པའི་རྟོགས་པ་ཟེར་ནོ་དེ་ཟོའི་རིགས་དཔྱད་སྒོམ་ཡེད་རྒྱུ་དེ་མོ་གི་ལྷག་མཐོང་གི་ཕྱོགས་དེ་ཡིན། དེ་གིས་འཕགས་ལམ་ཡན་ལག་བརྒྱད་དེ་འུ་ཟོ་ལས་དང་པོ་བའི་སྐབས་ནས་ཉམས་ལེན་ཡེད་རྒྱུ་དག་ཞེ་གི་ཡག་པ་ཟིག་གོ་ཁ། འོ་དེ་གི་འགྱོ་གི་བསྡད་ནི་རེད་དེ། འུ་ཟོ། པཱ་ལི་གི་གཞུང་ར་ཐུན་མོང་བ་རེད། ད་ད་ལྟ་ངས་བཤད་གོ་ནོ་དེ་ཚོ་པཱ་ལི་གི་གཞུང་དང་ཐུན་མོང་བ་རེད། ད་དབུ་མའི་ལྟ་བ་བཤད་གོ་ནོ་དེ་ཙི་གེ་ཟིག་མི་འདྲ་ནི་རེད་མ་གཏོགས། ད་དེ་ནས་ཐེག་པ་ཆེན་པོ་ཟིག་བཤད་གོ་ནོ། དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཟིག་བཤད་ལེ་ཡོང་རེད། དེ་ནས་བདག་གིས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཉམས་ལེན་ཡེད་རྒྱུ། དེས་ཟིན་པའི་ཐོག་ནས་ཕྱིན་དྲུག་གི་ཉམས་ལེན་ཡེད་རྒྱུ། ད་རུང་དེའི་ཐོག་ག་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་ཁ་སྣོན་ཡེད་རྒྱུ། འོ་ད་དེ་ཚོའི་རིགས་དེ་བོད་གངས་ཅན་ལྗོངས་ན་ཡོད་ནོ་གི་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ཟེར་ནོ་དེ་རེད། ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་ཆོས་བརྒྱུད་ཅིག་ཆགས་ཡོད་ནི་རེད། ད་སྙིང་བོ་འདྲ་མོ་དེ། འོ་རེད། ད་ཞིག་ངས་འདི་གཅིག་བཤད་རྒྱུ་ལུས་སོང་ཟིག་བདེ་བ་དང་སྡུག་བསྔལ་ཟེར་གོ་ནོ་དེའི་ནང་ང་། གཙོ་བོ་ལུས་ཚོར་ལ་བརྟེན་པའི་བདེ་སྡུག་གཅིག་གཙོ་བོ་ལུས་ཚོར་ལ་བརྟེན་པའི་བདེ་སྡུག་གཅིག་དེ་ཕལ་ཆེར་ཚན་རིག་གི་ཚན་རིག་དང་འབྲེལ་བའི་དངོས་པོ་ཡར་རྒྱས་དེ་ཚོ་གིས་སེལ་ཐུབ་གོ་ནི་རེད། ད་ཡིད་བློ་དང་འབྲེལ་བའི་སྡུག་བསྔལ་ཟིག་ཡོད་ཀ། ཡིད་བློ་རྟོག་པའི་ཐོག་ནས་རེ་དོགས་ཀྱི་རྣམ་རྟོག་མང་སྐྱེ། དེ་ལ་བརྟེན་ནས་སེམས་ཁྲལ་མང་ཡོང་གི་ཡོད་ནི། དངངས་སྐྲག་མང་ཡོང་གོ་ནི། མ་སྐྱིད་པ་ཞིག་ཡོང་གོ་ནི་ཟིག་ཡོད་ཀ། དེ། སྒོ་ལྔའི་དབང་ཤེས་ལ་མྱིག་གིས་གཟུགས་ཡིད་དུ་འོང་བ་མཐོང་། མེ་ཏོག་ལ་སོགས་པ་ཞིག་ཡིད་དུ་འོང་བ་ཟིག་སྔུན་ན་བཞག་ཞིག་རོལ་མོ་ཞིག་ཡིད་དུ་འོང་བ་དེ་མོ་ཉན། གཅིག་སྣ་གིས་དྲི་ཞིམ་པ་དང་། གཅིག་ཞིག་རོ་ཞིམ་པ་དང་། རེག་བྱ་ཞིག་ལུས་ཚོར་བདེ་བ་ཡོང་ནས། གཉེན་ཉེ་དུ་མང་ཟིག་གིས་སྐོར་རེ་བསྡད་ནས་དེ་མོ་ཟིག་གི་ངང་ནས། ཡིད་ལུས་སྡུག་བསྔལ་དེ་སེལ་མི་ཐུབ་ཀ། ངས་ངོ་ཤེས་ནི་དེ་མོ་འབྱོར་ལྡན། ཤེས་ཡོན་ཅན། ཞིག་ཡུ་ནི་ཝར་སི་ཊི་དེ་མོ་གི་ད། ཆན་སི་ལར། ཞིག་གི་ཅིག་མཐུན་རྐྱེན་འཛོམས་པོ་ནི། ཁོས་ལོ་གཅིག་ལ་ཌོ་ལར་མི་ལི་ཡོན་རེ་རེ་ལྷག་མི་ལི་ཡོན་ལྷག་ཡོང་གི་ཡོད་ནི། ཞིག་གི་ཕྱུག་གོ། ཆི་ཟེར་གོ་ནི་ཧ་གི་སེམས་ཁྲལ་རྩ་ནས་ཡེད་མི་དགོ་ནི། མ་སྐྱིད་ལ་ཞིག་གི་ཟླ་བོ་ནི་དེ་མོ། སྐབས་ཅིག་ང་དེ་མོ་ཟིག་ག་ཐུག་ཐལ། ཁོའི་སེམས་ཞིག་མི་སྐྱིད་ཟིག་ཞིག་མི་སྐྱིད་ནི་ཟིག་ར་ང་འཚོ་གོས་གི་ལ་ཁ་དཀའ་ངལ་མེད། ཅིག་ཉི་ཟེར་ར་ཞིག་གི་ང་ཆག་འཇོག་གི་ཡོད། ང་བྱ་བ་ཡང་ཞིག་གི་ཡོད་ག་ཡིན་ཏེ་སེམས་ཞིག་མི་སྐྱིད་གི་ཟིག་ད་ལེ། དེ་ཞིག་གི་ཞིག་སྡུག་བསྔལ་ལས་གོ་གི། དཔེར་ན་དེ་དང་དེ་འདྲ་མ་རེད། གང་ལྟར་ཡིད་ལུས་སྡུག་བསྔལ་དེ། སྒོ་ལྔའི་དབང་ཤེས་གི། ཆི་ཟེར་གོ་ནི་ཅིག་ཡིད་དུ་འོང་བའི་ཆ་རྐྱེན་གིས་ཞིག་ཚིམ་པ་ཡོང་བ། ཚིམ་པ་ཡོང་བ་དེ་ཙམ་གིས་ཡིད་ལུས་སྡུག་བསྔལ་སེལ་མི་ཐུབ་ཀ། ཡིད་ལུས་སྡུག་བསྔལ་སེལ་རྒྱུ་དེ། ཡིད་བློ་ཁོ་རང་ཉིད་ཀྱི་སྟེང་ནས་སྡུག་བསྔལ་དེ་བྱུང་ནི་ཡིན་ཚ་ཚོ། ཡིད་བློ་ཁོ་རང་ཉིད་ཀྱི་སྟེང་ནས་སྡུག་བསྔལ་སེལ་བའི་གཉེན་པོ་ཞིག་བཙལ་རྒྱུ་མ་གཏོགས་ཐབས་གཞན་མེད་ཀ། དེ་ཡང་གཙོ་བོ་གཙོ་བོ་ཡིད་བློའི་ཐོག་ནས་སྡུག་བསྔལ་ཡོང་ནོ་དེ་དུད་འགྲོ་ལས་གཟུགས་མྱི་མང་ནི་རེད། མྱིའི་ནང་ནས་ཤེས་ཡོན་ཙིག་ཟིག་ཡོད་ནོ་རིགས་དེ་ཕལ་ཆེར་ཡིད་བློའི་སྡུག་བསྔལ་མང་ནི་རེད། གང་ཡང་མི་ཤེས་ནོ། ཅིག་འུ་ཟོ་འདིར་འདི་སྙིང་མ་རྗེ་རྒྱ་སྤང་བཙོང་གོ་ནི་མེད་པོ་དེ་མོ་ཡོད་ཀ། དེ་ཟིག་རིགས་ཕལ་ཆེར་ངས་བལྟས་ན་ཡིད་བློའི་སྡུག་བསྔལ་ཙིག་ཟིག་མྱོང་ནི་རེད། ཕྲག་དོག་ཡོད་ནི་མ་རེད། འགྲན་སེམས་ཡོད་ནི་མ་རེད། ང་རྒྱལ་ཕལ་ཆེར་ཡོང་རྒྱུ་ཡོད་ནི་མ་རེད། དེའི་རྐྱེན་པས་དེ་ནས་ཅིག་བློ་ལ་རེ་དོགས་ལུ་གུ་རྒྱུད་དུ་བྱུང་བ་དེ་ཕལ་ཆེར་མྱོང་ནི་རེད། ད་ཤེས་ཡོན་ཙིག་གེ་ཟིག་ཡོད་ནི་ཚོགས་ནི་ཙིག་གེ་ཟིག་ཧྲ་ནི་དེ་ཚོ་ཕྲག་དོག་ཚ། འགྲན་སེམས་ཆེ་ནི། ང་རྒྱལ་ཡོད་ནི། དེའི་རྐྱེན་གྱིས་ཆགས་སྡང་གི་བློ་སྣ་མང་ང་ཟིག་ཡོང་ནི་ཟིག་ཡོང་གི་གདའ་ག། ད་དེ་མོ་ཟིག་འདི་ཚ་ཚོ། ཡིད་བློ་ལ་བརྟེན་པའི་སྡུག་བསྔལ་དེ་ཚོ་རིགས་གཙོ་བོ་མྱིའི་རྣམ་དཔྱོད་ལ་བརྟེན་ནས་ཡོང་གོ་ནི་རེད། དེ་གི་ད་མྱིའི་རྣམ་དཔྱོད་ལ་བརྟེན་ནས་ཡིད་བློའི་སྡུག་བསྔལ་མང་ང་ཟིག་ཡོང་གི་ཡོད་ཚ་ཚོ། ཡིད་བློའི་རྣམ་དཔྱོད་ལ་བརྟེན་ནས་བྱུང་བའི་ཡིད་བློའི་སྡུག་བསྔལ་དེ་སེལ་རྒྱུ་དེ་ཡང་རྣམ་དཔྱོད་ཁོ་རང་ཉིད་ཀྱི་སྟེང་ནས་སེལ་ཐུབ་ཡེ་དགོས་ནི་རེད་མ་གཏོགས་གཞན་ཐབས་ཤེས་ཡོད་ནི་མ་རེད། རྣམ་དཔྱོད་ཁོ་རང་ཉིད་ཀྱི་སྟེང་ནས་བྱུང་ནོ་སྡུག་བསྔལ་དེ་སེལ་ཐབས་ལ་དཀོན་མཆོག་མཁྱེན་བསམ་བློ་གཅིག་པོ་ཕན་ནི་མ་རེད། ད། རྣམ་རྟོག་གི་རྐྱེན་པས་རེད་ལ། སྡུག་བསྔལ་ཡོང་གོ་ནོ་མང་ང་ཟིག་མི་གཙང་བ་ལ་གཙང་བར་ཞེན། མི་རྟག་པ་ལ་རྟག་པར་ཞེན། སྡུག་བསྔལ་ལ་བདེ་བར་ཞེན་པ་དེའི་ཐོག་ནས་ཡོང་གོ་ནོ་གསལ་བོ་ཞིག་རེད་ལ། དེ་མོ་ཟིག་ཡིན་དུས་སངས་རྒྱས་ཀྱི་ཆོས་ཀྱིས་ཆི་ཟིག་གི་གོ་ནོ་ཟེར་ན་ངོ་སྤྲོད་ཡེད་རྒྱུ་དེ། འདི་སྡུག་བསྔལ་བདེ་བ་མ་རེད། སྡུག་བསྔལ་རེད། འདི་རྟག་པ་མ་རེད། འདི་མི་རྟག་པ་རེད། འདི་གཙང་བ་མ་རེད། འདི་མི་གཙང་བ་རེད་ཟེར་ངོ་སྤྲོད་ཡེད་གོ་ནོ་དེ་ཕན་གི་ཡོད་ཀ། ནད། ནད་ངོ་འཕྲོད་སོང་ལྟ་བུ་ཟིག་རེད། འོ་དེ་མོ་ཟིག་རེད། དེ་ཅིག་བཤད་ན་འདོད་ཐལ། དེ་གི་ད་ནང་ཆོས་ཀྱི་སྙིང་བོ་ཚུར་བསྡུས་ནི་ཡིན་ན་ངས་རྒྱུན་དུ་བཤད་གོ་ནོ་དེ། དེ་ནི་ནང་ཆོས་ཚུར་བསྡུས་ན་ལྟ་བ་དང་སྤྱོད་པ་གཉིས་རེད། ལྟ་བ་དེ་རྟེན་འབྱུང་གི་ལྟ་བ་རེད། སྤྱོད་པ་དེ་འཚེ་བ་མེད་པ་རེད། འཚེ་བ་མེད་པ་ཟེར་གོ་ནོ། ཁོ་ཆི་ཟེར། དེའི་དོན་དག་དེ། བྱམས་བརྩེ་ལ་ཐུག་གོ་ནི་རེད། བྱམས་བརྩེ་ཡོད་ན་འཚེ་བ་མེད་པ་རང་བཞིན་གྱིས་ཡོང་གོ་ནི་རེད། བྱམས་བརྩེ་མེད་ན་འཚེ་བ་མེད་པ་ཡོང་རྒྱུ་ཡོད་ནི་མ་རེད། དེ་མོ་ཟིག་ཡིན་དུས་ཚ་ཚོ་བྱམས་བརྩེ་ཡོང་རྒྱུ་གི། བྱམས་བརྩེ་དགོས་ནོ་གི་རྒྱུ་མཚན་གང་ཟེར་ན་རྟེན་འབྱུང་གི་ལྟ་བ་ལ་ཐུག་ནི་རེད། གཞན་ན་གནོད་བསྐྱལ་ན་རང་གི་སྡུག་བསྔལ་ཡོང་ནི་རེད། གཞན་ན་ཕན་བཏགས་ན། རང་ལ་བདེ་བ་ཡོང་ནི་རེད། ཕུགས་རྒྱང་རིང་བའི་ རྒྱུ་འབྲས་ཀྱི་སྐད་ཆ་ཙམ་མིན་ན་ད་ལྟ་འཕྲལ་སེལ་ཙམ་གི་ར་ཆི་མོ་ཟིག་གཞན་ལ་བསམ་བློ་བཏང་བ་ཡིན་ན་སོ་སོ་སེམས་སྐྱིད་ནི་རེད། ཆི་མོ་ཟིག་རང་དོན་ཁོ་ན་བསམ་བློ་བཏང་ཡི་ད་ནི་ཡིན་ན་མཐར་ཐུག་དེ་སེམས་གུ་དོག་མོ་ཆགས་རྒྱུ་ར་མི་སྐྱིད་ནི་ཡོང་ནི་རེད། དེང་སང་ཚན་རིག་གི་ཐོག་ནས་བརྟག་དཔྱད་ཡེད་ཡོང་རེད། ཆི་མོ་ཟིག་གི་སྙིང་རྗེ་གི་བསམ་པ་ཡོད་ནོ་དེས་མྱི་དེའི་སེམས་སྐྱིད་གི་ཟེར་གོ་ཀ། ངས་ད་ལྟ་ངོ་ཤེས་ནས་ཚན་རིག་ག་དེ་མོ་ར་དེ་དེ་བཞིན་སློབ་གྲྭའི་དགེ་རྒན་དེ་མོ་གི་ར་ངས་འབོད་སྐུལ་འདྲ་ཡེ་དེ་མོ་གི་ཐོག་ནས། རྐྱེན་འདྲ་བོ་དེ་མོ་ཡེ། ཁི་ཚོའི་སློབ་གྲྭ་ནང་གི་ཞ་ཡི་ཚོ། ཅིག་དུས་ཚོད། སྐར་མ་10་20་དེ་མོ། ཅིག་སྙིང་རྗེ་སྒོམ་རྒྱུ་དེ་མོ་ར། ཅིག་བྱམས་པ་སྒོམ་རྒྱུ་འདྲ་འདྲ་དེ་མོ་ཡེ་ད་ལེ། དེ་མོ་གི་ཚོད་ལྟ་ཡེ་ཡོང་རེད། གཟའ་འཁོར་ཁ་ཤས་གི་གཞུག་ནས་ཞ་ཡི་ཚོ་གཤིས་ཀ་འགྱུར་རེད། གཤིས་ཀ་ཇེ་འཇམ་མ་འགྱོ་གི། གཤིས་ཀ་ཇེ་བཟང་འགྱོ་གི་ཟེར། དེ་དེ་བཞིན་མྱི་དེ་བློ་ཇེ་ལྷོད་ལ་འགྱོ་གི། སེམས་ཇེ་སྐྱིད་ལ་འགྱོ་གི་ཟེར། དེ་མོ་ཟེར་གི་ཡོད་ཁ། ད་དེ་མོ་ཟིག་ནི་ཚ་ཚོ། དེ་དེ་བཞིན་དངོས་སུ་འདི་གློ་སྐོར་རྒྱབ་ཡོང་ཚ་ཚོ། ཀླད་པའི་ནང་ང་སྙིང་རྗེ་གི་བློ་ཤུགས་ཇེ་ཆེ་ཡོང་བར་ཚ་ཚོ། ཀླད་པ་གཡོན་པའི་ཕྱོགས་ནས་ཞིག་འཁྲིག་འགྱོ་གི་ནི་རེད། འགྱུར་བ་འདྲ་མ་མང་འགྱོ་གི་ནི་རེད། དེ་ཡག་པ་ཟིག་ག་བརྩི་ནས་ཕུང་བོ་ཡང་ཕན་གི་ཟེར་གོ་ཀ། ཞེ་སྡང་གི་བསམ་པ་དེ་ཚོ་རིགས་གི་གཡས་གི་ཕྱོགས་དེ་ཅིག་འཁྲིག་འགྱོ་གི་ནི་དེ་མོ་བཤད་གི་གདའ་ག། དེ་ཙམ་དུ་མ་ཟད་པའི་ད་ལྟ་ཨི་མུན་སི་སི་ཊེམ་ཟེར་ཟིག་གོ་ཀ། འུ་ཟོ་ནད་འགོག་ནོ་གི་ཕུང་ངི་བཅུད་འདྲ་མ་ཟིག་ཨི་མུན་སི་སི་ཊེམ་ཟེར་ཟིག། ཚན་རིག་ག་ཟེར་ཚན་རིག་ག་ཁ་ཤས་གི་འདི་མོ་ཟེར་གི། ཁོང་ཁྲོ་ཞིག་ལངས་ན་ཁོང་ཁྲོ་གི་ཨི་མུན་སི་སི་ཊེམ་ཟ་གི་ཡོད་ནི་རེད་ཟེར་དེ་གི་བཤད་གོ་ཀ། ཅིག་ཁོང་ཁྲོའི་ལྡོག་ཕྱོགས་བྱམས་པ་དང་བརྩེ་བ་ཟེར་ནོ་གི་བློ་དེ་མོ་སྐྱེ་ནི་ཡིན་ན་ཨི་མུན་སི་སི་ཊེམ་དེ་ཤུགས་ཇེ་ཆེ་འགྱོ་ནི་རེད་ཟེར་དེ་གི་བཤད་གོ་ཀ། ད་དེ་མོ་ཡིན་དུས་ཁོ་དངོས་སུ་འུ་ཟོ་ལུས་རང་གི་སྟེང་ནས་ཅིག་སེམས་ཞི་བ། དུལ་བ་དེ་ཚོ་རིགས་གི་ལུས་ཕན་གི་ཡོད་ནི་རེད། སེམས་རྩུབ་ཅིང་མ་ཞི་བ་མ་དུལ་བ་དེ་ཚོ་རིགས་གི་ཕུང་བོ་གནོད་གི་ཡོད་ནི་རེད། དེའི་ཆ་ནས་བཤད་ནི་ཡིན་ན་ཡང་སེམས་དུལ་བ་དགོས་ནོ་དེ་གལ་ཆེན་པོ་རེད་ལ། འོ་ད་དེ་ཚོ་རིགས་དེ་ཁོ་བདེ་སྐྱིད་ཟེར་ནོ་དེ་དེ་ནས་འབྱུང་བ་ཡིན་པ། བདེ་སྐྱིད་གཙོ་བོ་ཆི་ཟེར་གོ་ནི་རེད་གི། ཡིད་བློའི་སྟེང་ནས་ཡོང་གི་ཡོད་ནི། བྱེད། བྱེ་བྲག་ལུས་གི་ཐོག་ནས་ཡོང་གོ་ནི། དེ་གཉིས་ཀ་བྱམས་པ་དང་བརྩེ་བས་ཕན་གི་ཡོད་ནི་ཟིག། དེ་གི་ད་ཆོས་ཁས་ལེན་ནི་ཡིན་ན་རེད། ཆོས་ཁས་མི་ལེན་ནི་ཡིན་ན་རེད། བྱམས་པ་དང་བརྩེ་བ་ཟེར་ནོ་དེ་མྱི་ཚེ་སྐྱིད་པོ་ཟིག་དགོས་ན། གཟུགས་གཞི་བདེ་ཐང་ཟིག་དགོས་ན། ཚེ་རིང་ང་ཟིག་དགོས་ན། བྱམས་པ་དང་བརྩེ་བ་ཟེར་ནོ་དེ་ཞེ་གི་གལ་ཆེ་ནི་རེད། ཆོས་ཡིད་ཆེས་ཡོད་ན་རེད་མེད་ན་རེད། གནས་ཚུལ་ཁ་ཁ་རེད། གང་ལྟར་བྱམས་པ་དང་བརྩེ་བ་ཟེར་ནོ་དེ་མྱིའི་སྲོག་ནང་བཞིན་གི། གང་ལྟར་གལ་ཆེན་པོ་ཡིན་ནི་ཟིག་ག་ངོས་འཛིན་ནས་ཁྱོད་དེ་ཚང་མ་གི། ད་ཆི་ཟེར་གོ་ནི་རེད། དོ་སྣང་ཡེད་དགོས་ནི་ཟིག་རེད། འོ་དེ་ངས་བཤད་གི་ད་ནི་རེད། དུས་རྒྱུན་དུ་གང་ས་གང་ནས་བཤད་ནོ་དེ་རེད། ཡ། ད་ཉི་མ་གསུམ་གི་ལག་འཁྱེར་ཚར་སོང་ནི་རེད། ངས་སངས་རྒྱས་ཆོས་ཚོགས་མ་དེ་འགྲེལ་བཤད་ཟིག་རྒྱག་གི་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་གོ་ནོ་དེ་གི་སྐྱབས་འགྲོ་བྱ་དགོས་ནི་རེད། སྐྱབས་སུ་འགྱོ་སའི་ཡུལ་དེ་སངས་རྒྱས་ཆོས་དགེ་འདུན་ཟེར་བཤད་ལོ་ནི་རེད། སངས་རྒྱས་ཆོས་དགེ་འདུན་ཟེར་གོ་ནོ་གི། དགེ་འདུན་ཟེར་གོ་ནོ་དེ་གོང་ནས་བཤད་ནོ་ལྟར་སྟོང་ཉིད་མངོན་སུམ་དུ་རྟོགས་ནོ་གི་རྟོགས་པ་ཡོད་ནོ་དེའི་ཡན་ཆད་ཟིག་ག་དགེ་འདུན་ཟེར་གི་ཡོད་ནི་རེད་མ་གཏོགས། དེ་མེད་ནི་ཟིག་ག་དགེ་འདུན་གི་མྱིང་ཐོབ་གི་ཡོད་ནི་མ་རེད། དགེ་བ་ཟེར་ནོ་ཐར་བ་ལ་བཞག་ནས། ཐར་བའི་དོན། ཐར་བ། ད་ཐར་བའི་ངོ་བོ་ཟེར་ན་མ་རེད། ཐར་བ་ཐོབ་བྱེད་ཀྱི་ལམ་གྱི་གཙོ་བོ་དེ་རང་ཉིད་ལ་མངོན་དུ་གྱུར་པའི་སྒོ་ནས། དེ་ནས་ཐར་བ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་ཟིག་སྟོབས་དང་ལྡན་པ་ཟིག་ཡོང་ཐུབ་ནི་ཟིག་དེ་མོ་ཡིན་དུས་ཐར་བ་དགེ་བ་ལ་རྩེ་གཅིག་ཏུ་འདུན་པ་ཡིན་དུས་ཚ་ཚོ་དགེ་འདུན་ཟིག་བཤད་གོ་ནི་རེད། ཤེས་ད། གྲབས་ཀྱི་གོ་ནོ་གཅིག་གོ་སྐད་ཆ་མ་རེད། དེ་མོ་གི་ཐར་བ་ངོ་ཤེས། ཐར་བའི་དོན་མངོན་དུ་གྱུར་ནས་ཐར་བའི་དོན་ཟེར་གོ་ནི་རེད། དེ་འདྲ་འདྲ་མོ་དེ་གང་ལྟར་རང་གི་རྟོགས་པ་ལ་བརྟེན་ནས་ད་ཐར་བ་ལ་རྩེ་གཅིག་གི་ཡིད་སྐྱེས། རྩེ་གཅིག་དེ་ལ་ཡིད་ཕྱོགས་པ་ཟིག་གི་བློ་སྐྱེས་ཡོང་བར་ཚ་ཚོ་ཁྱིམ་པ་ཡིན་ནའང་འདྲ། འོ་ད་སུ་དང་སུ་ཡིན་ན་ཡང་འཕགས་པའི་དགེ་འདུན་ཡིན་ནི་བསྡད་ནི་རེད། ཤེས་ད། ད། དེ་འདྲ་འདྲ་མོ་དེ་ཡང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་གོ་ནོ་གི་ཚིག་དེ་གི་ནུས་པས། དཀོན་མཆོག་གསུམ་པོ་དེ་ལ་སྐྱབས་སུ་འགྲོ་ཡ་དེ། བྱང་ཆུབ་མ་ཐོབ་ཀྱི་བར་དུ་སྐྱབས་སུ་འགྲོ་གི་ཡིན་ཟེར་གོ་ནོ་གི་ཚིག་དེ་གི་ནུས་པས་སྐྱབས་སུ་འགྲོ་སའི་ཡུལ་དགེ་འདུན་དེ། ཐེག་ཆེན་དགེ་འདུན་དཀོན་མཆོག་བཤད་གོ་ནི་རེད། ཐེག་ཆེན་དགེ་འདུན་བཤད་ནི་རེད། དེ་མོ་ཟིག་ཡིན་དུས་ཚ་ཚོ། ཆོས་དཀོན་མཆོག་དེ་ཡང་ཐེག་ཆེན་གྱི་ཆོས་དཀོན་མཆོག་བཤད་གོ་ནི་རེད། དེ་མོ་ཡིན་དུས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་གོ་ནོ་དེ་གི་ཐེག་ཆེན་གྱི་སྐྱབས་འགྲོ་བཤད་ནི་རེད། ཐེག་ཆེན་གྱི་སྐྱབས་འགྲོ་དེ། དེ་ནི། ཆི་ཟེར། ཆི་ཟེར། མདོ་སྡེ་རྒྱན་གྱི་ཚིག་དེ་ཆི་ཟེར། ཆི་ཟེར། མདོ་སྡེ་རྒྱན་གྱི་ཚིག་དེ་དེ་ཡིན་ངེས་དྲང་གོ་ནོ་ཆི་ཟེར། ཁས་ལེན་ལྟོགས་ཅིང་ཟིལ་གནོན་པ་ཟེར་གོ་ནོ་མགོ་དེ། ཨོ་ཀུན་ཏུ་འགྲོ་དང་ཟེར་གོ་ནོ་ཨོ་དེ། ཀུན་ཏུ་འགྲོ་དང་ཁས་ལེན་ལྟོགས་དང་ཟིལ་གནོན་པ་ཟེར་གོ་ནོ་ཨོ་ད་འདི། ཐེག་ཆེན་གྱི་སྐྱབས་འགྲོ་ཁྱད་ཆོས་དེ་བཤད་ནི་རེད། དམིགས་ཀ་ཀུན་ཏུ་འགྲོ་བ་སེམས་ཅན་མཐའ་དག་ལ་དམིགས་ནས། རེད་ལ། ཀུན་ཏུ་འགྲོ་དང་ཁས་ལེན་སངས་རྒྱས་ཐོབ་ཕྱིར་ཁས་ལེན་པ། པཱ་ལི་གི། འདི་ཐེ་ར་ཝཱ་ད། འུ་ཟོ་དེ། སྐྱབས་འགྲོ་དེ་མོ་ཟིག་མ་རེད། རྩ་བ་དེ་སྐྱབས་འགྲོ་རྣམ་དག་རེད། ཞེ་གི་ཧྲ་ནི་རེད་དེ། དེ་ཙི་གེ་ཟིག་ཁྱད་པར་ཡོད་ནི་རེད། ད་ལྟ་གི་ཅིག་བཤད་གོ་ནོ་དེ། ཀུན་ཏུ་འགྲོ་དང་ཁས་ལེན། རྟོགས་པ་ཟེར་གོ་ནི་ཀ་བ་བྱང་ཆུབ་རྟོགས་ཀྱི་ཁྱད་པར། བྱང་ཆུབ་ཟེར་གོ་ནོ་གི་གོ་བ་མཐར་ཐུག་དེ། ཆོས་ཀྱི་དབྱིངས། ཆི་ཟེར་གོ་ནོ་ད། ཆོས་ཀྱི་དབྱིངས་དང་རོ་གཅིག་ཏུ་སོང་བས། དེ་ནས་ཐུགས་ཡེ་ཤེས། དེ་བྱང་ཆུབ་ཟེར་ནོ་དེ་རེད་ལ། རེད་ལ། མཉམ་རྗེས་འདྲེས་དོ་ནོ་གི་བྱང་ཆུབ་དེ་ཟེར་གི་ཡོད་ནི་རེད། དེ་མོ་ཟིག་འདི་ས་ཚོ་བྱང་ཆུབ་རྟོགས་ཀྱི་ཁྱད་པར། དེ་ལྟ་བུའི་སྐྱབས་འགྲོ་དེ། སྐྱབས་འགྲོ་གཞན་ཟིལ་གྱིས་གནོན་པའི་ཁྱད་པར་ཡོད་ས་ཚོ་ཟིལ་གྱིས་གནོན་པའི་ཁྱད་པར་ཟེར། དེ་འདྲ་མ་གི་སྐྱབས་འགྲོ་དེ། འུ་ཟོས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་གོ་ནོ་གི། ད་སྐྱབས་འགྲོ་དེ་བཤད་གོ་ནི་རེད། གོ་ད། ད། བདག་གི་སྦྱིན་སོགས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་གོ་ནོ་དེ། བདག་གི་དགེ་བའི་རྩ་བ་གང་བསགས་པ་དེ་ཐམས་ཅད། ང་རང་སྐྱིད་པ། ང་རང་བདེ་བའི་དོན་དག་མ་ཡིན་པར། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་དང་བདེ་བ་ཡོང་རྒྱུ་གི་ཆེད་དུ་ཡིན་བསམ་པ་ཟིག་མཐའ་དག་ལ་ཕན་པ་དང་བདེ་བ་ཡོང་རྒྱུ་གི་ཆེད་དུ། དེ་ནས་ང་རང་ཕན་བདེ་སྒྲུབ་ཐུབ་མཁན་ཟིག་གི། དེ་ནས་སྐྱེས་བུ་དམ་པ། དེ་ནས་སངས་རྒྱས་ལ་འགྱུར་བར་ཤོག་ཟེར་ནོ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། ད་ཚིག་དེའི་གོང་འོག་གཉིས་ཀ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་གོ་ནོ་གི་བདག་ཟེར་ནོ་གི་ཚིག་ཟིག་ཡོད་ཀ། བདག་གི་སྦྱིན་སོགས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡང་བདག་ཟིག་ཡོད་ཀ། ཨོ་ད་བདག་ཟེར་ནོ་གི་ཚིག་དེ་ཐོན་ཡོང་རེད། བདག་དེ་བསམ་བློ་ཟིག་གཏང་དགོས་ནི་རེད། ཕུང་པོ་ལས་གཞན་པའི་བདག་ཨེ་ཡོད། ཕུང་པོ་སེམས་ན་བདག་ཨེ་ཡོད་གི། ད་བདག་གང་ན་ཡོད་གི། བདག་ཟེར་ནོ་འདི། མིང་རྐྱང་བཏགས་ཡོད་ཙམ། ཕུང་པོ་ལ་བརྟེན་ནས་བཏགས་ཙམ་གི་བདག་ཟིག་ཡིན་ནི་ཟིག་ཤེས་ནི་ཡིན་ད་ལས། དེ་འདྲ་འདྲ་མོ་གི་བདག་དག་གི་བྱང་ཆུབ་མ་ཐོབ་བར་དུ་སྐྱབས་སུ་མཆི་གི་ཡིན་ཟེར་ནས། དེ་མོ་གི་བདག་དག་གི། དེ་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་བསམ་བློ་གཏོང་རྒྱུ། རང་གི་བདག་དེ། བརྟེན་ནས་བཏགས་པའི་བདག་ཙམ་ཟིག་ཡིན་པ་ཡིན་དུས་ས་ཚོ། སངས་རྒྱས་འཕགས་པ་ཟེར་ནོ་དེ་བརྟེན་ནས་བཏགས་ཙམ་ཡིན་པ། དགེ་འདུན་དཀོན་མཆོག་ཟེར་ནོ་དེ་ཡང་། བརྟེན་ནས་བཏགས་ཙམ་ཡིན་པ། བརྟེན་ནས་བཏགས་ཙམ་མ་གཏོགས་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་པ་དེ། མངོན་སུམ་དུ་ཤེས་མཁན་གྱི་བློ། དོན་དེ་མངོན་དུ་གྱུར་དོ་ནོ་གི་བློ་དེ་ཆོས་དཀོན་མཆོག་ཡིན་པ། དེ་ཟོ་རིགས་ཤེས་པའི་ཐོག་ནས་དེ་ནས་སངས་རྒྱས་ཆོས་ཚོགས་མ། ཚར་གཅིག་བཏོན་ནི་ཡིན་ན་ཡང་། སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་ཡོངས་སུ་རྫོགས་པ་ཟེར་ར་སྒྲིལ་ལས་ཡོང་དགོས་ནི་རེད། ད་ཤེས་གལ་ཆེ་ནི་རེད། དེ། ཁྱེད་ཀྱིས་ཤེས་ནི་ཤེས། ཨོ་དེ་མོ་ཟིག་རེད། ཡ་ཡ། དེ་གི་ད་ཚར་སོང་།